ཡ་ད་ད་རེས། དེ་ཡང་ད་གཞུང་དངོས་གཞི་བྱང་ཆུབ་སེམས་འགྲེལ་མགོ་དེ་ལྟ་གྲུབ་སྐོར་ཡོད་རེད། གཞུག་དེ་ལ་ཡང་སེམས་བསྐྱེད་ཡོད་རེད། དེའི་གཞུག་དེ་སེམས་བསྐྱེད་ཅིག་འདོན་དགོས་བསམ་དྲན་སོང་། དེ་རིང་ཁྱེད་རང་ཚོ་རྟགས་གསལ་དེ་སེམས་བསྐྱེད་སྐོར་རྟགས་གསལ་བཏང་བྱས། རྟེན་འབྲེལ་ཡག་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ། ངས་ལ་ད་རེས་ཡང་ད་འདི་སྟོན་གྱི་འདོད་སོང་། པཎ་གྲུབ་17གྱི་གསོལ་འདེབས་དེ་ང་ཚོ་མཉམ་དུ་སྟོན་གྱི་ཡིན་ད། འོ་ཡ། ད། དེ་ནི་མ་ད། བྱང་ཆུབ་སེམས་འགྲེལ། ད་ལག་ལེན་སོ་བདུན་ཁ་སང་མ་གཞི་རོབ་ཙམ་ཞུས་ཚར་རེད། ད། སངས་རྒྱས་པའི་ཆོས་ཀྱི་རྒྱབ་རྟེན་དེ་ལྟ་གྲུབ་ཆགས་བསྡད་ཡོད་རེད་པ། ཆོས་ལུགས་མང་ཆེ་སོ་སོ་སོའི་ད་ལྟ་གྲུབ་གསུངས་བཞག་དེ། དཔེར་ན་འཇིག་རྟེན་བཀོད་པ་པོ་འདོད་མཁན་ཨ་མ་དེ་ཤོ། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཚང་མ་ལོག་གི་ཕ་གི་རྒྱབ་རྟེན་དེ་ཨེ་ནི་འཇིག་རྟེན་བཀོད་པ་པོ་ལ་ཡང་རྩེ་གཅིག་ཏུ་ཕ་གི་ཡིད་ཆེས་དད་པ་བྱས་བྱས་ད་དེ་ནས་ཡོང་གི་ཡོད་རེད། ད་རྒྱ་གར་གྱི་འཇིག་རྟེན་བཀོད་པ་པོ་མི་འདོད་མཁན་ཆོས་བརྒྱུད་དེ་ཡིན་དེ་རྒྱུ་འབྲས་ཟེར་ཡག་གི་དེའི་ཐོག་ནས་ལས་རྒྱུ་འབྲས་བྱས་ནས་དེའི་ཐོག་ནས་ད་གང་ལྟར་ཨེ་ནི་བའི་ག་ས་དེ་ལྟ་གྲུབ་དེའི་ཐོག་ནས་ཨེ་ནི་ད་ཅིག་སྡིག་སྤོང་དགེ་སྒྲུབ་དེ་འདུག་བཤད་བསྡད་ཀྱི་ཡོད་རེད་ར་ཡ། བྱས་ཙང་ང་ད་བྱང་ཆུབ་སེམས་འགྲེལ་དེ་ཕྱོགས་གཅིག་ནས་མི་མཛད་པ་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པ་རེད། ཨེ་ནི་གཞུང་འདི་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཤག་མདོ་སྔགས་ཚང་མ་ལོག་གི་ད་གནད་བསྡུས་ཤེས་པ་ཅིག་གིས་ཡང་ཉུང་ཉུང་ཡོད་བྱས། ཨོ་དེ་འདྲ་ཡིན་དུས་ད་ངས་ད་ནིང་ག་ད་སློབ་ཕྲུག་ཚོ་ཆོས་འབྲེལ་བྱེད་ཡག་གི་ཡིག་ཆ་དེ་བྱང་ཆུབ་སེམས་འགྲེལ་དང་། ད་དེ་ནས་མ་བྱང་ཆུབ་ཀྱི་སེམས་ཀྱི་ཅིག་གི་ད་ཉིན་རེ་ཉིན་རེ་ཅིག་ཉམས་ལེན་བྱེད་སྟངས་སྐོར་དེ་ཚོ་གྲས་དེ་ཨེ་ནི་བོད་གངས་ཅན་གྱི་ལྗོངས་ཀྱི་དེའི་ཚེ་དེའི་དུས་པའི་ད་ཡོངས་གྲགས་བྱང་ཆུབ་སེམས་དཔའ་ལ་ངོས་འཛིན་ཡག་གི་ཨེ་ནི་རྒྱལ་སྲས་ཐོགས་མེད་བཟང་པོ་དེའི་ཨེ་ནི་གསུང་དེ་བྱས། འོ་དེ་རེད་བ། ཆོས་འབྲེལ་བྱ་དེ་རེད། ད་ཁ་ས་ཁ་ཉིན་མ་གཞི་བཀའ་མོལ་མང་པོ་བྱུང་ཚར་རེད། ཨེ་ད། ད་སངས་རྒྱས་པའི་ཆོས་ལག་ཏུ་བླངས་པའི་ཁ་ཐུག་ལ་ཡ་འགྲོ་སྟངས་དེ་དབུ་མ་400པའི་ནང་ལ་བསོད་ནམས་མེད་པ་དང་པོར་ལྡོག་བར་དུ་བདག་ནི་ལྡོག་པར་བྱེད། ཐ་མར་ལྟ་ཞིག་ཀུན་ལྡོག་པ། དེ་ཕྱིར་དེ་ནི་མཁས་པ་ཡིན་ཟེར་ནས་ད་གསུངས་བཞག་ད་འདི་གི་ཆོས་ཉམས་ལེན་བྱས་ཡོང་དུས་ཙམ་ནས་སྡོམ་རྒྱག་ཡག་དེ་ད་འདིའི་ཐོག་ནས་སྡོམ་སྐྱོན་འདུག་ག་ད་དབུ་མ་རིན་ཆེན་ཕྲེང་བའི་ནང་ལ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡང་ཨེ་ནི་མངོན་མཐོ་སྒྲུབ་པའི་ཆོས་དང་ངེས་ལེགས་སྒྲུབ་པའི་ཆོས་ཟེར་གཉིས་གསུངས་ཡོད་རེད། ད་མངོན་མཐོ་སྒྲུབ་པའི་ཆོས་ཟེར་ཡ་དེ་མི་དགེ་བཅུ་སྤོང་ཨེ་ནི་དེའི་ཐོག་ལ་ཡང་ཨེ་ནི་མངོན་མཐོའི་ལུས་རྟེན་པའི་དམིགས་བསལ་གྱི་ད་བཟང་པོ་ཅིག་སྒྲུབ་ཡག་ལ་ཡང་ཨེ་ནི་ཆོས་དྲུག་བྱས་ནས་མངོན་མཐོ་སྒྲུབ་པའི་ཆོས་16གསུངས་ཡོད་རེད། ས་ད། ད་མི་དགེ་བཅུ་ད་ང་རང་ཚང་མ་ལོག་ཤེས་གསལ་རེད། དེ་ནས་ཨེ་ནི་ཆང་མི་འཐུང་བ་དེ་གཅིག་གསུངས་ཡོད་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་གལ་ཆེན་པོ་གསུངས་འདུག་བ། རེད་དང་། སྤྱིར་བཏང་དཔེར་ན་ཅིག་གི་དཔེར་ན་དགོངས་དཔྱད་བྱ་སོགས་དེ་ཚོ་གྲས་ནད་པ་ལ་ཡང་དམིགས་བསལ་གསུང་གི་ཡོད་རེད། རེད་དང་། དེ་འདྲས་ཀྱི་པའི་ནད་པ་ལ་ད་དམིགས་བསལ་དེ་འདྲ་གསུངས་བཞག་པ་མང་པོ་ཡོད་རེད་དེ། ཆང་གནང་བཞག་པ་ཡོད་མ་རེད། རེད་བ། ཨེ་ནི་ང་ལ་སྟོན་པར་སྨྲ་བ་རྣམས་ཀྱིས་ཆང་རྩྭ་ཡི་རྩེ་མོའི་ཟིལ་པ་ཙམ་ཡང་ཨེ་ནི་མ་འཐུང་ན་ཡག་པོ་རེད་ཅེས་གསུང་གི་འདུག་ག་ ད་འདི་གསུང་དགོས་ཡ་དེ་ང་རང་ཚོ་ཆོས་ཉམས་ལེན་བྱེད་ཡ་ཟེར་མཁན་དེ་བསམ་བློ་ལ་འགྱུར་བ་བཏང་འགྲོ་དགོས་རེད་པ། ཨ་ནི་བསམ་བློ་འགྱུར་བ་བཏང་ལ་ཡ་རིག་པ་གསལ་པོ་བྱས་ནས་འདིའི་ཐོག་ནས་བསམ་བློ་བཏང་དགོས་རེད་མ་གཏོགས་ཆང་གིས་པའི་མྱོས་བྱས་བསྡད་བསྡད་པ་ཡིན་ན་ཨ་ནི་སྤྱིར་བཏང་འཇིག་རྟེན་མི་ཆོས་ལ་ག་ཚོད་སོང་ནས་ཨ་ནི་ཁོ་རྩི་ཡ་མེད་པའི་བཟོ་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཅིག་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་དེ་འདྲ་བསམ་བློ་བཏང་ལ་ཡ། ཨ་ནི་ཆང་གིས་ར་བཟི་བསྡད་པ་ཡིན་ན་ཡང་ཡང་ཁོ་ར་ཁྱོན་ནས་མི་འདུག་ག་ས་དེ་འདྲ་ཡིན་དུས་ཆང་མི་འཐུང་བ། ཨ་ནི་ལོག་འཚོ་མི་བྱེད་ཡ། ཨ་ནི་དེ་ནས་ཨ་ནི་འཚེ་བ་མི་བྱེད་པ། མ་གཞི་མི་དགེ་བཅུ་སྤོང་གི་ནང་ལོགས་ལ་ཡ་ད་སྲོག་གཅོད་མ་བྱིན་ལེན་ལོག་གཡེམ་ཟེར་ཚུལ་དེ་འཚེ་བ་ཆགས་ཀྱི་ཡོད་རེད། ད་སྐབས་འདིར་འཚེ་བ་མི་བྱེད་པ་ཟེར་དུས་ད་སྤྱིར་བཏང་ང་རང་ཚོ་ཡང་ཅིག་མི་ལ་ཡ་ཅིག་ག་སོགས་ད་གཡོ་སྒྱུ་སྲབ་ལག་དེ་འདྲ་འཁྲབ་ནས། ཅིག་གང་ལྟར་གཞན་རང་གི་ཁེ་ཕན་ཆུང་ཆུང་ཅིག་གི་དོན་དག་ལ་ཨ་ནི་གཞན་ལ་ཡ་ཅིག་བོད་ཀྱི་ད་གནོད་པའི་རིགས་བྱས་དེ་ཚོ་གྲས་ད་སྐབས་འདིར་གསུང་ཡག་གི་འཚེ་བ་དེ་ད་དེ་འདྲ་རེད་ཤག་ཨ་ནི་འཚེ་བ་མི་བྱེད་པ་དེ་བྱེད། ཨ་ནི་དེ་ནས་གུས་པས་སྦྱིན་པ་ད་མཆོད་འོས་མཆོད་པ། མཆོད་འོས་མཆོད་པ་ཟེར་ཡ་དེ་ཨ་ནི་ཅིག་ཕ་མ་གཙོ་བོར་གྱུར་པའི་ཅིག་ཉམ་ཐག་པའི་སེམས་ཅན་ལ་ཡ། དུད་འགྲོ་ཚུན་ཆད་ལ་ད་ག་ད་ཉམ་ཐག་པ་ཅིག་ལ་ག་ཚོད་ཐུབ་ཐུབ་རོགས་བྱས་ནས། དཔེར་ན་སྐམ་ལ་གནས་པའི་སྲོག་ཆགས་ཅིག་ཆུས་ཁྱེར་ནས་ཡོང་གི་འདུག་ན་དེ་ནས་ཚུར་ལེན་ཡག་བཟོ་རོགས། ཨ་ནི་གཤེར་ལ་གནས་ད་གཤེར་ཆུ་ལ་གནས་དེ་ངའི་སེམས་ཅན་ཅིག་སྐམ་ལ་ཐོན་བསྡད་ཀྱི་ཡོད་ན་དེ་ཚུར་ལེན་ནས་ཨ་ནི་ཆུའི་ནང་གློད་ཡག་བཟོ་རོགས། ད་དེ་འདྲ་ཚུན་ཆད་རེད། ག་ཚོད་ཐུབ་ཐུབ་ཀྱི་ད་ཨ་ནི་གཞན་ལ་རོགས་བྱེད་ཡག་ཨ་ནི་དེར་ག་ཚོད་འཛམ་བུ་གླིང་འདི་སྒང་ལ་སྐྱོ་པོ་མང་པོ་ཞེ་དྲག་ཡོད་རེད། ཅེས་ད་དངོས་གནས་ཅིག་འཛམ་བུ་གླིང་འདི་སྒང་གི་ཚོགས་པ་དེ་འདྲས་ཀྱི་ཐོག་ནས་ཅིག་གི་མི་ལ་རོགས་བྱེད་ཡག་དངོས་གནས་དེ་ཞེ་དྲག་མང་པོ་འདུག་ག་དཔེར་ན་ང་རང་ཚོ་བོད་པའི་སྤུ་གུ་ལ་ཆ་བཞག་ནས་འཛམ་བུ་གླིང་གི་རི་ཐང་བོད་ཀྱི་སྐྱོབ་གསོ་ཚོགས་པས་མཚོན་པའི་གང་ལྟར་མི་སྐྱོ་པོ་ལ་ཡང་རོགས་བྱེད་མཁན་གྱི་ཚོགས་པ་མང་པོས་ང་ཚོ་རོགས་བྱས་ནས་འདུག་ཆེན་པོ་རེད་བ། ཟླ་ཉིན་གཞེས་ཉིན་རུ་བཞིན་པ་ཡོད། ངས་BBC་ནང་ལ་འདི་གོ་བ་རེད། ནཱི་ཇེ་རི་ཡ་ཡིན་ན་ཨ་ཕི་རི་ཀའི་ལུང་པ་ཅིག་ནང་ལོགས་ལ་ཅིག་ཡུལ་པའི་ཡུལ་ཆོས་ལ་ཡ་ཨེ་ནི་ཅིག་འདྲེ་ཅིག་གནོད་པར་བྱུང་བསྡད་པའི་དེ་འདྲས་ཀྱི་རྣམ་རྟོག་བྱས་ནས་དེ་འདྲས་ཀྱི་སྐྱེས་པའི་སྤུ་གུ་དེ་ཁྱོན་བདག་མེད་བྱས་བཞག་བཞག་ཅིག་ཨེ་ནི། རི་དྭགས་ནང་བཞིན་བྱས་ནས་ད་ནགས་ཀྱི་གསེང་ལ་ཡ་ད་འདུག་བསྡད་མ་གཏོགས་ག་གེ་མེད་བསྡད་པ་ཅིག་དེ་ལ་ཡ་ཨེ་ནི་ཕལ་ཆེར་ཧོ་ལན་ཡིན་ན་ལུང་པ་ཅིག་རེད། ད་ངས་ཡག་པོ་དྲན་མ་སོང་། ག་ད་ཡུ་རོབ་ཀྱི་ལུང་པ་ཅིག་རེད། མི་ཚང་ཅིག་གིས་ཨེ་ནི་ད་མི་རང་གི་ཕ་གིའི་ལུང་པའི་ཅིག་ཁང་པ་དང་ཅིག་དེ་འདྲ་ཡོད་པ་དེའི་རྟེན་གཞི་རུ་ཡོད་བསྡད་པ་དེ་ཡི་དེ་ཕར་བཙོང་། ཨེ་ནི་མི་ནཱི་ཇེ་རི་ཡའི་ལུང་པར་ཕར་ཕྱིན་བྱས། ཕལ་ཆེར་ནཱི་ཇེ་རི་ཡ་ཡིན་པ་ཡོད། ལུང་པར་ཕར་ཕྱིན་བྱས། ཨེ་ནི་དེ་འདྲས་ཀྱི་ད་དཔེར་ན་ང་རང་ཚོ་ད་ཅིག་གི་བར་འདུག་བཤད་པ་ཡིན་ན་ཕལ་ཆེར་སྒྲིབ་ཕྲུག་བཟོ་འདྲ་ཞིག་ད་འདྲེ་ཅིག་ད་གནོད་པ་རུ་བྱས་ནས་བྱུང་བཞག་པ་དེ་འདྲས་ཀྱི་ཕ་མའི་སྤུ་གུ་བྱས་ནས་ད་བདག་མེད་བྱས་ནས་རི་དྭགས་འདུག་ས་བདག་མེད་བྱས་ནས་ཡོད་པ་ནང་བཞིན་བྱས་ནས་འོ་ད་དེའི་དེ་རོགས་བྱས་བྱུང་འདུག་ང་དེ་གོ་ནས་ད་ཞེ་པོ་ཅིག་ཡག་པོ་རེད་བསམ་དྲན་བྱུང་། དེ་ཏཱ་ལའི་བླ་མའི་དགེ་རྩའི་ཐོག་ནས་དེ་ཡ་ཕར་རོགས་བྱེད་ཅེས་བྱས་པ་ཡིན། བྱས་བྱས་ད་བ་དེའི་ཚོར་ནས་ཡོང་གི་འདུག་ག་འཛམ་བུ་གླིང་འདི་སྒང་ལ་དངོས་གནས་ཅིག་སྐྱོ་པོ་ལ་རོགས་བྱེད་མཁན་ད་དེ་ཚོའི་གྲས་ཁོ་རང་མིའི་ད་སྤྱོད་བཟང་དངོས་གནས་ཅིག་ཡ་རབས་སྐྱོ་པོ་ལ་ཡ་རོགས་བྱས་ཟེར་མཁན་དེ་ད་ཞེ་པོ་རྩ་ཆེན་པོ་རེད་ཤག་འདི་ཡེ་ཤུ་ཆོས་པའི་ནང་ལ་ཡིན་ནའི་རེད། ཁ་ཆེ་ཆོས་པའི་ནང་ལ་ཡིན་ནའི་རེད། ད་འཇུ་ཆོས་པའི་ནང་ལ་ཡིན་ནའི་རེད། དེ་འདྲས་ཀྱི་ད་སྐྱོ་པོ་ལ་ཡ་རོགས་བྱེད་ཡ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་འོ་ད་དེ་གུས་པས་དེ་མཆོད་འོས་མཆོད་པ་ཟེར་ད་དེ་ལབ་ཐུབ་ཀྱི་རེད། ཉམ་ཐག་པ་དེ་ཚོའི་གྲས་ལ་ང་ཚོས་མཆོད་འོས་མཆོད་པ་ཟེར་ལབ་ན་ཅིག་སོ་སོ་ཡ་ཅིག་དངོས་གྲུབ་སྦྱིན་མཁན་བཟོ་འདྲ་ལ་ཡ་མཆོད་ཟེར། སྐྱོ་པོ་ཚོ་གལ་སྲིད་རང་མེད་དེ་ཚོ་ཅིག་ད་དེ་གཤམ་དེ་གུས་པས་སྦྱིན་པ་ཟེར་དེ་རེད། གུས་པས་སྦྱིན་པ། ང་ཚོ་ཅིག་གཙུག་ལག་ཁང་མཆོད་མཇལ་ཞུས་ཏེ་དགེ་འདུན་པ་དེ་འདྲ་ལ་ཡིན་ན་ཅིག་སྐུ་འགྱེད་རུ་ཕུལ་བྱས་པའི་ཁ་ཐུག་ལ་གུས་པས་ཕུལ་ཡ་བྱས། ད་མ་སུ་དེ་ཅིག་སྤྲང་པོ་སྐྱོ་པོ་དེ་འདྲ་ཐུག་པའི་ཁ་ཐུག་ལ་ཅིག་དེ་བས་ཅིག་མཐོང་ཆུང་བྱས་ནས་མཐོང་ཆུང་དང་འབྲེལ་ཐོག་ནས་ཅིག་སྦྱིན་ཡ་ཞིག་འདུག་ག་དེ་བྱེད་རྒྱུ་ཡོད་མ་རེད། ད་གུས་པས་སྦྱིན་པ། སྦྱིན་པའི་ཉམས་ལེན་བྱས་པ་ཡིན་ན་ཡང་། དེ་འདྲའི་སྦྱིན་པ་གཏོང་བའི་ཁ་ཐུག་ལ་སྦྱིན་ཡུལ་དེ་ཉམ་ཐག་པོ་རེད། དེ་འདྲ་ཡིན་དུས་རང་ཉིད་དེ་ལས་ཀྱང་དམན་པར་བལྟས་ནས་ཨ་ནི་དེ་དངོས་གནས་དེ་རང་གི་བསོད་ནམས་གསོག་པའི་ཡུལ་དམ་པ་ཡིན་བསམ་པའི་ཐོག་ནས་སྦྱིན་ཡག་ཅིག་དགོས་ཀྱི་ཡོད་རེད། གུས་པས་སྦྱིན་པ། གུས་སྦྱིན་ཟེར་གཅིག་བྱས། ཨ་ནི་མཆོད་འོས་མཆོད་པ་དང་དུ་བྱ་དེ་རེད། འོ་འདུག་སེ་རེད་ཤག་འོ་དེ་འདྲ་ཅིག་གིས་ད་མངོན་མཐོ་སྒྲུབ་པའི་ཆོས་16་བྱས། དེ་ནས་ཨ་ནི་ངེས་ལེགས་སྒྲུབ་ཡག་དེ་ད་སྟོང་ཉིད་ཀྱི་ལྟ་བ་བསླབ་པ་གསུམ་དེ་ནང་ནས་ད་གཙོ་བོ་གཙོ་བོ་དེ་སྟོང་ཉིད་ལྟ་བ་སྒོམ་ནས་འགྲོ་དགོས་ཀྱི་ཡོད་རེད། རེད་སོང་ང་། བྱས་ཙང་ད་མངོན་མཐོ་སྒྲུབ་པའི་ཆོས་ཟེར་ཡག་དེ་ཕལ་ཆེར་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཡོངས་རྫོགས་ལ་མངོན་མཐོ་སྒྲུབ་པའི་ཕལ་ཆེར་ཆོས་ཆགས་བསྡད་ཡོད་རེད། ཡེ་ཤུ་ཆོས་པ་ཡིན་ནའི་གཞན་ལ་རོགས་བྱེད་ཡག་གཞན་ལ་གནོད་པ་མི་བྱེད་ཡག་དེ་ག་ནང་བཞིན་གྱི་ཁ་ཆེའི་ཆོས། དེ་ག་ནང་བཞིན་གྱི་ད་ཧིན་དུ་ད་དེ་བས་ཀྱང་ནས་ད་དེ་ད་ཨེ་ནི་ཇུའུ་ལ་སོགས་པ་དེ་འདྲ་གི་གང་ལྟར་ཆོས་བརྒྱུད་ཕལ་མོ་ཆེ་ཅིག་གང་ལྟར་བྱམས་བརྩེ་ད་བསླབ་བྱ་ཡོད་བསྡད་མཁན་ཅིག་གིས་བྱམས་བརྩེ་ཉམས་ལེན་བྱེད་མཁན་ཅིག་འདུག་ཙང་ནས་མི་ལ་ཡང་ཕན་ཐོགས་ཆེ་དྲགས་ཅིག་ཡོང་གི་འདུག་བ། ད་དེ་ཨེ་ནི་བསོད་ནམས་མིན་པ་དང་པོར་འདོར་ཡག་ཟེར་མཁན་དེ་ད་ཆོས་ལུགས་ཕལ་ཆེར་དེའི་ཁོངས་ལ་ཡོད་པའི་བཟོ་ཞིག་འདུག་ད། ན་འདི་བསོད་ནམས་མིན་པ་དང་པོར་འདོར་ཡག་གི་རྒྱུ་མཚན་འདི་བཀོད་སྟངས་དེ་ཡང་ཏོག་ཏོག་ཙམ་མི་འདྲ་ཡོང་གི་རེད་པ། ད་ཁ་སང་ཁ་ཉིན་ལབ་པ་ནང་བཞིན་རེད། ད་བར་དུ་བདག་ནི་ཟློག་པར་བྱེད་ཟེར་མཁན་དེ་ནི་ད་སངས་རྒྱས་པའི་ཆོས་སླེབས་ཀྱི་ཡོད་རེད། རེད་པ། བདག་ཏུ་འཛིན་པ་ཟློག་ཡག་གི་དོན་དག་ལ། ཐ་མར་ལྟ་ཞིག་ཀུན་ལྡོག་པ། ཨེ་ནི། བདག་ཏུ་འཛིན་པས་བཞག་པའི་བག་ཆགས། ད་ཤེས་སྒྲིབ་ཞོག་སྟངས་ལ་ཡང་གྲུབ་མཐའ་མི་འདྲ་བའི་ཡང་ཏོག་ཏོག་ཁྱད་པར་ཡོད་རེད། ད་གང་ལྟར་དབུ་མ་པའི་ད་གྲུབ་མཐའ་དེ་གྲུབ་མཐའ་སྨྲ་བ་བཞིའི་ནང་ནས་ད་གྲུབ་མཐའ་ཡག་ཤོས་ཆགས་བསྡད་ཡོད་རེད། གྲུབ་མཐའ་ཡག་ཤོས་ཟེར་ཡ་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་ཟེར་གྱི་ཡོད་མ་རེད། དེ་འདྲ་མ་རེད། ད་དབུ་མ་པས་ག་རེ་གསུང་གི་འདུག་བ། དེ་ལ་བརྟག་དཔྱད་བྱས། སེམས་ཙམ་པས་ག་འདྲ་གསུང་གི་འདུག་བ། དེ་ལ་བརྟག་དཔྱད་བྱས། དེ་བརྟག་དཔྱད་ཡག་པོ་བྱས་ཡོང་ན། སེམས་ཙམ་པས་རྩ་བ་ཆོས་ཀྱི་བདག་མེད་ཞལ་གྱིས་བཞེས་བྱས་བདག་མེད་གཉིས་གསུང་གི་ཡོད་རེད། རེད་དེ་ཡིན་ནའི་ཅིག་ཆོས་ཀྱི་བདག་མེད་ཞེས་གསུངས་བཞག་པ་དེ་ལ་ཐུག་ཐུག་ཐུག་ཕར་བརྟག་དཔྱད་བཏང་ནས་བྱས་པ་ཡིན་ན་འགལ་འདུ་ཡོང་ཐུབ་ཡག་ཅིག་ཕལ་ཆེར་ཡོད་རེད། ད་དབུ་མ་པས་ཨེ་ནི་ལྟ་བ་གསུངས་བཞག་པ་དེ་འདུག་སེ་རིགས་པས་དཔྱད་པ་ཡིན་ན། ལྟ་བ་འགལ་འདུས་སྟོང་པ་དང་ཟེར་གསུངས་པ་ན་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་རེད། ཁོ་དངོས་གནས་དྲང་གནས་ཀྱི་ཅིག་རིགས་པའི་ལམ་ནས་དཔེ་ངེས་པ་དཔྱིས་ཕྱིན་པ་དྲང་རྒྱུ་ཡོད་བསྡད་མཁན་ཅིག་ཁོ་ཆགས་བསྡད་ཀྱི་འདུག་བ། དེ་འདྲ་གི་ཐོག་ནས་ད་རིགས་པའི་སྒྲུབ་བྱེད་མང་ཉུང་དང་རིགས་པའི་གནོད་པ་ཡོད་མེད་ཀྱི་ཐོག་ནས་ཨེ་ནི་གང་ལྟར་གྲུབ་མཐའ་གོང་འོག་བཤད་རྒྱུ་རེད་མ་གཏོགས། གཞན་གྲུབ་མཐའ་དེ་ཚོ་ཚང་མ་ལོ་བཅོམ་ལྡན་འདས་ཀྱི་བཀའ་ལ་ཐུག་བཞག་པ་ཅིག་ཕལ་ཆེར་ཆགས་བསྡད་ཀྱི་ཡོད་རེད། རེད་སོང་ང་། འོ་ད་དེ་འདྲ་ཡིན་དུས་ད་བར་དུ་བདག་ནི་ཟློག་པར་བྱེད། ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར་ནས་ད་ཤེས་བྱའི་སྒྲིབ་པ་ཟེར་ཡ་འདི་སྤོང་ཡ་འདི་སྟོང་ཉིད་སྒོམ་པ་གཅིག་པོ་གིས་མི་ཆོག་པར། ད་དབུ་མ་པའི་ལུགས་གཞི་བཞག་ཅིག་བཤད་དགོས་རེད་ད། ཨ་ནི་སྟོང་ཉིད་སྒོམ་པ་གཅིག་པོ་གིས་མི་ཆོག་པར། ཨ་ནི་གང་ལྟར་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་ཡོད་བསྡད་མཁན་ཅིག་གིས་དེ་འདྲ་ཡིན་དུས་དེ་ལྟ་བུའི་ད་ཉམས་ལེན་བྱས་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་བྱེད་དགོས་རེད། འོ་ད་དེ་ལྟ་བུའི་ཨ་ནི་ལམ་གྱི་འགྲོ་སྟངས་ཆ་ཚང་ཅིག་ཤེས་བྱས་ཉམས་ལེན་བྱས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་མཁས་པ་རེད་ཟེར་གསུང་ཡ་དེ་རེད། དེ་བཞིན་དེ་ནི་མཁས་པ་ཡིན། ད་བྱས་ན་དེ་ལྟོས་ཨ། བྱང་ཆུབ་སེམས་འགྲེལ་དེ་ལྟོས་ཨ། ད་དེ་ཡང་ད་དེབ་དེ་ནང་ལོགས་ལ་English translation, Hindi translation ཡོད་པ་བྱས། དེ་ནས་ཨ་ནི་English translation ཡོད་པ་བྱས། དེ་ནས་ཨ་ནི་Chinese translation ཡོད་པ་བྱས། ད་དེ་གཞན་དེ་ག་རེ། ག་སི་པེ་ནིཤ་རེད་པས། ཨོ་ཡག་པོ་ཆགས་འདུག་ཨོ་ཡ། ད་བྱས་ན་དེ། བྱང་ཆུབ་སེམས་འགྲེལ་ཞེས་བྱ་བ་བཞུགས་སོ། ད་བསྟན་བཅོས་ཀྱི་མིང་འདོགས་ཡག་དེ་བརྗོད་བྱ་ལ་བརྟེན་ནས་མིང་བཏགས་ཀྱི་ཡོད་རེད་པ། ས་ད་བརྗོད་བྱ། Thank you. ཟེར་ནས་ད། དེ་འདྲ་ཡིན་དུས་ད། ད་བྱང་ཆུབ་ཀྱི་སེམས་གསུངས་བསྡད་ཡ་དེ། གཙོ་བོ་གཙོ་བོ་དོན་དམ་བྱང་ཆུབ་ཀྱི་སེམས་ལ་གསུང་གི་ཡོད་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ཟེར་གཉིས་འདུག་བ། ད་དེ་དོན་དམ་བྱང་ཆུབ་ཀྱི་སེམས་རེད། དོན་དམ་བྱང་ཆུབ་ཀྱི་སེམས་ཟེར་ད་དེ། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ། བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་ཡོད་བསྡད་མཁན་ཅིག་ལ་དོན་དམ་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད། ད་སྐབས་འདིར་བྱང་ཆུབ་ཀྱི་སེམས་གསུང་ཡ་དེ། སྟོང་ཉིད་མངོན་སུམ་དུ་རྟོགས་པའི་ བློ་སྤྱི་ཙམ་པ་མེད་པ་བྱས། རགས་པ་གློ་བུར་བའི་བློ། བློ་ལས་འདས་པ་ཟེར་ནས་མི་འདུག་རགས་པ་གློ་བུར་བའི་བློ་ཕར་འགགས་ནས། ཕྲ་བ་གཉུག་མའི་བློ་ཡུལ་འཇལ་རུང་གི་རྣམ་པ་ལ་གསལ་བར་སྐྱེས་ནས་དེས་ད་སྟོང་ཉིད་བསྒོམས་ནས། དེས་ནི་སྟོང་ཉིད་མངོན་སུམ་དུ་རྟོགས་བསྡད་མཁན་ད་དེ་ཨེ་ནི་ད་སྐབས་འདི་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ད་དེ་འདྲ་ཅིག་ལ་གོ་དགོས་རེད། གསང་བ་འདུས་པའི་ད་སྐབས་ནས་ཆོས་སྐད་གསུངས་ན་ཨེ་ནི་བསྐྱེད་རིམ་དང་རྫོགས་རིམ་རིམ་པ་རུ་གཉིས་བྱས། རྫོགས་རིམ་ལ་ཡང་ལུས་དབེན་ངག་དབེན། ད་ལུས་དབེན་ལ་མི་ཆ་གཉིས་ཡོད་རེད། ད་སྤྱིར་བཏང་རུ་ནི་ལུས་དབེན་ངག་དབེན་སེམས་དབེན། ཨེ་ནི་སྒྱུ་ལུས་འོད་གསལ་ཟུང་འཇུག་ཟེར་ནས་གསུང་གི་འདུག་བ། ད་འདིའི་ནང་གི་གཙོ་བོ་ཨེ་ནི་འོད་གསལ་གསུངས་བཞག་གི་སྒྱུ་ལུས་མངོན་དུ་ཐོབ་ཟིན་པའི་རྗེས་ལ་ཨེ་ནི་ག་ས་བར་བུ་གའི་བདེན་འཛིན་གྱི་དངོས་ཀྱི་གཉེན་པོ་སྐྱེ་ཡག་གི་ཨེ་ནི་གཅིག་པུ་དེ་རྒྱུ་ཚོགས་དེ་ཆ་ཚང་ཅིག་སྒྱུ་མའི་ལུས་ཀྱི་ཐོག་ནས་ད་གྲུབ་ནི། འོ་ད་དེ་འདྲ་ཡིན་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་ད་དོན་གྱི་འོད་ག་ས་གཉུག་མའི་འོད་གསལ་གྱི་རྣལ་འབྱོར་པར་སྐྱེ་ཡག་དེ་སེམས་དབེན་ཁ་ཐུག་ནས་བྱུང་ཡོད་རེད། ད་དེ་སྒོམ་ཨེ་ནི་གཙོ་བོ་སྒྱུ་མའི་སྒྱུ་ལུས་ཀྱི་ཐོག་ནས་ཨེ་ནི་སྒྱུ་ལུས་ཀྱི་ད་ཐོབ་པའི་ཐོག་ནས་ཅིག་བསོད་ནམས་ཀྱི་ཚོགས་དཔེ་བདེ་བླག་ཏུ་རྫོགས་ཡག་ཅིག་བྱས་ནས་དེ་ནས་ཨེ་ནི་དེ་ད་ཨེ་ནི་སྟོང་པ་ཉིད་ལ་མཉམ་པར་བཞག་ནས་འོད་གསལ་དེ་ད་དཔེའི་འོད་གསལ་གསུངས་འདུག་བ། ད་དེ་འདྲ་གི་དཔེའི་འོད་གསལ་དེ་གིས་སྟོང་ཉིད་མངོན་སུམ་དུ་རྟོགས་ནས་ཡོང་དུས་ཙ་ནས་དོན་གྱི་འོད་གསལ་ཟེར་ཡག་དེ་ཆགས་པ་རེད། ད་དེ་དོན་གྱི་འོད་གསལ་ཐོབ་པ་དང་རང་རྒྱུད་ལྡན་གྱི་གང་ཟག་འཕགས་པར་གྱུར་པ་ཨེ་ནི་ཉོན་སྒྲིབ་ཀྱི་དངོས་ཀྱི་གཉེན་པོ་ཐོབ་ཡག་ད་དེ་དུས་མཉམ་པ་རེད། སྤངས་པ་ཟུང་འཇུག་ཐོབ་པ་དུས་མཉམ་རེད། ད་འདུག་སེ་བྱས་ནས་འོ་ད་གཙོ་བོ་དེ་ལ་གསུང་གི་ཡོད། བྱང་ཆུབ་སེམས་དེ་ལ་གསུང་གི་ཡོད་རེད། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། ཨ་ནི་སྟོང་པ་ཉིད་མངོན་སུམ་དུ་རྟོགས་བསྡད་མཁན། དེ་འདྲའི་དེ་ལ་སྐབས་འདིར་གསུང་ཡག་གི་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་འདི་རེད་ཤག་དེ་ཡིན་ནི་གསང་འདུས་རྩ་རྒྱུད་ཀྱི་ད་དངོས་པོ་ཐམས་ཅད་དང་བྲལ་བ་ཞེས་སོགས་ཀྱི་ཨ་ནི་ཚིགས་བཅད་དེ་གསང་འདུས་རྩ་རྒྱུད་ཀྱི་ཚིག་རེད། ད་དེ་འདྲའི་གི་དེ་འདྲ་ཡིན་དུས་མཚན་འདི་དོན་དམ་བྱང་ཆུབ་ཀྱི་སེམས་སྟོན་པའི་གསང་འདུས་རྩ་རྒྱུད་ཀྱི་ཚིག་འདི་གི་འགྲེལ་པ་ཡིན་དུས་ཙང་ནས་བྱང་ཆུབ་སེམས་འགྲེལ་ཞེས་བྱ་བ་བཞུགས་སོ། ད་ཨ་ནི་བོད་ལ་ཡ་ད་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་བསྡད་པ་དེ་ཡིན་ཏེ། ཕལ་ཆེར་པོ་ཏི་ག་ཚོད་ཡིན་ན་ད་བཅུ་གྲངས་ཅིག་བཞག་ཡིན་ན་དེ་རྒྱ་ཡིག་ནས་ཚུར་བསྒྱུར་རེད། དཔེར་ན་ངས་དྲན་ཡག་དེ་མདོ་སྡེ་དགོངས་འགྲེལ་གྱི་འགྲེལ་པ་ད་མཁན་པོ་ཝན་ཚིག་ཡིན་པ་ཡོད། མཛད་བཞག་པ་དེ་རྒྱ་ཡིག་ནས་ཚུར་བསྒྱུར་ཟེར་བ་ཞིག་རེད། བྱས་ནས་ག་ས། ཨ་ད་འདི་ཆ། དེ་ངས་མཇལ་མཇལ་ཡིན། མཁན་པོ་ཝན་ཚིག་འགྲེལ་པ་དེ་ཡག་པོ་ཞེ་དྲག་འདུག་ཨ་ད། མི་ཤི་ད་སྤུ་གུ་ཚོ་ཡང་ཅིག་སྐད་ཆ་གསར་པ་རེ་ཕལ་ཆེར་ཆགས་ཀྱི་རེད། ང་ཚོ་ནམ་རྒྱུན་དེ་གའི་ཨ་ད་མངོན་རྟོགས་རྒྱན་རྗེ་བཙུན་བྱམས་པ་མགོན་པོས་མཛད་པ་རེད། རེད་བ། རྗེ་བཙུན་བྱམས་པ་མགོན་པོ་ག་འདྲ་ཞིག་རེད་ཟེར་ན་དགའ་ལྡན་གྱི་སྟེང་ལ་དགའ་ལྡན་ལ་བཞུགས་བསྡད་མཁན་རེད་དང་། ཨེ་ནི། དགའ་ལྡན་ཟེར་ཡ་དེ་ཨེ་ནི་སུམ་ཅུ་རྩ་གསུམ་འདི་རི་རབ་ལ་མར་འཇགས་བསྡད་པ་བྱས། ད་དེ་ནས་ཡར་བར་སྣང་མཐོངས་ལ་ཡོད་བསྡད་པ་དེ་འཐབ་བྲལ་བྱས། དེ་ནས་དགའ་ལྡན་བྱས། ཨེ་ནི་དགའ་ལྡན་ཨེ་ནི་གྲོང་ལས་དགོན་པའི་ཚུལ་དུ་ཡར་པའི་ཅིག་ག་སོགས་རེད། ད་གྲོང་ལས་དགོན་པའི་ཚུལ་དུ་འཕགས་པ་ཟེར་ད་དེ་འདྲ་ཅིག་ལ་ཨེ་ནི་བྱམས་པ་མགོན་པོའི་ག་ད་དགའ་ལྡན་གྱི་རྟེན་གནས་དེ་བྱས། འོ་ད་དེ་ལ་བྱམས་པ་མགོན་པོ་མ་འོངས་པའི་སངས་རྒྱས་བྱས་ནས་པའི་འཛམ་བུ་གླིང་ལ་མར་མགྱོགས་པོ་ཕེབས་ཡག་གི་རྟེན་འབྲེལ་གྱི་དོན་དག་ལ་ཨེ་ནི་བཟང་པོའི་བཞུགས་སྟངས་བྱས་བཞུགས་ཡོད་རེད་ཟེར་ནས་ང་ཚོས་འདུག་བཤད་ཀྱི་ཡོད་རེད་པ། བྱས་ཙང་ཀ་དགའ་ལྡན་རྟེན་ཅན་གྱི་བྱམས་པ་མགོན་པོ་དེ་ག་སོགས་རེད་ད་མི་ལྷ་བྱས། དེ་འདྲ་ཅིག་གི་ད་འོ་ད་རྫུས་སྐྱེས་ཡིན་ནའི་འདྲ་འདུག་ག་ཡིན་ནའི་མིན་ནའི་ཅིག་ཡབ་ཡུམ་སྐད་ཆ་གང་ཡོད་མ་རེད་པ། ད་མཁན་པོ་ཝན་ཚིག་གིས་མཛད་བཞག་པའི་མདོ་སྡེ་དགོངས་འགྲེལ་གྱི་འགྲེལ་པའི་ནང་ལ་བྱམས་པ་མགོན་པོ་ཡུམ་འདིའི་མཚན་ལ་བྱམས་མ་ཟེར་རེད། བྱས་ཙང་འདིའི་སྲས་ཡིན་དུས་ཙང་ནས་ཨེ་ནི་བྱམས་པ་ཟེར་ད་མིང་ཐོགས་པ་རེད། བྱས་ཙང་ད་མངོན་རྟོགས་རྒྱན་གསུང་མཁན་གྱི་བྱམས་པ་མགོན་པོ་འདི་མིའི་རྟེན་ཅན་ཡིན་པ་ཅིག་གིས་ཕལ་ཆེར་ཐོན་ཡོང་གི་རེད་བཟོ་ཞིག་འདུག་བྱས་ཙང་ཀ་བྱས་ཙང་ད་ ངས་འདི་ཞུ་ག་འདི་རྒྱ་མི་མཁས་པ་དེ་འདྲས་ང་སྐད་ཆ་བྱུང་། ཤོག་ཁོ་ཚོ་འདི་ཝན་ཚེ་གིས་འདི་གསུངས་ཡོད་རེད་ལ། བྱམས་པ་མགོན་པོ་མི་ཡི་རྟེན་ཅན་རེད་ཟེར་ནས་འདི་བཤད་བསྡད་ཀྱི་འདུག་རེད་དང་། འདི་ད་ག་ས་ད་འཕྲོས་བཤད་རེད། གནད་འགག་ཆེ་ས་ད་གང་ཡང་མི་འདུག་ད་བྱམས་པ་མགོན་པོ་མི་ཡིན་ནའི་འདྲ། ལྷ་ཡིན་ནའི་འདྲ། ཁོ་རང་གིས་གསུངས་བཞག་པའི་དཔེ་ཆ་དེ་ནི་ཡག་པོ་བཞག་འདུག་ནི། འོ་དེ་འདྲ་རེད། བྱས་ནས་འོ་ད་གང་ལྟར་ཨེ་ནི་དཔེ་ཆ་ཅིག་པོ་ཏི་10་སྐོར་ཅིག་ཡོད་ཡིན་ན། ད་དེ་རྒྱ་ཡིག་ནས་ཚུར་བསྒྱུར་རེད་མ་གཏོགས། གཞན་པོ་ཏི་300་སྐོར་ཡོད་བསྡད་པ་དེ་དེ་ཚང་མ་ལོག་རྒྱ་གར་ནས་བསྒྱུར་བཞག་ཤ་སྟག་རེད། དེ་འདྲ་ཡིན་དུས་ཨེ་ནི་ལོ་ཙཱ་བའི་བཀའ་དྲིན་དྲན་ཡག་དང་ཆོས་དེ་རྒྱ་གར་ནས་ཚུར་བསྒྱུར་ཡིན་ཟེར་ཡག་བཤད་ཡག་གི་དོན་དག་ལ། ང་ཚོ་དཔེ་ཆ་ཚང་མ་ལོག་མགོ་ལ་ཡ་རྒྱ་གར་སྐད་དུ་ཟེར་ཏེ་ཐོན་གྱི་འདུག་ག་རྒྱ་གར་སྐད་དུ་བུདྡྷ་ཙིཏྟ་བི་བ་ར་ཎ་ན་མ། དེ་བོད་སྐད་དུ་བསྒྱུར་ཡོང་དུས་ཙང་ནས་བྱང་ཆུབ་སེམས་ཀྱི་འགྲེལ་པ་ཞེས་བྱ་བ། ད་དེ་སྔགས་ཀྱི་གཞུང་ཡིན་དུས་ཙང་ནས་ཨེ་ནི་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ་གསུངས། འགྱུར་ཕྱག་དེ་རྡོ་རྗེ་སེམས་དཔའ་གསུངས་པ་རེད། སྔ་མོ་རྒྱ་གར་ནས་ཚུར་བོད་སྐད་ནང་ཚུར་བསྒྱུར་ཡོང་དུས་ཨེ་ནི་ཆོས་རྒྱལ་གྱིས་མར་བཀས་བཅད་ནས། ཨེ་ནི་ཅིག་མངོན་པའི་སྡེ་སྣོད། མདོ་སྡེའི་སྡེ་སྣོད། འདུལ་བའི་སྡེ་སྣོད། འོ་སྡེ་སྣོད་གང་ཡིན་པ་དེ་ཅིག་བཤད་ཡག་གི་དོན་དག་ལ་ཡ་ཨེ་ནི་འདུལ་བའི་སྡེ་སྣོད་ཡིན་ན་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། མངོན་པའི་སྡེ་སྣོད་ཡིན་ན་འཇམ་དབྱངས་ལ་ཕྱག་འཚལ་ལོ་གསུངས་ཡག་རེད། ཨེ་ནི་མདོ་སྡེའི་སྡེ་སྣོད་ཡིན་ན་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲ་ལ་ཕྱག་འཚལ་ལོ་ཟེར་ནས་གསུངས་བཞག་ཅིག་གི། འོ་དེ་འདྲ་ཅིག་ཆོས་རྒྱལ་གྱིས་ཨེ་ནི་བཀས་བཅད་པ་ཡིན་ཟེར་ནས་གསེར་ཕྲེང་ནང་ལ་འདུག་བ། འོ་དེ་འདྲ་ཡིན་ས་རེད། དེ་དང་ཡང་སྐོར་ཚིག་རུ་ཞུས་པ་ཡིན་ན། ཆོས་རྒྱལ་ཚོས་དཔེ་ཆ་དེ་མར་ཆ་ཚང་གཟིགས་ཐུབ་ཡ་ཡོད་མ་རེད་ལ། གཟིགས་ནས་དགོངས་པ་རྟོགས་ཀྱི་ཡོད་མེད་གང་ཤེས། ཨེ་ནི་འགྱུར་ཕྱག་ཁོ་གཟིགས་བྱས། འོ་ད་དེ་མདོ་སྡེ་སྡེ་སྣོད་ཁུངས་རེད་ཤག་དེ་མངོན་པའི་སྡེ་སྣོད་ཀྱི་ཁུངས་རེད་ཤག་དེ་འདུལ་བའི་སྡེ་སྣོད་ཁུངས་རེད་ཤག་ཟེར་ནས་ཨེ་ནི་ལམ་སང་དགོངས་ཞུ་ཞུ་དགོས་རེད་བ། གཞན་དཔེ་ཆ་ཁོ་མར་གཟིགས་དགོས་བྱུང་ན་ཆོས་རྒྱལ་ཚོས་དུས་ག་ཚོད་རེད་པའི་དུས་ཚོད་ཡོད་མ་རེད་ལ། ཡང་ག་རུ་མཁྱེན་གྱི་ཡོད་མེད་མི་ཤེས་ད། ཕལ་ཆེར་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཡིན་པ་ཡིན་ད། ཕར་ཕྱིན་གྱི་འགྲེལ་པ་ཅིག་ཡོད་རེད་ན། དཀར་ཆག་འཕང་ཐང་མར་ཆོས་རྒྱལ་གྱིས་མཛད་པ་ཡིན་ཟེར་ནས་ཡོད་རེད་ཟེར་གསེར་ཕྲེང་ནང་འདུག་ག་མཁས་པ་ཤ་རེད་ཤག་ཚོ་ཆོས་རྒྱལ་ཚོ་ཤ་རེད་ཤག་ད་དེ་འདྲ་རེད། བྱས་ཙང་འོ་དེ་འདྲ་ཡིན་དུས་ད་འདི་ཨེ་ནི་གསང་སྔགས་ཀྱི་ཆོས་ཡིན་དུས་ཙང་ནས་ཨེ་ནི་རྒྱུད་ཀྱི་སྟོན་པ་རྡོ་རྗེ་འཆང་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་ཏེ་གསུངས་ཡིན་པ་རེད། དཔལ། རྡོ་རྗེ་སེམས་དཔའ་དཔལ་ཟེར་ཡ་དེ་ཨེ་ནི་གཟུགས་སྐུ་མཐར་ཐུག་པའི་རྒྱུ་ཨེ་ནི་སྒྱུ་མའི་ལུས། ཨེ་ནི་ཡེ་ཤེས་ཆོས་ཀྱི་སྐུ་དང་། མཐར་ཐུག་པ་ད་དེ་སྒྲུབ་བྱེད་ཨེ་ནི་འོད་གསལ་བྱས། འོ་དེ་ལྟ་བུའི་འོད་གསལ་དང་སྒྱུ་ལུས་དེ་ལུས། གོ་ས་ད་ལུས་སྐུ་དག་པ་སྒྱུ་ལུས། ཐུགས་དག་པ་དོན་གྱི་འོད་གསལ། དེ་གཉིས་ཟུང་དུ་འཇུག་པ་ལ་དཔལ་ཟེར་ཡ་དེ་སྔགས་སྤྱི་སྐད་དེ་འདྲའི་ཅིག་དང་འགྲོ་གི་ཡོད་རེད། དཔལ་རྡོ་རྗེ་སེམས་དཔའ། ད་རྡོ་རྗེ་དེ་ཕལ་ཆེར་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། ད་སྐབས་འདིར་ཕལ་ཆེར་ཟུང་འཇུག་རང་ལ་ཕལ་ཆེར་གཙོ་བོ་གོ་ཡ་རེད། དེ་འདྲའི་གི་ཟུང་འཇུག་གི་རྟོགས་པ་ཐུགས་ལ་མངའ་བ་ཡིན་དུས་ཙང་ནས་དེ་ལ་ག་རེ་ད་དེ་འདྲའི་གི་ད་རྟོགས་པ་ཡོན་ཏན་ལྔ་ལྡན་པའི་སེམས་དཔའ། ཅེས་སོ། དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། ད་གསང་འདུས་རྩ་རྒྱུད་ཀྱི་ཚིག་དེ་ཡིན་ད། གསང་འདུས་རྩ་རྒྱུད་ཀྱི་ཚིག་དེ། དངོས་པོ་ཐམས་ཅད་དང་བྲལ་བ། ཕུང་པོ་ཁམས་དང་སྐྱེ་མཆེད་དང་། གཟུང་དང་འཛིན་པ་རྣམ་སྤངས་པ། ཆོས་བདག་མེད་པར་མཉམ་ཉིད་པའི། རང་སེམས་གཟོད་ནས་མ་སྐྱེས་པ། སྟོང་པ་ཉིད་ཀྱི་རང་བཞིན་ནོ་ཟེར། ད་དེ་གསང་འདུས་རྩ་རྒྱུད་ཀྱི་ཚིག་རེད། གསང་བ་འདུས་པའི་རྩ་རྒྱུད་ལེའུ་གཉིས་པའི་ཚིག་བྱས་ནས་རྣམ་སྣང་གིས་གསུངས་པའི་དཀྱིལ་འཁོར་གྱི་ནང་གི་རྣམ་སྣང་གིས་གསུངས་པའི་ཨེ་ནི་བྱང་ཆུབ་སེམས་ཀྱི་བསྟོད་པ་ཚིག་དེ་བྱས། ད་འདི་ག་བ་ལས་སོ་འདི་འོ་ད་འདུག་སྟོང་པ་ཉིད་ཀྱི་རང་བཞིན་ནོ། ད་ངས་འདི་དོན་དག་འདི་བསྡུས་ཞུས་པ་ཡིན་ན། དངོས་པོ་ཐམས་ཅད་དང་བྲལ་བ། ད་འདི་འགྲེལ་པ་འདི་ད་འདི་ད་ངས་ཡང་བསྟན་འགྱུར་ནང་ལ་འགྲེལ་པ་ཕལ་ཆེར་གཉིས་གསུམ་ཅིག་ཡོད་ས་རེད། རོབ་རོབ་ཅིག་སྔ་མ་ལྟ་མྱོང་། འོ། བྱས་ནས་འོ་ད་གང་ལྟར་ད་ བོད་ཀྱི་མཁས་པ་དེ་འདྲའི་བོད་ཀྱི་མཁས་པས་མཛད་བཞིན་པའི་འགྲེལ་པ་དེ་འདྲའི་མེད་འགྲོ་དེ། ད་ངས་ད་དེ་གཙོ་བོ་ད་བསྟན་འགྱུར་ནང་ལ་ཡོད་བསྡད་པའི་རྒྱ་གར་མཁས་པའི་འགྲེལ་པ། དཔེར་ན་སྨྲི་ཏི་ཛྙཱ་ན་ཀིརྟི། ཁོང་གིས་མཛད་བཞག་པའི་འགྲེལ་པ་ཞིག་འདུག་ག། ཡག་པོ་ཞེ་པོ་ཞིག་འདུག། ད་ནི་ངས་རོབ་ཙམ་མཇལ་ཡིན། ས་བཅད་ཕྱེ་ཡག་དེ་ཡག་པོ་ཞེ་པོ་གསུངས་ཤག། མི་གི་སེམས་ཙམ་པས་མཚན་ཉིད་གསུམ་གྱི་ངོས་འཛིན་ན་ཁ་ཐུག་དེ། ད་མི་ད་ངས་ལབ་ན་འགྲིག་གི་མ་རེད་པ། ད་ང་རང་ཧམ་པ་ཚ་དྲགས་པ་རེད། སྨྲི་ཏི་ཛྙཱ་ན་ཀིརྟིས་མཛད་པ་རེད་དེ། ཀུན་བརྟགས་གཞན་དབང་ཡོངས་གྲུབ་ཀྱི་ངོས་འཛིན་སྟངས་འདི་ཏག་ཏག་རེ་བསྡད་ཀྱི་ཡོད་ན་མེད་ན་བསམ་གྱི་དྲན་སོང་ཡ། ཅིག་ག་ད་རྒྱ་གར་མཁས་པའི་གཞུང་འདི་ཚོ་གྲས་དེ་གཞུང་མང་པོ་གུང་བསྒྲིགས་ནས་བལྟ་དགོས་ཡ་ཞིག་འདུག་ག། གཞུང་གཅིག་རྐྱང་རྐྱང་གི་ཐོག་ནས་མེད་པ་བྱས། དཔེར་ན་ཁ་སང་ཞུས་པ་ནང་བཞིན་དབུ་མའི་གཞུང་ཡིན་ནའི་རེད། གཞུང་ཡིན་ནའི་ཨ་ནི་བུདྡྷ་པཱ་ལི་ཏ་དང་ཨ་ནི་ག་ས་དེ་ཨ་ནི་སློབ་དཔོན་ལེགས་ལྡན་གྱི་ད་འགྲེལ་པ་དང་ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་འགྲེལ་པ་ཅན་དེ་ཚོ་མར་འདུག་གུང་བསྒྲིགས་ནས་བལྟས་པ་ཡིན་ན་གསལ་པོ་ཞེ་དྲག་ཆགས་ཐུབ་ཡ་ཅིག་ཡོང་འདུག་ག། འགྲེལ་པ་ཤེས་རབ་སྒྲོན་མེ། སློབ་དཔོན་ལེགས་ལྡན་གྱི་འགྲེལ་པ་ཤེས་རབ་སྒྲོན་མེ། ཟླ་བ་གྲགས་པའི་ཚིག་གསལ། བྱས་ནས་འོ་ད། འོ་དེ་འདྲ་ཡིན་དུས་གང་ལྟར་འདི་ནང་ལ་ཡག་པོ་ཞེ་པོ་གསུངས་ཤག། ད་འདུག་ཟིན་ད། བྱས་ནས་འོ་དེ་ཨེ་ནི་དངོས་པོ་ཐམས་ཅད་དང་བྲལ་བ་ཟེར་ཡ་དེ་གི་ཁ་སང་ཞུ་ཡ་རེད། སངས་རྒྱས་པའི་ལྟ་གྲུབ་མ་གཏོགས་གཞན་ལྟ་གྲུབ་ཚང་མ་ལོག་གི་ཨེ་ནི། གང་ཟག་གི་བདག་ཟེར་ཡ་ཅིག་ཕུང་པོ་ལས་དོན་གཞན་པའི་གང་ཟག་གི་བདག་ཅིག་འདོད་ཀྱི་ཡོད་རེད་པ། བྱས་ཙང་ཀ་འོ་ད་དེ་འདྲས་ཀྱི་ད་བདག་དེ་ཕུང་པོ་ལས་དོན་གཞན་པའི་བདག་འདོད་ཡ་དེ་རྒྱུ་མཚན་བསམ་བློ་བཏང་ཡོད་རེད་ད། ཤེས་སོང་ང་། དེ་མུ་སྟེགས་པའི་ད་གཞུང་ནས་སྐྱེ་བ་སྔ་ཕྱི་བཤད་ཀྱི་འདུག་ག། ལས་རྒྱུ་འབྲས་བཤད་ཀྱི་འདུག་ག། ས་སྐྱེ་བ་སྔ་ཕྱི་བཤད་དུས་ཙང་ནས་ཁ་སང་མ་ཞིག་ལབ་ཚར་རེད་ངས་དེ། ཨ་ནི་ལུས་འདི་སྐྱེ་བ་ཕྱི་མ་རུ་འགྲོ་གི་རེད། ལུས་འདི་སྐྱེ་བ་སྔ་མ་ནས་ཡོད་མ་རེད་ཟེར་ཁྱོན་ལབ་ཀྱི་འདུག་མ་རེད་པ། མ་ཚང་མི་ཚེ་ད་གའི་དབང་དུ་བྱས་པ་ཡིན་ནའི། ད་དཔེར་ན་ང་རང་ཆ་བཞག་ན་ད་ལོ་82 83་སླེབས་བསྡད་མཁན་གྱི་སྤོ་བོ་འདི་གི་ལུས་འདི་ཨ་ནི་སྐྱེས་པའི་ཁ་ཐུག་ནས་ཆུང་ཆུང་ཁ་ཐུག་ནས་འདི་ཡོད་བསམ་པ་ཅིག་དྲན་གྱི་མི་འདུག་པ། ཤེས་སོང་ཨ། ཡིན་ནའི་ང་ཟེར་དེ་འདུག་ག། རེད་པ། ང་ཨ་མའི་ཁོག་པའི་ནང་ལ་ཡོད་པའི་ཁ་ཐུག་ལ། དེ་དུས་ལུས་འདི་གཞི་ནས་ཅིག་མིའམ་མིར་ཆགས་པ་ཟེར་ནས་གཞི་ནས་དེ་ལུས་འདི་གྲུབ་ཡོང་གི་ཡོད་རེད། ང་དེ་དུས་ནས་ཡོད་རེད་པ་ད། བྱས་ཙང་ཁག་མི་འདུག་ག། བྱས་ཙང་ཨ་ནི་ང་རའི་བློ་ལྷན་སྐྱེས་ལ་ང་ཡི་ལུས་ང་ཡི་སེམས་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ལུས་དང་སེམས་བདག་གིར་བྱེད་མཁན་གྱི་ང་ཅིག་བདག་གིར་བྱེད་སའི་སྒང་ནས་ཡོང་ཐུབ་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་བདག་གིར་བྱེད་པ་པོ་དེ་བདག་གིར་བྱེད་ཡ་དེ་ལས་ལོགས་སུ་ཡོད་དགོས་ཡ་ཅིག་ད་བློ་ལ་ཤར་གྱི་འདུག་པ། དེ་འདྲ་ཡིན་དུས་ཙང་ནས་ལུས་སྐྱེ་འཇིག་བྱེད་ཀྱི་ཡོད་རེད། དེ་ལ་བརྟེན་པའི་སེམས་རགས་པ་དེ་སྐྱེ་འཇིག་བྱེད་ཀྱི་ཡོད་རེད། ང་ཟེར་ཡ་དེ་ད་སེམས་རགས་པ་ཟེར་ནས་མི་འདུག་གང་ལྟར་སེམས་འདུག་སྐྱེ་འཇིག་བྱེད་འགྲོ་སྐྱེ་འགག་འགྲོ་བསྡད་ཀྱི་ཡོད་རེད། ད་ང་ཟེར་ཡ་དེ་ཨ་ནི་དེ་འདྲ་གི་ཕ་གི་འགྱུར་བ་མི་འགྲོ་མཁན་རྟག་པ་གཅིག་པུ་རང་དབང་བ་ཅིག་དགོས་ཀྱི། ལུས་སེམས་ཀྱི་སྟེང་ནས་རྒས་པའི་ལུས། ཨ་ནི་གཞོན་པའི་ལུས། དར་མའི་ལུས་ཟེར་བཤད་ཐུབ་ཀྱི་རེད་པ། ང་དེ་ཐོག་མ་མེད་ནས་སྤྱི་ལ་ཁྱབ་བསྡད་པ་ཞིག་འདུག་ག། ས་དེ་འདྲ་ཡིན་དུས་རྟག་པ་གཅིག་པུ་རང་དབང་བ་བདག་ཟེར་ཅིག་བསམ་བློ་བཏང་ནས་བཤད་འདུག་ག། དེ་འདུག་ག་ཡ། ད་ཁྱད་པར་གཅིག་དེ་དེ་འདྲའི་གི་ད་དེ་ག་ད་ཨེ་ནི་ག་སོགས་རུ་བོད་ཀྱི་བདག་དེ་ཨེ་ནི་ཁོ་འགྱུར་བ་མེད་པ་ཅིག་བཤད་ཡོང་དུས་ཙང་ནས་ཨེ་ནི་འགལ་འདུ་ཞེ་པོ་ཅིག་ཐོན་ཡོང་གི་རེད། རེད་པ། ཨེ་ནི་ཧ་ལམ་ལུས་དང་མ་འབྲེལ་བའི་ཐོག་ནས་བདག་ཟེར་མཁན་ཅིག་བཞག་དགོས་བྱུང་ན་ཨེ་ནི་བདག་དེ་སྐྱེས་པ་རེད་བུད་མེད་རེད་ཟེར་ལབ་ནས་བཤད་ཐུབ་ཡ་མེད་དེ་མཁན་ཅིག་ཤེས་སོང་ཨ། ལུས་དང་མ་འབྲེལ་བའི་བདག་རང་རྐྱ་བ་བཤད་པ་ཡིན་ན་ཨེ་ནི་ང་ན་གི་ང་དྲག་སོང་ཟེར་ནས་ལབ་མ་ཤེས་པའི་བཟོ་འདྲ་ཞིག་སླེབས་འདུག་བ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་གང་ལྟར་ཡང་བློ་ལྷན་སྐྱེས་ཀྱི་འགྲོ་སྟངས་གཅིག་ལ་ཡ། ང་ཡི་ལུས་ང་ཡི་སེམས་ལབ་དུས་ཅིག་ལོངས་སྤྱོད་པ་པོའི་བདག་དང་ལོངས་སྤྱོད་བྱེད་ཕུང་པོ་དེ་ཅིག་ཕ་གི་འདྲེས་བསྡད་མཁན་གྱི་བཟོ་འདྲ་ཅིག་སྒང་ནས་ད་བློ་ལ་སླེབས་ཀྱི་ཡོད་རེད་བ། འདི་ཚོ་ད་དེ་གང་ལྟར་དེ་འདྲ་འདྲ་བོའི་ཕུང་པོ་ལས་དོན་གཞན་པའི་བདག་ཡོད་མ་རེད། དངོས་པོ་ཐམས་ཅད་ཨེ་ནི། དངོས་པོ་ཐམས་ཅད་དང་བྲལ་བ་ཟེར་ཡག་གི་ད་དེ་འདྲའི་གི་ཕུང་པོ་ལས་དོན་གཞན་པའི་བདག་དང་སྲོག་དང་སྐྱེས་བུ་དང་བྱེད་པ་པོ་དང་ཟེར་ཡག་དེ་འདྲའི་གི་རྣམ་གྲངས་མང་པོ་ཞིག་བཤད་ཡོད་རེད། འོ་དེ་འདྲའི་གི་དངོས་པོ་ཐམས་ཅད་བྲལ་བ་རེད། ཡོད་མ་རེད། ཟེར། མུ་སྟེགས་པས་འདོད་པའི་ད་མུ་སྟེགས་པས་མཚོན་པའི་གང་ལྟར་ད་ནང་པ་མ་གཏོགས་པ་ཅིག་གི་ཆོས་ལུགས་ཚང་མ་ལོག་གི་སོལ་ཟེར་ཨཱཏྨ་ཟེར་དེ་འདོད་བསྡད་ཀྱི་ཡོད་རེད། འོ་དེ་ཨ་ནི་རིགས་པས་གནོད་ཡག་ཅིག་མེད་དུས་ཙང་ནས་དངོས་པོ་ཐམས་ཅད་དང་བྲལ་བ། ཕུང་པོ་ཁམས་དང་སྐྱེ་མཆེད་དང་ཟེར་དེ་གི་ཨ་ནི་གཟུགས་ཀྱི་ཕུང་པོ་ལ་སོགས་པ་ཕུང་པོ་ལྔ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ག་ས་དེ་སྐྱེ་མཆེད་12་ཁམས་18། འོ་ད་དེ་ཚོའི་གྲས་དེ་ཨ་ནི་ཁོ་དོན་གྱི་ངོས་ནས་ཐ་སྙད་འཇུག་སའི་དོན་གཅིག་དོན་གྱི་ངོས་ནས་ཡོད་བསྡད་པ་ཅིག་གཞི་བཞག་བྱས་བྱས་ཨ་ནི་ཕུང་པོ་དང་ཁམས་དང་སྐྱེ་མཆེད་ཟེར་དེ་དེ་རྣམ་གཞག་བཞག་བྱས། འོ་དེ་འདྲའི་ཅིག་གི་ད་ལྟ་གྲུབ་བཟུང་བཞག་གི་ཨ་ནི་བྱེ་བྲག་སྨྲ་བའི་ད་ལྟ་གྲུབ་དང་མདོ་སྡེ་པའི་ལྟ་གྲུབ་འདི་བཤད་པ་རེད། གཟུང་དང་འཛིན་པ་རྣམ་སྤངས་པ་ཟེར་དུས་ཙང་ནས་ཨ་ནི་སེམས་ཙམ་པས་ཨ་ནི་དེ་འདྲའི་གི་ཕུང་ཁམས་སྐྱེ་མཆེད་ཀྱི་གཟུང་བའི་ཆོས་དེ་ཨ་ནི་རང་འཛིན་རྟོག་པའི་ཨ་ནི་སྣང་ཆ་ཙམ། གཟུང་འཛིན་རྫས་གཅིག་རང་གང་ལྟར་ལྷན་ཅིག་དམིགས་ངེས་ཀྱི་རྟགས་ལ་བརྟེན་ནས་གཟུང་འཛིན་རྫས་གཅིག་གྲུབ་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་གཟུང་དང་འཛིན་པ་རྫས་ཐ་དད་པ་མེད་པ་རྫས་གཅིག་ཟེར། གཟུང་འཛིན་རྫས་ཐ་དད་པས་སྟོང་བའི་ཆོས་ཀྱི་བདག་མེད་སེམས་ཙམ་པས་གསུངས་བཞག་ད་འདི་བཀག་ཡག་དེ་བྱས། གཟུང་དང་འཛིན་པ་རྣམ་སྤངས་པ། ཆོས་བདག་མེད་པ་མཉམ་ཉིད་པས། རང་སེམས་གཟོད་ནས་མ་སྐྱེས་པའི། སྟོང་པ་ཉིད་རང་བཞིན་ནོ་ཟེར། ད་དེ་གི་དབུ་མ་པའི་འདོད་པ་དེ་བཤད་པ་རེད། ད་ཨ་ནི་གཟུང་བ་དང་འཛིན་པའི་དབྱེ་བ་ཕྱེ་ནས་ཨ་ནི་ཕྱི་དོན་ཡོད་ཟེར་རོ། ཡང་ཕྱི་དོན་མེད་འཛིན་པ་ཡོད་ཟེར། དེ་འདྲ་གི་དབྱེ་འབྱེད་བཏང་མོ། ཕྱི་གཟུང་བ་ཡིན་ནའི་ནང་འཛིན་པ་ཡིན་ནའི་ཐ་སྙད་དུ་མིང་རྐྱང་བཏགས་ཡོད་ཙམ་གཉིས་ཀ་ཡོད་བསྡད་པ། ཐ་སྙད་ཀྱི་སྣང་ཙམ་དེས་མ་ཚིམ་པར། བཏགས་དོན་བཙལ་ན་ཕྱི་གཟུང་བ་རྙེད་ཀྱི་ཡོད་མ་རེད། དེ་ནང་བཞིན་ནང་འཛིན་པ་ཡང་རྙེད་ཡ་ཡོད་མ་རེད། འོ་དེ་གསུངས་པ་རེད། རང་སེམས་གདོད་ནས་མ་སྐྱེས་པའི་སྟོང་པ་ཉིད་ཀྱི་རང་བཞིན་ནོ། ད་དེ་དབུ་མའི་ལྟ་བ་བཤད་པ་རེད། ད་དེ་ནས་མར་བྱས་ནས་མུ་སྟེགས་པའི་ད་འདོད་པ་དགག་ཡ་དེ་ཡིན་ད། ཞེས་བྱ་བ་འབྱུང་ངོ་། སངས་རྒྱས་བཅོམ་ལྡན་འདས་རྣམས་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་རྣམས་ཀྱིས་ཇི་ལྟར་བྱང་ཆུབ་ཆེན་པོར་ཐུགས་བསྐྱེད་པ་དེ་བཞིན་དུ་བདག་གིས་ཀྱང་། སེམས་ཅན་ཐམས་ཅད་མ་བསྒྲལ་བ་རྣམས་བསྒྲལ་བ། སེམས་ཅན་རྣམས་མ་བསྒྲལ་བ་རྣམས་བསྒྲལ་བ་དང་། མ་གྲོལ་བ་རྣམས་གྲོལ་བ་དང་། དབུགས་མ་ཕྱིན་པ་རྣམས་དབུགས་དབྱུང་བ་དང་། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདའ་བར་བྱ་བའི་ཕྱིར། དུས་འདི་ནས་བཟུང་སྟེ་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་བྱང་ཆུབ་ཆེན་པོར་སེམས་བསྐྱེད་པར་བགྱིའོ། བྱས་ནས་ད་དེ་གི་དོན་དམ་བྱང་ཆུབ་ཀྱི་སེམས་ཡོང་བ་ལ། སྟོང་ཉིད་ཀྱི་ལྟ་བ་དེ་ཤེས་སྒྲིབ་སྤོང་བའི་ཆེད་དུ་དམིགས་ཤེས་པ་ཅིག་གིས་སྟོང་ཉིད་སྒོམ་དགོས་ཀྱི་ཡོད་རེད། རེད་པ། ཉོན་སྒྲིབ་ཙམ་སྤོང་བའི་ཆེད་དུ་སྟོང་ཉིད་སྒོམ་པ་དེ་སྟོང་ཉིད་ཀྱི་ལྟ་བ་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་སྒོམ་པ་དེ་ཆགས་ཀྱི་ཡོད་མ་རེད། སྟོང་ཉིད་ཀྱི་ལྟ་བས་ཤེས་སྒྲིབ་ཀྱི་གཉེན་པོ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་གང་ལྟར་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་གི་དམིགས་ཡུལ་དེ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མཐའ་དག་སྤོང་ཡག་གི་ཆེད་དུ་དམིགས་ནས་སྒོམ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཨ་ནི་སྟོང་པ་ཉིད་གཏན་ལ་ཕབ་བྱས་ནས་རྩ་བ་ཤེས་རབ་ལྟ་བུའི་ནང་ལ་སྟོང་པ་ཉིད་ཀྱི་ལྟ་བ་སྒོམ་སྟངས་འདི་པས་རྒྱུ་ཡི་ངོས་ནས་བྱས། འབྲས་བུའི་ངོས་ནས་བྱས། ངོ་བོའི་སྒོ་ནས་བྱས། དེ་འདྲ་གི་པས་རིགས་པ་མང་པོ་ཞིག་དགོས་ཀྱི་འདུག་ག། དཔེར་ན་རབ་བྱེད་རྩ་བ་ཤེས་རབ་རབ་བྱེད་27ཡོད་རེད། ད་རབ་བྱེད་མང་ཆེ་རབ་བྱེད་རེ་རེ་རེ་ནང་ལོགས་ལ་ཨ་ནི་རང་བཞིན་མེད་པར་སྒྲུབ་ཡག་གི་རིགས་པ་མི་འདྲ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 ་གསུངས་བྱས་ཡོང་བསྡད་ཀྱི་འདུག་ག། ད་ཉོན་སྒྲིབ་ཙམ་སྤོང་ཡག་ལ་ཡ། ད་ཡང་དེ་འདྲ་གི་རིགས་པའི་རྣམ་གྲངས་མང་པོ་རང་གི་ད་རིགས་པ་མདོར་བསྡུས་པ་ཅིག་གི་ཐོག་ནས་སྒོམ་ཡག་དེ་འདྲ་གི་ཁྱད་པར་ཡོད་རེད། རེད་བ། གང་ལྟར་ཡང་དེ་འདྲ་འདྲ་བོའི་ད་སྟོང་ཉིད་རྟོགས་པའི་ལྟ་བ་དེ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཞིག་མ་བྱུང་ན་ཤེས་སྒྲིབ་ཀྱི་གཉེན་པོ་འགྲོ་ཐུབ་ཀྱི་མེད་པ་ཡིན་དུས་ཙང་ནས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་དགོས་རེད། བྱང་ཆུབ་སེམས་ད་ལྟ་དེ་གསུང་ཡག་དེ་དེ་ག་ས་ནི་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་ཕལ་ཆེར་དེ་ཡིན་པ་ཡོད། རྒྱན་སྣང་ཡིན་ན་ཉི་སྣང་ཡིན་ན། མངོན་རྟོགས་རྒྱན་གྱི་ད་འགྲེལ་པ། སྣང་བ་རྣམ་པ་གཉིས། འཕགས་པ་བགྲེས་ཡི་གེ་ཁོའི་རྟགས་ལ་ཡང་འདི་པཎ་གྲུབ་17ནང་ལ་འཕགས་པ་བགྲེས་སྡེ་གསུངས་བཞག་གི་འཕགས་པ་བགྲེས་སྡེས་མཛད་བཞག་པའི་ཨེ་ནི་དེ་ཉི་སྣང་ཨེ་ནི་དེས་མཛད་བཞག་པ། སློབ་དཔོན་སེང་གེ་བཟང་པོས་མཛད་བཞག་པའི་བརྒྱད་སྟོང་པའི་འགྲེལ་པ་རྒྱན་སྣང་། ཅེས་བརྒྱད་སྟོང་འགྲེལ་ཆེན་གསུང་གི་འདུག་ག་འོ་དེ་གཉིས་གང་ན་གཅིག་ཡིན། དེ་ནང་འདི་གསུངས་བཞག་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས། བྱང་ཆུབ་ཀྱི་སེམས་ཟེར་དེ་དང་། སྙིང་རྗེས་སེམས་ཅན་ལ་དམིགས་ཟེར་ཡ་དེ་གིས་ད་དེ་ག་ཡང་ད་ཁྱེད་རང་ཚོ་རྟགས་གསལ་བཏང་ཡ་དེ་རེད། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཡ་ཡིན་ནའི་འདྲ། རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བློ་སྦྱང་ཡ་ཡིན་ནའི་འདྲ། གང་ལྟར་བཏང་སྙོམས་སྒོམ་པ་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་སྙིང་རྗེ་ལྷག་བསམ་སེམས་བསྐྱེད་ཟེར་བྱས་ནས་ཨེ་ནི་གསུང་དུས་ཙང་ནས་གང་ལྟར་གཙོ་བོ་གཞན་དོན་དུ་ད་བསམ་བློ་གཏང་གི་ཡོད་རེད་བ། རེད་དང་། གཞན་དོན་བདེ་བླག་ཏུ་སྒྲུབ་ཐུབ་ཡ་ཅིག་གི་དོན་དག་ལ་ཨེ་ནི་ད་སེམས་བཟང་པོ་སྐྱེས་བྱས་ད་གཞན་དོན་སྒྲུབ་ནུས་པ་ཅིག་ཨེ་ནི་སུས་ཡོང་ཐུབ་ཀྱི་འདུག་ལབ་ན་གཞན་དོན་སྒྲུབ་སྟངས་འདི་ཨེ་ནི་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་ཞེས་གསུངས་པ་ནང་བཞིན་རེད། གསུང་གི་འཕྲིན་ལས་ཀྱི་སྒོ་ནས་གདུལ་བྱའི་བློ་མུན་སེལ་དགོས་རེད་མ་གཏོགས། ཁ་སང་གོང་དུ་ལུང་དྲངས་ཡ་དེ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཞེས་གསུངས་པ་ཡིན་དུས་ཙང་ནས་ད་ལམ་སྟོན་པའི་སྒོ་ནས་གདུལ་བྱའི་དོན་མཛད་ཡ་མ་གཏོགས་གཞན་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་གསུང་གི་འཕྲིན་ལས་ཀྱི་ཐོག་ནས་གདུལ་བྱ་ལ་དོན་མཛད་ཡ་རེད། དེ་འདྲ་ཡིན་དུས་གདུལ་བྱ་ལ་ཡ་གསུང་གི་འཕྲིན་ལས་མར་བསྟན་ཡིན་དུས་ཙང་ནས་གདུལ་བྱའི་ཁམས་དང་མོས་པ་ཇི་མ་ཇི་བཞིན་མཁྱེན་པའི་སྒོ་ནས་བསྟན་དགོས་རེད་མ་གཏོགས་གདུལ་བྱའི་ཁམས་དང་མོས་པ་དང་མ་རན་པ་ཞིག་གསུངས་ན་ཕན་གྱི་མ་རེད་པ། ས་དེ་འདྲ་ཡིན་དུས་ཤེས་བྱའི་སྒྲིབ་པ་ཟེར་ཡ་དེ་གིས་ཨེ་ནི་གདུལ་བྱ་པའི་མཐའ་ཡས་པ་ཅིག་ཡོད་བསྡད་པ་འདི་གི་ཁམས་དང་མོས་པ་ཕྲ་ཞིང་ཕྲ་བ་ག་འདྲ་ཡིན་པ་དེ་ཤེས་སྒྲིབ་མ་སྤངས་བར་དུ་ཤེས་ཐུབ་ཡ་ཡོད་མ་རེད། དང་། ཉན་རང་དགྲ་བཅོམ་པ་ཚོ་དང་བྱང་སེམས་པ་ས་བཅུ་པ་བ་ཚོས་ཅིག་མི་ཉན་རང་དགྲ་བཅོམ་པ་ཚོས་གཞན་དོན་ག་ལ་གང་འཚམ་མཛད་ཀྱི་རེད། ག་ཚོད་ཐུབ་ཐུབ་གནང་གི་རེད། ས་བཅུ་པ་དེ་ཚོའི་གྲས་པའི་ཧ་ལམ་པའི་སངས་རྒྱས་ཀྱི་མཛད་པ་དང་འདྲ་བ་རུ་ཅིག་གིས་གཞན་དོན་སྒྲུབ་པ་གནང་གི་ཡོད་དེ། ཡིན་ནའི་སེམས་ཅན་གྱི་ཁམས་དང་མོས་པ་བག་ལ་ཉལ་ཇི་མ་ཇི་བཞིན་ཤེས་ཐུབ་ཡ་མེད་པ་ཡིན་དུས་ཙང་ནས་གཞན་དོན་ཉི་ཚེ་བ་མ་གཏོགས་སྒྲུབ་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཆེད་དུ་བྱ་བ་གཞན་དོན་དུ་ད་རང་གི་རྣམ་མཁྱེན་མ་ཐོབ་པ་ཐབས་མི་འདུག་བསམ་པ་ཞིག་བློ་ལ་སླེབས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་སྙིང་རྗེས་སེམས་ཅན་ལ་དམིགས། ཤེས་སོང་ཨ། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། བྱང་ཆུབ་ཟེར་ཡ་དེ་ག་འདྲ་ཡིན་པ་དེ་ཨེ་ནི་སྟོང་ཉིད་རྟོགས་པའི་ལྟ་བ། ཤེས་རབ་གཙོ་བོ་སྟོང་ཉིད་རྟོགས་པའི་ལྟ་བ་དེ་རེད། སྟོང་ཉིད་རྟོགས་པའི་ལྟ་བའི་ཐོག་ནས་བྱང་ཟེར་ཡ་དེ་ཡོང་ཆོག་ག་བྱང་ཟེར་ལབ་དུས་སྒྲིབ་པ་མཐའ་དག་སངས་ཤིང་དག་པ་བྱང་བའི་སྐད་ཆ་རེད། ཆུབ་ཟེར་ཡ་དེ་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་སྒྲིབ་པ་མཐའ་དག་བྱང་ཞིང་དག་ཡོང་དུས་ཙང་ནས་ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པས་བསྡུས་པའི་ཤེས་བྱ་ཐམས་ཅད་ལ་ཐུགས་སུ་ཆུབ་ཐུབ་ཡ་ཞིག་ཡོང་གི་རེད་པ། བྱང་ཆུབ་ཟེར་ཡ་དེ། རེད་བ། དེ་འདྲ་དེ་ཤེས་རབ་ཀྱིས་ཡོང་དགོས་རེད། བྱས་ཙང་ཐབས་སྙིང་རྗེས་སེམས་ཅན་ལ་དམིགས། ཤེས་རབ་སྟོང་ཉིད་ཀྱི་ལྟ་བ་དེ་གིས་བྱང་ཆུབ་ལ། སྟོང་ཉིད་ཀྱི་ལྟ་བའི་གྲོགས་བྱས་ནས་བྱང་ཆུབ་ལ་དམིགས། བྱང་ཆུབ་རང་དེ་བཞག་ཡོང་དུས་འགོག་བདེན་ལ་བཞག་དགོས་རེད་བ་ད། སྤྱིར་བདེན་པ་བཞི་ཟེར་ཡ་དེ་གྲུབ་མཐའ་སྨྲ་བ་བཞི་ཆར་ལོག་གིས་གསུང་གི་ཡོད་རེད། ཨེ་ནས་འགོག་བདེན་བཞག་སྟངས་དེ་མི་འདྲ་མི་འདྲ་ཡོང་བསྡད་ཀྱི་ཡོད་རེད། ད་དབུ་མ་པའི་ལུགས་ཀྱི། དབུ་མ་པའི་ལུགས་ཀྱི་ལྷག་པར་དུ་ཡང་ཨེ་ནི་དཔལ་ལྡན་ད་ཟླ་བ་གྲགས་པ་བྱས་ནས་ཐ་སྙད་དུ་ཡང་རང་མཚན་མི་བཞེད་པའི་དབུ་མ་པའི་ལུགས་ཀྱི་ཨེ་ནི་འགོག་བདེན་དོན་དམ་བདེན་པ་ལ་བཞག་པ་རེད། ད་བོད་ཀྱི་མཁས་པ་དེ་འདྲ་གི་གཞུང་བཀྲལ་སྟངས་ཕྲན་བུ་མི་འདྲ་མི་འདྲ་ཡོད་པ་བྱས་ནས་རིགས་གཅིག་གིས་འགོག་བདེན་སྟོང་ཉིད་ཡིན་གསུང་མཁན་གཅིག་དང་རིགས་གཅིག་གིས་འགོག་བདེན་ད་ཨེ་ནི་བོད་ཀྱི་བྲལ་བའི་ཆ་ནས་གསུངས་བཞག་ཅིག་གིས། ཨེ་ནི་འགོག་བདེན་གྱི་དགག་བྱ་ཡོད་དགོས་རེད། སྟོང་ཉིད་ཀྱི་དགག་བྱ་ཡོད་མ་རེད་ཟེར་ནས་དེ་འདྲས་ཀྱི་ཐོག་ནས་ཡང་གསུང་སྟངས་མི་འདྲ་ཡོང་བསྡད་ཀྱི་འདུག་ག་དེ་ཚོ་ང་ཚོ་བོད་པའི་རྣམ་དཔྱོད་རེད་ཤག་བོད་པའི་མཁས་པ་ཚོས་ཞིབ་འཇུག་ཞེ་དྲག་གནང་ནས་བས། པཎ་ཆེན་བསོད་ནམས་གྲགས་པས་ཨེ་ནི་བྲལ་བའི་ཆ་ནས་གསུང་གི་ཡོད་རེད། སྐྱབས་རྗེ་གླིང་རིན་པོ་ཆེ་དེ་ཨ་ས། རྒན་ཉི་མ་བློ་གསལ་གླིང་མི་པཎ་ཆེན་བསོད་ནམས་གྲགས་པའི་མི་ད་དེ་རེད་པ། ཡིག་ཆ་གཟིགས་མཁན་རེད་པ། རེད་དེ་ཀུན་མཁྱེན་བླ་མའི་ཡིག་ཆ་ལ་བསྟོད་བསྔགས་ཞེ་དྲག་གནང་གི་རེད། ངས་དེ་བྱས་ཏེ་གླིང་རིན་པོ་ཆེ་ལ་ངས་དེ་ཞུ་དུས་དེ་མ་རེད་གསུངས་རེད་ཡིན་ཙམ་ཞེས། རྩེ་ཐང་པཎ་ཆེན་ པཎ་ཆེན་བསོད་ནམས་གྲགས་པ་དེ་ཁྱོན་ནས་འདྲ་ས་ཡོད་མ་རེད་ཟེར་ཡིན་ཚུལ་ཞིག་ད་གསུང་གི་རེད་དེ། བྱས་ཙང་མཁས་པ་སོ་སོས་ཡང་དགོངས་པ་བཞེས་སྟངས་མི་འདྲ་མི་འདྲ་ཕྲན་བུ་ཕྲན་བུ་ཡོང་བསྡད་ཀྱི་འདུག་བ། དེ་ཚོ་རྣམ་དཔྱོད་རེད་ཤག་ད་ཅིག་གཅིག་གིས་གསུངས་བཞག་པ་དེ་དེ་དེ་བཞིན་དུ་མ་གསུངས་བྱས་སོ་སོས་དཔྱད་པ་དང་དཔྱད་པ་གནང་ནས་དེ་འདྲ་གི་ཐོག་ནས་ལེགས་བཤད་ཐོན་བསྡད་ཚུལ་དེ་དངོས་གནས་ཧ་ལས་པ་རེད་ཤག་འོ་དེ་འདྲ་རེད། བྱས་ཙང་ཀ་ག་པར་སླེབས་སོང་དེ། བྱང་ཆུབ་སེམས་ཟེར་དེ་ཡ་དེ་སྔོན་ལ་བྱང་ཆུབ་སེམས་ཟེར་ཡ་དེ་དེ་འདྲ་བྱས། ད་དེ་བྱང་ཆུབ་སེམས་ཀྱིས་ཟིན་པའི་ཨ་ནི་ཅིག་ག་རེ་ཟ། ད་སྟོང་ཉིད་ཀྱི་ལྟ་བ་དེ་འོད་གསལ་གྱི་རང་བཞིན། བྱང་ཆུབ་སེམས་ཀྱི་བདག་ཉིད་དངོས། དཔལ་ལྡན་རྡོ་རྗེ་རྣམས་བཏུད་ནས། རྡོ་རྗེ་རྣམས་དེ་ར་ན་རོ་རྣ་མ་ས་རྣམས་ཨ་ཡིན་མིན། རྡོ་རྗེ་ཕྱག་ལ་བསྣམས་པ་ཟེར་དེ་མི་བསམ་གི། ཨ་ལས། འདི་ར་ན་རོ་རྣ་མ་ས་རྣམས་མང་ཚིག་དེ་རེད་ཤག་ཐུགས། ཚིག་གོ་བ་བྱས་ན་བས་འཆང་རྡོ་རྗེ་འཆང་ཟེར་ཏེ་རྡོ་རྗེ་འཆང་ངམ་བསྣམས་པ་ཕལ་ཆེར་འདི་གོ་ཆེ་མེད་འགྲོ་བསམ་གི། དཔལ་ལྡན་རྡོ་རྗེ་རྣམས་བཏུད་ནས། ད་རྣམས་མང་ཚིག་སྦྱར་ནས་ཡང་། འཇིག་རྟེན་བཀོད་པ་པོའི་དཀོན་མཆོག་གཅིག་ཟེར་ཡ་དེ་འདྲ་མ་ཡིན་པ། གང་ལྟར་འདས་པའི་སངས་རྒྱས་བགྲང་གིས་མི་ལང་པ་ཡོད་རེད། ད་དེ་འདྲ་གི་ཐོག་ནས་ཡང་བསམ་བློ་བཏང་ཡོང་གི་རེད་པ་ད། དཔལ་ལྡན་རྡོ་རྗེ་རྣམས་བཏུད་ནས་བྱང་ཆུབ་སེམས་ཀྱི་སྒོམ་པ་ནི། སྲིད་པ་འཇིག་སྟེ། སྲིད་པ་འཇིག་སྟེ་མ་རེད། སྲིད་པ་འཇིག་བྱེད་རེད། སྲིད་པ་འཇིག་པར་བྱེད་པ། སྲིད་པ་འཇིག་པར་བྱེད་པའམ་འཇོམས་པར་བྱེད་པ། སྲིད་པ་འཇོམས་བྱེད་བདག་གིས་བཤད། ད་དེ་ནས་མར་སངས་རྒྱས་རྣམས་ཀྱི་བྱང་ཆུབ་སེམས། བདག་དང་ཕུང་པོ་རྣམ་རིག་གི། རྟོག་པ་རྣམས་ཀྱིས་མ་བསྒྲིབས་ཤིང་། རྟག་ཏུ་སྟོང་ཉིད་མཚན་ཉིད་ཞེས། སངས་རྒྱས་རྣམས་ཀྱི་ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་དམིགས་པ། ཨ་ནི་དེ་གསུངས་ཡོང་དུས་ཙང་གསུངས་ཡོང་དུས་ཅེས་རྟག་གཅིག་རང་དབང་བའི་བདག་བཀག་ཙམ། ཡང་ན་ཨ་ནི་ཕུང་པོ་ལ་དབང་བསྒྱུར་མཁན་གྱི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་བསྡད་པ་དེ་ཙམ་བཀག་ཡག་ཡང་ན་གཟུང་བ་ཕྱི་དོན་འགོག་ཡག་ཡང་ན་ཨ་ནི་ག་ཞུ་རེད་བོད་ཀྱི་ཅིག་ཕྱི་ནང་གི་དངོས་པོ་ཐམས་ཅད་དོན་གྱི་ངོས་ནས་མཚན་གཞི་ཅིག་ཡོད་བསྡད་པ་ཅིག་རེད་དེ། བློ་ལ་སྣང་ཡང་གི་བཞག་པ་མ་ཡིན་པར་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པའི་དགག་བྱ་འགོག་པ་ཙམ་གྱི་དེ་འདྲའི་གི་ད་གང་ལྟར་བདག་མེད་ཕྲ་རགས་ཀྱི་རྣམ་གཞག་མང་པོ་འདུག་ག་ཟེར་བ་དེ་འདྲ་ཡིན་དུས། འོ་ད་བདག་དང་ཕུང་པོ་རྣམ་རིག་གི་རྟོག་པ་རྣམས་ཀྱིས་མ་བསྒྲིབས་ཤིང་། དེ་འདྲའི་གི་ད་མུ་སྟེགས་པའི་འདོད་པ་དང་ད་ག་ནང་བཞིན་གྱི་ཨ་ནི་བྱེ་བྲག་སྨྲ་བ་དང་ཞིག་མདོ་སྡེ་པ་ལ་སོགས་པ་རྣམ་རིག་དང་ཨ་ནི་ཐ་སྙད་དུ་ཡང་རང་མཚན་བཞེད་མཁན་གྱི་དབུ་མ་པ་དེ་དག་གི་ཨ་ནི་རྣམ་རྟོག་གིས་སྒྲོ་བཏགས་བཞག་པའི་རྟོག་པ་རྣམས་ཀྱིས་མ་བསྒྲིབས་ཤིང་། སྟོང་པ་ཉིད་ཟེར་དུས་ཙང་ནས་ཨ་ནི་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ནས་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། གཟུགས་གཞན་མ་ཡིན་ནོ་ཟེར་ནས་ད་གསུངས་བཞག་པ་དེ་འདྲ་གི་གང་ལྟར་ཨ་ནི་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཟེར་ནས་ད་ཤེས་རབ་སྙིང་པོ་ནང་དོན་བསྡད་པ་དེ་རེད། པའི་དམིགས་གཏད་མཐའ་དག་བཤིག་དགོས་རེད་ད། ད་ཅིག་གཟུགས་སྒྲ་དྲི་རོ་སོགས་ཕ་གིའི་ཡུལ་གྱི་ངོས་ནས་ཅིག་མཛུབ་གུ་བཙུགས་ཡག་ཅིག་ལྷག་བསྡད་ན་བདེན་འཛིན་གྱི་དམིགས་གཏད་བཤིག་ཐུབ་ཀྱི་མ་རེད། ཤེས་སོང་ཨ། དེ་འདྲ་ཡིན་དུས། ཡང་ངས་སྤུ་གུ་ཚོ་སྒྲུང་ཅིག་བཤད་ག་ཨ་ནི་སྔ་མོ་ཨ་མདོ་གཅིག་གིས། ཨ་མདོ་གཉིས་གནས་སྐོར་ལ་འདུག་ཕྱིན་པ་ཡིན་པ་རེད། ཨ་ནི་ཨ་མདོ་གཅིག་གིས་ཤེས་རབ་སྙིང་པོ་བློ་ལ་འགྲོ་གི་ཡོད་རེད། ཨ་ནི་ཨ་མདོ་གཅིག་གིས་ཤེས་རབ་སྙིང་པོ་བློ་ལ་འགྲོ་གི་ཡོད་མ་རེད། བྱས་ཙང་ཨ་ནི་ཨ་མདོ་གཅིག་ཨ་ནི་ཤེས་རབ་སྙིང་པོ་བློ་ལ་འགྲོ་མཁན་དེ་གིས་དཔེ་ཀྲོག་ཀྲོག་རེ་བྱས་བྱས། ཨ་ནི་ཤེས་རབ་སྙིང་པོ་བཏོན་ནས་གཟུགས་མེད་སྒྲ་མེད་དྲི་མེད་རོ་མེད། ཨ་ནི་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་ཟེར་འདུག་མ་ལབ་བསྡད་ཀྱི་ཡོད་རེད། ཨ་ནི་ཨ་མདོ་ཤེས་རབ་སྙིང་པོ་བློ་ལ་མེད་མཁན་དེ་ཨ་ནི་ཏོག་ཙམ་ནད་མ་ཁྱབ་པ་བྱས། ད་ཁྱོད་རང་ག་རེ་ཟེར་བ་རེད་ཟེར། མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་ཟེར་ཟེར་གྱི་འདུག་དེ་ལས་མགོ་མེད་ཟེར་ལབ་ཤེས་ན་ཡག་ཤོས་རེད་ཟེར་ལབ། བྱས་ཙང་ག་དེ་དུས་དེ་གཟུགས་མེད་ཟེར་ནི་རྩ་བ་གཟུགས་དེ་མེད་ཟེར་གི་མེད་པ། མིག་མེད་རྣ་བ་མེད་ཟེར་དེ་མིག་དེ་མེད་ཟེར་བ་མ་རེད་པ། མེད་མེད་ཟེར་ཡ་དེ་དོན་དག་ག་འདྲ་ཞིག་ཐོག་ནས་བསམ་བློ་གཏང་དགོས་རེད། མིག་དང་རྣ་བ་དང་ཅིག་ལྕེ་དང་ལུས་ཟེར་དུས་དེ་ང་ཚོའི་བློ་ལ་མིག་ཟེར་ལབ་པ་དང་ནམ་སང་ཕ་གིར་མཛུབ་གུ་བཙུགས་ས་ཅིག་གཟུགས་ཟེར་ལབ་ན་ཀ་བ་ཟེར་ལབ་ན་ཕ་གིར་ཡོད་བསྡད་པ་ཞིག་ནམ་སང་བློ་ལ་ཤར་གི་འདུག་བ། ད་དགག་བྱ་བདེན་པ་དབང་ཤེས་ལ་སྣང་བའི་ལུགས་མི་སྣང་བའི་ལུགས་བྱས་ནས་དེ་ཚོ་དེ་དབུ་མའི་གཞུང་ཞིབ་ཚགས་པོ་བལྟ་དགོས་ཡ་རེད། རེད་པ། ཐ་སྙད་དུ་རང་མཚན་བཞེད་མཁན་གྱི་ཚོས་ག་འདྲས་དགོངས་པ་བཞེས་ཀྱི་འདུག་རང་མཚན་བཞེས་པ་དེ་གནད་འགག་ག་པར་ཐུག་འདུག་ག་རང་མཚན་བཞེས་ཀྱི་ཡོད་པའི་རྟགས་རུ་ག་རེ་འདུག་ག་སློབ་དཔོན་ལེགས་ལྡན་ལ་སོགས་པ་དེ་ཚོའི་གྲས་ཀྱིས་ཐ་སྙད་དུ་རང་མཚན་བཞེས་བྱས་ཡོད་རེད། ད་དེ་ལ་ཡང་ཨ་ནི་སངས་རྒྱས་ཀླུ་སྒྲུབ་ཀྱི་དགོངས་པ་སངས་རྒྱས་བསྐྱངས་ཀྱིས་ཇི་ལྟར་བཀྲལ་བ་ནང་བཞིན་དཔྱིས་ཕྱིན་པ་དེ་ཟླ་བ་གྲགས་པའི་ཚིག་གསལ་ནང་ལ་གསུངས་ཡོད་རེད། དབུ་མ་འཇུག་པ་རྩ་བ་དང་འཇུག་པ་རང་འགྲེལ་ཐོག་ལ་གསུངས་ཡོད་རེད། ད་དེ་གི་དེ་ཐོག་ནས་ཅིག་ཐ་སྙད་དུ་རང་མཚན་དབུ་མ་པ་ལ་ཡིན་ནའི་ནང་གསེས་ཀྱི་ཐ་སྙད་དུ་རང་མཚན་བཞེད་མཁན་དང་མི་བཞེད་མཁན་དེ་དེ་ཞིབ་ཚགས་པོ་དབྱེ་བ་ཕྱེ་བྱས་བསམ་བློ་བཏང་དགོས་ཀྱི་རེད་ཤག་མདོ་དོན་སྙིང་པོ་དཔེར་ན་ང་རང་ཚོ་བསམ་བློའི་ནང་ལ་ཡ། ག་འདྲ་ཞིག་འདུག་དཔེར་ན་ཁང་པ་གཅིག་གི་ནང་ལོགས་དེ་གཅིག་གི་འདྲེ་རུ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་འདྲེ་ད་ཡོད་མ་རེད་དེ་ཟེར་ལབ་པ་ཡིན་ན་བློ་ལ་ག་འདྲ་ཆགས་འདུག་ག་འདུག་ག་འདྲེ་མེན་པར་གཅིག་ཡོད་འགྲོ་ཡོད་འགྲོ་བཟོ་འདྲ་ཅིག་གཏན་ནས་ཡོད་མ་རེད་ཟེར། ཅེས་འདུམ་བདེ་པོ་ཅིག་གིས་མེད་དགག་ཟེར་ཡ་དེ་ད་ཁྱེད་རང་ཚོ་བསྡུས་གྲྭ་ལྟ་མཁན་གྱིས་ཤེས་ཀྱི་རེད། དགག་པ་དང་སྒྲུབ་པ་གཉིས་ཕྱེ། བློ་ལ་འཆར་ཚུལ་གྱི་ཐོག་ནས་དགག་པ་དང་སྒྲུབ་པ། རེད་དང་། དགག་བྱ་ཁེགས་སྟོབས་ཀྱི་དོན་དེ་བློ་ལ་ཤར་དགོས་ཡ་ལ་དགག་པ། དགག་བྱ་བཅད་ལྡོག་མི་དགོས་པ། བློ་ཁོ་ག་དོན་ཁོ་ར་གཅིག་ཚུར་རྡོག་རྡོག་ཅིག་བློ་ལ་ཤར་གྱི་ཡོད་རེད་པ། ད་དེ་དགག་པ་དང་སྒྲུབ་པ་ཟེར་ལབ་དུས་ཙང་ནས་ཁོ་གང་ལྟར་དེ་ཚད་མའི་གཞུང་དང་གཅིག་དེ་ཚོ་ནང་གསུངས་བཞག་དུས་ཙང་དངོས་པོ་བདེན་གྲུབ་གཞི་བཞག་བྱས་ནས་གསུངས་བསྡད་ཀྱི་འདུག་པ། ཕལ་ཆེར་ཡོད་རེད། ཚད་མ་ལ་གསར་རྟོགས་ཡིན་དགོས་རེད། གསར་དུ་མི་སླུ་བའི་ཤེས་པ། གསར་དུ་ཟེར་ཡ་དེ་ཚོ་གྲས་དེ་གང་ལྟར་ཨེ་ནི་ཡུལ་གྱི་ངོས་ནས་ཅིག་ཕ་གི་སྣང་བ་ནང་བཞིན་གྱི་བདེན་པ་ཅིག་གཙོ་བོ་བརྩིས་ནས་དེ་འདྲའི་གི་ཐོག་ནས་ཨེ་ནི་གསར་དུ་མི་སླུ་བའི་ཤེས་པ་ཟེར་ནས་བཤད་ཡ་རེད་པ། ཐལ་འགྱུར་བས་མིང་གི་དབང་གིས་ཡོད་ཙམ་ཅིག་བཤད་ཡོང་བ་ཡིན་དུས་ཙང་ནས། ཚད་མ་ལ་གསར་རྟོགས་དགོས་མ་རེད་ཟེར་བཅད་ཤེས་ཚད་མ་ལ་བཞག་བསྡད་ཡ་ཁྱད་པར་འདུག་ག་ཨ་ནི་ཞིག་པ་ཟེར་ལབ་ན་འདུས་བྱས་ཀྱི་ཆོས་གཅིག་ཨེ་ནི་ཕར་ག་སོགས་རེད་ཅིག་གི་མཐུན་ཕར་གནས་པའི་རྐྱེན་དེ་བྲལ་ནས་ཡོང་དུས་ཨེ་ནི་ཞིག་ཕྱིན་པ་རེད། ཨེ་ནི་ཞིག་པ་རྟག་པ་རེད། ཞིག་པ་རྒྱུ་མེད་རེད། ད་དེ་ལ་ཡང་དཔལ་ལྡན་ཟླ་བ་གྲགས་པས་ཨེ་ནི། འཇིག་པ་ཞིག་པ་ཟེར་ཡ་དེ་འཇིག་པ་གྲུབ་པའི་གནས་སྐབས་དེ་ལ་ཞིག་པ་རེད། འཇིག་པ་རྒྱུས་བསྐྱེད་པ་རེད། འཇིག་པ་རྒྱུས་བསྐྱེད་པ་ཡིན་དུས་ཙང་ནས་འཇིག་པ་གྲུབ་པའི་གནས་སྐབས་ཀྱི་ཞིག་པ་དེ་རྒྱུས་བྱས་པ་རེད་ཟེར་ནས་ཞིག་པ་དངོས་པོ་ཟེར་གསུང་ཡ་དེ་ཚོའི་གྲས་བསམ་བློ་ཞེ་པོ་བཏང་འདུག་བ། རེད་བ། ཚེ་དེ་འདྲ་ཡིན་དུས་ཙང་ནས་ལྟ་བ་གང་ལྟར་གཞུང་འདི་ཚོའི་དཔེ་དཔྱད་པ་བྱེད་ཡ་དེ་ཞེ་པོ་ཅིག་རེད་ཤག་གང་ལྟར་མདོ་དོན་སྙིང་པོ་ཨ་དེ་ངས་ཞུ་ཡ་དེ་ང་རང་ཚོ་བསམ་བློ་གཏོང་དང་ངའི་ཆོས་གྲོགས་སྟོང་ཉིད་ལ་ཨུ་ཚུགས་བརྒྱབ་ནས་སྒོམ་མཁན་དེ་འདྲ་ངའི་ཆོས་གྲོགས་དེ་འདྲ་ཁ་ཤས་ཡོད། ཁོ་དེ་ཚོ་མང་ཆེ་མྱོང་བ་ཡོང་སྟངས་གཅིག་པ་གཅིག་པར་བྱུང་བསྡད་ཀྱི་འདུག་རེད་དང་། དམིགས་གཏད་མཐའ་དག་བཤིག་ནས་ཡོང་དུས་ཙང་ནས་སེམས་ལ་ཡ་ཏོག་ཙམ་ཅིག་འཇིགས་སྣང་ཡོང་ཡག་གི་བཟོ་འདྲ། སེམས་ལ་ཏོག་ཙམ་མི་བདེ་བ་ཡོང་ཡག་བཟོ་འདྲ། ཨེ་ནི་ག་ལེ་ག་ལེ་འདི་ཕར་ཅིག་མིང་རྐྱང་བཏགས་ཡོད་ཙམ་ཟེར་ཡ་འདི་སྒང་ལ་སླེབས་ཡོང་དུས་ཙང་ནས་ཨེ་ནི་དངོས་གནས་སྟོང་པས་སྣང་བ་ལ་གྲོགས་བྱེད། སྣང་བས་སྟོང་པ་ལ་གྲོགས་བྱེད། སྣང་སྟོང་གཉིས་པོ་འདི་ཨེ་ནི་འགལ་མེད་ཙམ་དུ་མ་ཟད་པའི་ཨེ་ནི། སྣང་དུས་ཉིད་ནས་སྟོང་པའི་གོ་བ་ལེན་བསྡད་ཡ་ག་རེ་རེད་པ། ད་གང་སྣང་ན་ཡང་དོན་གྱི་ངོས་ནས་ཡོད་པ་སྣང་གི་འདུག་ག་འོ་ད་དོན་གྱི་ངོས་ནས་ཡོད་པ་མེད་བསམ་པ་ཅིག་སྣང་བ་ལྟར་དུ་གྲུབ་མེད་བསམ་པ་ཅིག་གིས་སྣང་ཚུལ་དེའི་ཐོག་ནས་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པ་དེ་ལ་ཕར་ངེས་པ་རྙེད་ཐུབ་ཡ་ཅིག་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པ་ཟེར་ཡ་དེ་ཁོ་གཏན་ནས་རྟག་པ་རེད་པ་ལབ་ཡོང་དུས་ཙང་ནས་ཁོས་ཕ་གི་ཐ་སྙད་པའི་དོན་ཅིག་ཡོད་བསྡད་པ་ཅིག་བློ་ལ་སླེབས་ཐུབ་ཡ་ཅིག་གོམས་ན་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་གང་ལྟར་ད་གཙོ་བོ་བདེན་འཛིན་གྱི་དམིགས་གཏད་བཤིག་ཡག་གི་དོན་དག་ལ་རེད། བདེན་འཛིན་གྱི་དམིགས་གཏད་བཤིག་དགོས་ཡ་དེ་ཆགས་སྡང་སྐྱེ་ཡག་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཤུགས་ཆུང་རུ་གཏང་ཡག་དོན་དག་རེད། རིམ་པས་རིམ་པས་ཀྱི་རྣམ་རྟོག་དེ་བཀག་ཡག་གི་དོན་དག་ལ་རེད། དེ་འདྲ་ཡིན་དུས་ང་རང་ཚོ་ནམ་རྒྱུན་ཁ་ལ་ཡ་ཡོངས་གྲགས་སྟོང་ཉིད་ཀྱི་ལྟ་བས་ཉོན་མོངས་ཀྱི་གཉེན་པོ་བྱེད་ཀྱི་རེད་ཟེར་ནས་ནམ་རྒྱུན་དཔེ་རླུང་ལྟར་གྲགས་བྱས་བཤད་བསྡད་ཀྱི་ཡོད་རེད། གནོད་སྟངས་ག་འདྲས་སེ་གནོད་ཀྱི་ཡོད་པ་དེ་ཉམས་མྱོང་དང་འབྲེལ་ནས་ཏོག་ ང་ཚོ་སེམས་ལ་ཡང་ངེས་པ་རྙེད་ཐུབ་པ་ཞིག་དེ་བྱ་བ་རེད། འདི་དཔེ་གལ་ཆེན་པོ་འདུག་འོ་དེ་འདྲ་གི་རྟག་ཏུ་སྟོང་ཉིད་མཚན་ཉིད་ཤེས། འོ་དེ་བྱས། སྙིང་རྗེས་བསླད་པའི་སེམས་ཀྱིས་ནི། འབད་པས་བསྒོམ་པར་བྱ་བ་ཡིན། ཐུགས་རྗེའི་བདག་ཉིད་སངས་རྒྱས་ཀྱི། བྱང་ཆུབ་སེམས་ནི་རྟག་ཏུ་བསྒོམ། ད་དེའི་ཞབས་ནས་མར་ཨ་ནི་མུ་སྟེགས་པའི་རྟག་གཅིག་རང་དབང་བའི་བདག་འགོག་པ་དེ་རེད། མུ་སྟེགས་བྱེད་ཀྱིས་གང་བཏགས་པའི། བདག་དེ་རིགས་པས་རྣམ་དཔྱད་ན། ཕུང་པོ་ཀུན་གྱི་ནང་རྣམས་ན། གང་ཞིག་ནས་ཀྱང་རྙེད་མ་ཡིན། ཕུང་རྣམས་ཡོད་ཀྱི་དེ་བདག་མིན། དེ་ཡང་བདག་གི་ངོ་བོ་མིན། ཕུང་སོགས་ཀྱི་ཆོས་ཡོད་རེད། ཕུང་སོགས་ཀྱི་ཆོས་ཡོད་རེད། ཡིན་ནའི་ཨེ་ནི་འདི་རྟག་པ་མ་རེད། ཁོ་སྐད་ཅིག་སྐད་ཅིག་འགྱུར་འགྲོ་གི་ཡོད་རེད། ས་འདི་འདྲ་ཡིན་དུས་ཙང་ནས་ཨེ་ནི་འགྱུར་བ་འགྲོ་ཡ་མེད་དེ་ངེས་ཀྱི་བདག་རྟག་པ་དེ་འགྱུར་བ་འགྲོ་ཡ་ཡོད་དེ་ངེས་ཀྱི་ཕུང་སོགས་ཀྱི་ནང་ནས་བཞག་ཐུབ་ཀྱི་མ་རེད། ཨེ་ནི་ཁོ་གཉིས་རྟེན་དང་བརྟེན་པ་ཡི་བཞག་ཐུབ་ཡ་ཕལ་ཆེར་ཁག་པོ་རེད། ད་དེ་འདྲ་སོ་གསུང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་དེ་ཡང་བདག་གི་ངོ་བོ་མིན། འགའ་ཡང་རྟག་དང་མི་རྟག་གཉིས། རྟེན་དང་བརྟེན་པའི་དངོས་པོ་མེད། བདག་ཅེས་བྱ་དེ་དངོས་མེད་ན། བྱེད་པོར་ཞེས་བྱ་ག་ལ་བཏགས། ཆོས་ཅན་ཡོད་ན་ཆོས་རྣམས་ལ། འཇིག་རྟེན་ན་ནི་སྤྱོད། འཇིག་རྟེན་ན་ནི་སྤྱོད་པ་འཇུག་མི་འགྲོ། འཇིག་རྟེན་ན་ནི། འཇིག་རྟེན་ན་ནི་སྤྱོད་ལ་འཇུག་ཕལ་ཆེར་མ་རེད། འཇིག་རྟེན་ན་ནི་སྤྱོད་པ་འཇུག་སྤྱོད་དེ་ས་པ་ཏ་པ་ཡ་ཏ་སྤྱོད་ན་སྤྱོད་རྒྱབ་དུས་དེ་དེ་ཡིན་ན་མེད་ན་ད་འོ་སྤྱོད་མེད་འགྲོ། ད་འོ་པ་ཡ་ཏ་སྤྱོད་ན་སྤྱོད་ད་སྤྱོད་མེད་འགྲོ། དཔྱད་པ་བྱེད་པ་རྟོག་དཔྱོད་ཀྱི་དཔྱད་པ་དེ་མེད་འགྲོ་བསམ་གྱི་ད་ཡག་པོ་ཐག་མི་ཆོད་ད། གང་ཞིག་རྟག་པས་དོན་བྱེད་པ། རིམ་དང་ཅིག་ཅར་སྐྱེ་མིན་པ། དེ་ཕྱིར་ཕྱི་དང་ནང་དུ་ནི། རྟག་པའི་དངོས་དེ་མེད་པ་ཉིད། གལ་ཏེ་ཡོད་ན་ཅི་ཕྱིར་ལྟོས། དེ་ནི་ཅིག་ཅར་མངོན་བྱེད་འགྱུར། གང་ཞིག་དངོས་གཞན་ལ་ལྟོས་པ། དེ་ནི་རྟག་ཏུ་ནུས་ལྡན་མིན། གལ་ཏེ་དངོས་ན་རྟག་མིན་ཏེ། དངོས་རྣམས་རྟག་ཏུ་སྐད་ཅིག་གང་ཞིག་མི་རྟག་དངོས་པོ་ལ། བྱེད་པ་པོ་ཉིད་འགག་པ་མེད། བདག་སོགས་བྲལ་བའི་འཇིག་རྟེན་ནི། ཕུང་པོ་ཁམས་དང་སྐྱེ་དང་གཟུགས། གཟུང་འཛིན་བློ་ཡིས་འཇོམས་པར་འགྱུར། བློ་ཡིས་རྣམ་པར་འཇོམས་པར་འགྱུར། འཕེན་པར་བྱེད་པ་རྣམས་ཀྱིས་ནི། གཟུགས་ཚོར་བ་འདུ་ཤེས་དང་། འདུ་བྱེད་རྣམ་ཤེས་ཕུང་པོ་ལྔ། དེ་དག་ཉན་ཐོས་རྣམས་ལ་གསུངས། རྐང་གཉིས་མཆོག་གིས་རྟག་ཏུ་གཟུང་བར་འདོད་པ་འདྲ། ཁྱོར་བ་ཆུ་ཡིས་བྱུགས་པར། འདུ་ཤེས་སྨིག་རྒྱུ་དང་མཚུངས། སོ་ཞེས་ཤོག་སོ་ཞིག་ཞིག་གནང་ཞིག་འདུ་ཤེས་སྨིག་རྒྱུ་དང་མཚུངས་ཤིང་། འདུ་བྱེད་ཆུ་ཤིང་དང་འདྲ་ལ། རྣམ་ཤེས་སྒྱུ་མ་ལྟ་བུ། ཕུང་པོ་བསྟན་པ་དེ་ལྟ་བུ། བྱང་ཆུབ་སེམས་དཔའ་རྣམས་ལ་གསུངས། འབྱུང་འཇིག་བཞི་ཡི་རང་བཞིན་ཅན། གཟུགས་ཀྱི་ཕུང་པོ་རབ་ཏུ་བཤད། ལྷག་མ་གཟུགས་མེད་ཉིད་དུ། མེད་ན་མི་འབྱུང་ཞིག་ན་འགྲུབ་པ། དེ་དག་རྣམས་ཀྱིས་མིག་སོགས་གཟུང་བ། ཁམས་རྣམས་གང་ཞིག་དེ་དག་ཉིད། སྐྱེ་མཆེད་དང་ནི་གཟུང་བ་དང་། འཛིན་པ་ཡང་ནི་ཤེས་པར་བྱ། གཟུགས་རྡུལ་མེད་གཞན་དབང་པོ་མེད། བྱེད་པོའི་དབང་པོ་ཤིན་ཏུ་མེད། སྐྱེད་པ་པོ་དང་སྐྱེས་པ་དག། ཡང་དག་སྐྱེ་བར་རིགས་མ་ཡིན། གཟུགས་རྡུལ་དབང་ཤེས་སྐྱེ་མིན། དེ་བས་དེ་ནི་དབང་པོ། དེ་ནི་དབང་པོ་ལས་འདས་ཡིན། འདུས་པའི་དོན་ནི་ཅི་ཕྱིར་རྣམ་པར་ཚོགས་པ་དེ་ཡང་མི་འདོད་དོ། ཕྱོགས་ཀྱི་དབྱེ་བས་ཕྱེ་བ་ཡི། རྡུལ་ཕྲན་ལ་ཡང་དབྱེ་བ་མཐོང་། གང་ལ་ཆ་ཤས་ཀྱིས་དབྱེ་ན། དེ་ནི་རྡུལ་ཕྲན་ཇི་ལྟར་འདས་པའི། ཕྱི་རོལ་དོན་ནི་རྣམ་གཅིག་ལ། ཐ་དད་ཤེས་པ་འཇུག་པར་འགྱུར། ཡིད་འོང་གཟུགས་ནི་གང་ཡིན་པ། དེ་ཉིད་གཞན་ལས་བས་གཞན་དུ་འགྱུར། བུད་མེད་གཟུགས་ནི་གཅིག་པུ་ལ། རོ་དང་འདོད་ཆགས་ཟག་བཅས་ཞེས། ཀུན་ཏུ་ཆགས་ཅན་ཁྱི་རྣམས་ཞེས། རྣམ་པར་རྟོག་པ་གསུམ་ཡིན་ནོ། དོན་མཚུངས་པ་ཡི་དོན་བྱེད་པ། རྨི་ལམ་གནས་པ་བཞིན་མིན། རྨི་ལམ་སད་པའི་གནས་སྐབས་རྣམས། དོན་མེད་པ་ལ་སྐྱེས་པ་མིན། གཟུགས་དང་འཛིན་པའི་དངོས་པོ་ཡི། རྣམ་ཤེས་སྣང་བ་གང་ཡིན་པ། རྣམ་ཤེས་ལས་ནི་ཐ་དད་པར། ཕྱི་རོལ་དོན་ནི་འགའ་ཡང་མེད། དེ་ཕྱིར་དངོས་པོའི་ངོ་བོ་ནི། ཕྱི་དོན་རྣམ་པ་ཀུན་ཏུ་མེད། རྣམ་ཤེས་སོ་སོར་སྣང་བ་འདི། གཟུགས་ཀྱི་རྣམ་པར་སྣང་བར་འགྱུར། ཇི་ལྟར་སྐྱེ་བོ་སེམས་རྨོངས་པས། སྒྱུ་མ་སྨིག་རྒྱུ་དྲི་ཟ་ཡི། གྲོང་ཁྱེར་ལ་སོགས་མཐོང་བ་ལྟར། དེ་བཞིན་གཟུགས་སོགས་སྣང་བ་ཡིན། བདག་ཏུ་འཛིན་པ་ལྡོག་པའི་ཕྱིར། ཕུང་པོ་ཁམས་སུ་བསྟན་པ་ཡིན། སེམས་ཙམ་པ་དང་ནི་ནི་མེད། སྐྱེ་མཆེད་རྣམས་ཀྱིས་དེ་ཡང་སྤོང་། རྣམ་ཤེས་རྣམ་པར་སྨྲ་བ་ལ། ད་སེམས་ཙམ་པའི་འདོད་པ་བཤད་ཡོང་གི་འདུག་བ། རྣམ་ཤེས་རྣམ་པར་སྨྲ་བ་ལ། རྣམ་པར་ཤེས་པ་སྨྲ་བ་ལ། སྣ་ཚོགས་འདི་ནི་སེམས་སུ་གྲུབ། རྣམ་ཤེས་རང་བཞིན་གང་ཞེ་ན། ད་ནི་དེ་ཉིད་ཤེས་བྱ་འདི་མིན། འདི་དག་ཐམས་ཅད་སེམས་ཙམ་ཞེས། ཐུབ་པས་བསྟན་པ་གང་མཛད་དེ། བྱིས་པ་རྣམས་ཀྱི་སྐྲག་པ་ནི། སྤང་བའི་ཕྱིར་ཡིན་དེ་ཉིད་མིན། ཀུན་བརྟགས་དང་ནི་གཞན་དབང་དང་། ཡོངས་སུ་གྲུབ་པ་འདི་ཉིད་ནི་མིན། སྟོང་ཉིད་བདག་ཉིད་གཅིག་པུ་ཡིན། ངོ་བོ་སེམས་ལ་བཏགས་པ་ཡིན། ཐེག་ཆེན་དགའ་བའི་བདག་ཉིད་ལམ་པ། ཆོས་ལམ་པ་བདག་མེད་མཉམ་པ་ཉིད་མིན། སེམས་ནི་གདོད་ནས་མ་སྐྱེས་བདེན་པས། སངས་རྒྱས་ཀྱིས་ནི་མདོ་རྒྱུད་གསུངས། རྣལ་འབྱོར་སྤྱོད་པ་རྣམས་ཀྱིས། རང་གི་སེམས་ཀྱི་དབང་བྱས་ཏེ། གནས་ཡོངས་གྱུར་ནས་དག་པའི་སེམས། སོ་སོ་རང་རིག་སྤྱོད་ཡུལ། འདས་པ་གང་ཡིན་དེ་ནི་མེད། ད་ཤེས་པ་དེར་ད་སེམས་འདི་བརྟག་དཔྱད་བྱས་ན་རྙེད་ཀྱི་མ་རེད། འདས་པ་གང་ཡིན་དེ་ནི་མེད། མ་འོངས་པ་ན་ཐོབ་པ་མིན། གནས་ཕྱིར་གནས་ནི་ཡོངས་གྱུར་ན། ད་ལྟ་བ་དག་ག་ལ་ཡོད། གཟུགས་ཅན་འདི་ཡིས་དེ་ཕྱོགས་ཀྱི་ཆ་ཕྱེ་ཡ་ཡོད་པ་བྱས། ཤེས་པ་འདི་ཡིས་དེ་རྒྱུན་གྱི་ཆ་དབྱེ་བ་ཕྱེ་ཡ་ཡོད་པ་བྱས། ཤེས་པ་རྒྱུན་གྱི་ཆ་ཡོད་པ་ཡིན་དུས་ཙང་ནས་འདས་པ་དང་མ་འོངས་པ་དང་ད་ལྟ་བ་བསམ་བཏང་ན་ཁྱོན་ནས་ཡང་རྙེད་ཡ་མེད་དེ་བ་ཅིག་གསལ་པོ་འདུག་ག། ཤེས་པ་སྐད་ཅིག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 ་འགྲོ་བསྡད་ཀྱི་ཡོད་རེད་པ། སྐད་ཅིག་ཕྱེད་ཀ་དེ་འདས་པ་རེད། སྐད་ཅིག་ཕྱེད་ཀ་དེ་མ་འོངས་པ་རེད། ད་ལྟ་བ་མི་འདུག་ག་བཤད་ཡ་མི་འདུག་ག་འོ་དེ་འདྲ་རེད། ད་ལྟ་བ་དང་ད་ལྟ་བ་ལ་བ་ག་ལ་ཡོད་མོད། ཇི་ལྟར་དེ་ལྟར་སྣང་བ་མིན། ཇི་ལྟར་སྣང་དེ་དེ་ལྟར་མིན། རྣམ་ཤེས་བདག་མེད་ངོ་བོ་དེ་མེད། རྟེན་ཅན་རྣམ་པར་ཤེས་པ་མེད། ཇི་ལྟར་ཁབ་ལེན་དང་ཉེ་བའི་ལྕགས་ནི་མེ་ཉིད་དུ་འཁོར་བ་དེ་ལ་སོགས་ནས་ཡོད་མིན་བདེན་པའི་སོ་ནོ་བདེན་ཞེན་མེད་སྣང་བ། དེ་བཞིན་ཀུན་གཞི་རྣམ་ཤེས་ནི་མེད་དེ་མིན་བདེན་པ་བཞིན་དུ་གནས་མེད་ག་ཚོད་འགྲོ་འོང་གཡོ་བར་འགྱུར་བ་དེ་ཚེ་སྲིད་པའང་འཛིན་པར་བྱེད། ཇི་ལྟར་རྒྱ་མཚོ་དང་ནི་ཤིང་སེམས་ནི་མེད་ཀྱང་གཡོ་བར་འགྱུར་བ་དེ་བཞིན་ཀུན་གཞི་རྣམ་ཤེས་ནི་ལུས་རྟེན་ནས་ནི་གཡོ་བ། ལུས་མེད་ན་གནས་མེད་རྣམ་པར་ཤེས་མེད་ཡོད་པ་མིན་ཞེན་མེད་ཡོངས་རྟོག་རྣམ་པ་དེ་ཡི་སོ་སོ་རང་རིག་ཉིད་སྤྱོད་པར་གྱིས། སོ་སོ་རང་རིག་ཉིད་སྤྱོད་པས་དེ་ནི་དངོས་པོ་ཉིད་དུ་སྤྱོད་པས། དེ་འདི་ཡིན་ཞེས་བརྗོད་པ་ནི་མིན་ནི་མིན་ཞེས་ཀྱང་བརྗོད་པ་ཡིན། རང་ལ་ངེས་ཤིང་རང་ཉིད་ངེས་ཤིང་གཞན་དག་ལ་མ་ངེས་པ་སྐྱེད་པར་བྱ་བའི་ཕྱིར་དུ་རྟག་ཏུ་འཁྲུལ་པ་ཡོད་པ་ནི་མིན་ཁས་བླངས་རབ་ཏུ་འཇུག་པ་ཡིན། མི་ལ་བཤད་པ་ལ་སོ་སོས་ཤེས་དགོས་རེད་ཟེར་བ། སོ་སོས་མ་ཤེས་པ་མི་ལ་བཤད་ཐུབ་ཀྱི་མ་རེད། ད་ག་བ་ཡིན་ན་ད་ག་རེད་པ་ད། ཤེས་པས་ཤེས་བྱ་རྟོགས་པ་སྟེ། ཤེས་བྱ་མེད་པར་ཤེས་པ་མེད། དེ་ལྟར་ན་ནི་རིག་བྱ་དང་། རིག་བྱེད་མེད་ཅེས་ཅིས་མི་འདོད། སེམས་ནི་མིང་ཙམ་ཡིན་པ་སྟེ། མིང་ལས་གཞན་དུ་འགའ་ཡང་མེད། མིང་ཙམ་དུ་ནི་རྣམ་རིག་ལྟ། མིང་ཡང་རང་བཞིན་མེད་པ་ཡིན། སོ་ད་འདི་གལ་ཆེན་པོ་ཅིག་རེད་ཤག་གང་ལྟར་ཕྱི་དང་ནང་གི་ཆོས་ག་པར་ཡིན་ནའི་འདུག་སེ་བརྟག་དཔྱད་བྱས་ཡོང་དུས་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་སྣང་ཙམ་དེས་མ་ཚིམ་པར་བརྟག་དཔྱད་བྱས་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་ཁྱོན་ནས་རྙེད་ཡ་མེད་པ་ཆགས་ཡོང་དུས་ཙང་ནས་ད་མེད་པ་རེད་པས་ལབ་ན། མེད་པ་རེད་ལབ་ན་ཕན་གནོད་དངོས་སུ་འགྲིག་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་མེད་པ་མ་རེད། ད་ཡུལ་གྱི་ངོས་ནས་བཏགས་དུས་ཙང་ནས་རྙེད་ཡ་མེད་བསྡད་པ་ཅིག་ཡིན་དུས་ད། མིང་གི་དབང་གིས་ཡོད་པའམ་ཐ་སྙད་ཀྱི་དབང་གིས་ཡོད་པ་དེ་འོས་མེད་ཀྱིས་གྲུབ་ཡོང་བ་ཡིན། ད་དེ་གནད་འགག་ཆེན་པོ་རེད་ཤག་ད་བསམ་བློ་བཏང་ནས་ཅིག་དགའ་རོགས་ཅིག་དཔྱད་པ་བྱས་ཡོང་དུས་ཏག་ཏག་དེ་བློ་ལ་འགྲོ་གི་འདུག་ག་ཕ་གིར་མེད་འགྲོ་མེད་འགྲོ་མེད་འགྲོ་བསམ་ནས་ཅིག་ཕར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 ་བཙལ་ཡོང་དུས་ཙང་ནས་ཁྱོན་ཡང་མེད་བསྡད་པ་བྱས། མེད་པ་རེད་ལབ་ན་མྱོང་བས་གནོད། མྱོང་བས་གནོད་ཡོང་དུས་ཡོད་དུ་ཡོད་པ་རེད་ཤག་ཡུལ་གྱི་ངོས་ནས་མི་འདུག་ད་ག་རེ་ཟེར་ན་མིང་གི་དབང་གིས་ཡོད་པ་ཟེར་ཏེ། མིང་ཙམ་བརྡ་ཙམ་ཟེར། ཅིག་ཤེར་ཕྱིན་གྱི་གཞུང་ནང་ལོགས་ལ་མང་པོ་ཐོན་གྱི་འདུག་བ། མིང་ཙམ་བརྡ་ཙམ་ཟེར་ཏེ་ཐོན་གྱི་འདུག་བ། འོ་ད་འདི་རེད་ཤག་མིང་ཙམ་བརྡ་ཙམ་ཟེར་ལབ་དུས། སེམས་བདེན་འཛིན་དེ་གི་ཡུལ་གྱི་ངོས་ནས་ཡོད་པ་སྣང་བ་ལྟར་དུ་ཞེན་ནས་ཨེ་ནི་ཚུལ་མིན་ཞིག་གི་རྣམ་རྟོག་སྐྱེས་ནས་ཆགས་སྡང་སྐྱེ་ཡོང་གི་ཡོད་རེད་བ། འོ་ད་ཡུལ་གྱི་ངོས་ནས་གྲུབ་པ་གཏན་ནས་མེད་བསམ་པ་ཅིག་ཁོ་ཐག་ཆོད་ཡོང་དུས་ཙང་ནས་དེ་འདྲའི་གི་ཡུལ་གྱི་ངོས་ནས་ཡོད་པར་ཞེན་པའི་དབང་གིས་སྐྱེས་པའི་ཉོན་མོངས་དེ་དེ་ཤུགས་ཆུང་འགྲོ་བསྡད་དེ་གསལ་པོ་ཞིག་རེད་ཤག་གནད་འགག་ཆེན་པོ་འདུག་ག་མིང་ཙམ་དུ་ནི་རྣམ་རིག་ལྟ་བ། མིང་ཡང་རང་བཞིན་མེད་པ་ཡིན། ནང་ངམ་དེ་བཞིན་ཕྱི་རོལ་ལམ། ཡང་ན་གཉིས་ཀའི་བར་དག་ཏུ། རྒྱལ་བ་རྣམས་ཀྱིས་སེམས་མ་རྙེད། དེ་ཕྱིར་སྒྱུ་མའི་རང་བཞིན་སེམས། ཁ་དོག་དབྱིབས་ཀྱི་དབྱེ་བའམ། གཟུང་བ་དང་ནི་འཛིན་པའམ། སྐྱེས་པ་བུད་མེད་མ་ནི་སོགས། ངོ་བོ་སེམས་ནི་གནས་པ་མེད། མདོར་ན་སངས་རྒྱས་རྣམས་ཀྱིས་ནི། གཟིགས་པར་མ་གྱུར་གཟིགས་མི་འགྱུར། རང་བཞིན་མེད་པའི་རང་བཞིན་ཅན། གཞི་ལྟ་བུ་ནི་གཟིགས་པར་འགྱུར། དངོས་པོ་ཞེས་བྱ་རྣམ་རྟོག་ཡིན། རྣམ་རྟོག་མེད་པར་སྟོང་པ་ཉིད། གང་དུ་རྣམ་རྟོག་སྣང་གྱུར་པ། དེར་ནི་སྟོང་ཉིད་ག་ལ་ཡོད། རྟོགས་བྱ་རྟོགས་བྱེད་རྣམ་པའི་སེམས་ཡོད། དེ་གཞན་རྣམས་ཀྱིས་མ་གཟིགས། གང་དུ་རྟོགས་བྱ་རྟོགས་བྱེད་ཡོད། དེར་ནི་བྱང་ཆུབ་ཡོད་མ་ཡིན། མཚན་ཉིད་མེད་ཅིང་སྐྱོན་མེད། ཡོངས་གྱུར་མ་ཡིན་སྔགས་ལམ། མཁའ་དང་བྱང་ཆུབ་སེམས་དང་ནི། བྱང་ཆུབ་གཉིས་མེད་མཚན་ཉིད་ཅན། བྱང་ཆུབ་སྙིང་པོ་ལ་སྤྱོད་པའི། དོན་ཆེན་སངས་རྒྱས་དང་། བརྩེ་ལྡན་ཀུན་གྱིས་དུས་གསུམ་དུ། སྟོང་པ་མཁའ་དང་མཚུངས་པར་མཁྱེན་པས། དེ་ཕྱིར་ཆོས་རྣམས་ཀུན་གྱི་གཞི། ཞི་ཞིང་སྒྱུ་མ་དང་མཚུངས་པ། གཞི་མེད་སྲིད་པ་འཇིག་བྱེད་པའི། སྟོང་པ་ཉིད་ནི་རྟག་ཏུ་བསྒོམ། སྐྱེ་མེད་དང་ནི་སྟོང་ཉིད་དང་། བདག་མེད་ཅེས་བྱ་སྟོང་པ་ཉིད། བདག་ཉིད་དམན་པར་གང་བསྒོམ་པ། དེ་དེ་སྒོམ་པར་བྱེད་པ་མིན། དགེ་དང་མི་དགེའི་རྣམ་རྟོག་གིས། རྒྱུན་ཆད་པ་ཡི་མཚན་ཉིད་ཅན། སྟོང་ཉིད་སངས་རྒྱས་ཀྱིས་གསུངས་གཞན། དེ་དག་སྟོང་པ་ཉིད་མི་ཤེས། སེམས་ལ་དམིགས་པ་མེད་པ་ཡི། གནས་པ་ནམ་མཁའི་མཚན་ཉིད་ཅན། དེ་དག་སྟོང་ཉིད་བསྒོམ་པ་ནི། ནམ་མཁའ་བསྒོམ་པར་བཞེད་པ་ཡིན། འོ་ན། བྱས་ན་གང་ལྟར་སྟོང་པ་ཉིད་ཀྱི་དཔེ་རུ་བྱ་ཡི་རེད་ཟེར་ན་ནམ་མཁའ་ལ་བྱ་ཡོང་གི་འདུག་ག་ཐོགས་རེག་བཀག་ཙམ་ཅིག་གིས་མ་གཏོགས་ནམ་མཁའ་ཅིག་བུ་གའི་ཅིག་ག་སོགས་བུ་གའི་མཛུབ་འཛུགས་ས་ཅིག་མེད་བསྡད་པ་སོགས་ཅིག་རེད་པ། ད་འོ་འདི་ནང་བཞིན་སྟོང་པ་ཟེར་དེ་དགག་བྱ་ཁེགས་ཙམ་དགག་བྱ་བཀག་ཙམ་ཅིག་གིས་མེད་དགག་ལ་བྱ་ཡོང་ཡ་དེ་དེ་གསུང་གི་ཡོད་རེད། སེམས་ལ་དམིགས་པ་མེད་པ་ཡི། གནས་པ་ནམ་མཁའི་མཚན་ཉིད་དེ་འགྲེལ་བཤད། ནམ་མཁའ་བསྒོམ་པར་བཞེད་པ་ཡིན། སྟོང་ཉིད་སེང་གེའི་སྒྲ་ཡིས་ནི། སྨྲ་བ་ཐམས་ཅད་སྐྲག་པར་མཛད། གང་དང་གང་དང་གང་དུ་དེ་དག་ཞུགས། དེ་དང་དེར་ནི་སྟོང་ཉིད་འགྱུར། གང་གིས་རྣམ་ཤེས་སྐད་ཅིག་མ། དེ་ཡི་རྟེན་ནི་རྟག་མ་ཡིན། སེམས་ནི་མི་རྟག་ཉིད་ཡིན་ནོ། སྟོང་པ་ཉིད་དང་ཇི་ལྟར་འགལ། མདོར་ན་སངས་རྒྱས་རྣམས་ཀྱིས་ནི། སེམས་ནི་མི་རྟག་ཉིད་ཤེས་ན། དེ་དག་སེམས་ནི་སྟོང་ཉིད་དུ། ཅི་ཡི་ཕྱིར་ན་མི་ཤེས་འགྱུར། ཐོག་མ་ཉིད་ནས་སེམས་ཀྱི་ནི། རང་བཞིན་རྟག་ཏུ་མེད། དངོས་པོ་རང་བཞིན་གྱིས་གྲུབ་པ། རང་བཞིན་མེད་ཉིད་བརྗོད་པ་མིན། དེ་སྐད་བརྗོད་ན་སེམས་ཀྱི་ནི། བདག་གི་གནས་པ་སྤངས་པ། རང་གི་རང་བཞིན་ལས་འདས་པ། འདི་ནི་ཆོས་རྣམས་ཆོས་མ་ཡིན། དེ་ལྟར་བུ་རམ་མངར་བ་དང། མེ་ཡི་རང་བཞིན་ཚ་བ་བཞིན། དེ་ཕྱིར་ཆོས་རྣམས་ཐམས་ཅད་ཀྱི། རང་བཞིན་སྟོང་པ་ཉིད་དུ་འདོད། སྟོང་ཉིད་རང་བཞིན་དུ་བརྗོད་པ། འགའ་ཞིག་ཆོས་པར་སྨྲ་བ་མིན། དེས་ན་རྟག་པ་ཉིད་དུ་ཡང་། འགའ་ཞིག་སྨྲ་བ་མ་ཡིན་ནོ། སྟོང་པ་ཉིད་འདོད་མཁན་དེ་གིས་ཆད་ལྟ་བ་མ་རེད། ཐ་སྙད་དུ་ཡང་ཕན་གནོད་བཟང་ངན་འཁོར་འདས་ཚང་མ་བཞག་གི་རེད། ཡིན་ནའི་ངོ་བོ་དེ་གཏན་ནས་བཏགས་ཙམ་མ་གཏོགས་ངོ་བོ་ཉིད་གྲུབ་པ་ཡོད་མ་རེད། འོ་ད་མཐའ་གཉིས་ཟེར་ཡག་དེ་ད་དེ་རེད། ས་དེ་འདྲ་ཡིན་དུས་སྟོང་ཉིད་འདོད་མཁན་གྱིས་རྟེན་འབྱུང་བཤད་ཀྱི་ཡོད་རེད། གཏན་ནས་བཏགས་ཙམ་བཤད་ཀྱི་ཡོད་རེད། གཏན་ནས་བཏགས་ཙམ་གྱིས་མ་རིག་པ་ནས་བཟུང་སྟེ་རྒ་ཤིའི་བར་གྱི་ཨ་ནི་རྟེན་འབྲེལ་ཡན་ལག་12། མཐར་ཐུག་ཡན་ལག་12ཀྱི་རྟེན་ནས་བྱུང་བའི་བྱ་བ་ནི། ཁོ་བོ་རྨི་ལམ་སྒྱུ་འདྲར་འདོད། ཡན་ལག་12འཁོར་ལོ་འདི། སྲིད་པའི་ལམ་དུ་འཁོར་བ་སྟེ། དེ་ལས་གཞན་པའི་སེམས་ཅན་གང་། དེ་འདྲས་སྤྱོད་པར་འདོད་པ་མེད། ཇི་ལྟར་མེ་ལོང་ལ་བརྟེན་ནས། བཞིན་གྱི་དཀྱིལ་འཁོར་སྣང་གྱུར་པ། དེ་ནི་དེ་ལ་འཕོ་མིན་ཏེ། དེ་མེད་པ་ནི་དེ་ཡང་མེད། དེ་བཞིན་ཕུང་པོ་ཉིང་མཚམས་སྦྱོར། སྲིད་པ་གཞན་དུ་སྐྱེ་བ་དང་། འཕོ་བ་མེད་པར་མཁས་རྣམས་ཀྱིས། རྟག་ཏུ་ངེས་པར་བྱ་བ་ཡིན། མདོར་ན་སྟོང་པའི་ཆོས་རྣམས་ལས། ཆོས་རྣམས་སྟོང་པ། མདོར་ན་སྟོང་པའི་ཆོས་ལས་ནི། ཆོས་རྣམས་སྟོང་པར་སྐྱེ་བར་འགྱུར། རྒྱུ་སྟོང་པའི་རང་བཞིན། དེའི་འབྲས་བུ་སྐྱེ་ཡ་དེ་སྟོང་པའི་རང་བཞིན། རྒྱུ་ཡི་འབྲས་བུ་སྐྱེ་བ་དེ། སྐྱེ་བའི་བྱ་བ་དེ་སྟོང་པའི་རང་བཞིན། བྱ་བྱེད་ལས་གསུམ་ཚང་མ་ལོག་ལྟོས་ནས་གྲུབ་པ་ཤ་སྟག་རྐྱེན་ཚོགས་པའི་སྟེང་ནས་གྲུབ་པ་ཤ་སྟག་རེད། དེ་འདྲ་ཡིན་དུས་ངོ་བོ་ཉིད་གྲུབ་པ་ཡོད་མ་རེད། ད་དེ་བཤད་པ་རེད། ཇི་ལྟར་རྔ་ཡི་སྒྲ་དག་ནི། དེ་བཞིན་མྱུ་གུ་ཚོགས་པས་སྐྱེད། ཕྱི་ཡི་རྟེན་ཅིང་འབྲེལ་འབྱུང་བ། རྨི་ལམ་སྒྱུ་མ་དང་མཚུངས་འདོད། ཆོས་རྣམས་རྒྱུ་ལས་སྐྱེས་པ་ནི། ནམ་ཡང་འདའ་བར་མི་འགྱུར་ཏེ། རྒྱུ་ནི་རྒྱུ་ཉིད་ཀྱིས་སྟོང་པས། དེ་ནི་སྐྱེ་བ་མེད་པར་རྟོགས། ཆོས་རྣམས་སྐྱེ་ནི་སྐྱེ་མེད་པར། སྟོང་ཉིད་ཡིན་པར་རབ་ཏུ་བཤད། མདོར་ན་ཕུང་པོ་ལྔ་པོ་འདི། ཆོས་ཀུན་ཞེས་ནི་བཤད་པ་ཡིན། དེ་ཉིད་ཇི་བཞིན་བཤད་པ་ན། ཀུན་རྫོབ་རྒྱུ་ནི་ཆད་མི་འགྱུར། ཀུན་རྫོབ་ལས་ནི་ཐ་དད་པ། དེ་ཉིད་དམིགས་པ་མ་ཡིན་ཏེ། ཀུན་རྫོབ་སྟོང་པ་ཉིད་དུ་བཤད། སྟོང་ཉིད་ཁོ་ན་ཀུན་རྫོབ་ཡིན། མེད་ན་མི་འབྱུང་ངེས་པའི་ཕྱིར། བྱས་དང་མི་རྟག་ཇི་བཞིན་ནོ། འོ་དེ་གཉིས་ངོ་བོ་གཅིག་ཏུ་བཤད་པ་རེད། ཀུན་རྫོབ་ཉོན་མོངས་ལས་ལས་བྱུང་། ལས་ནི་སེམས་ལས་བྱུང་བ་ཡིན། སེམས་ནི་བག་ཆགས་དག་གིས་བསགས། བག་ཆགས་བྲལ་ན་བདེ་བ་སྟེ། བདེ་བའི་སེམས་ནི་ཞི་བ་ཉིད། སེམས་ཞི་བ་ནི་རྨོངས་མེད་འགྱུར། རྨོངས་མེད་དེ་ཉིད་རྟོགས་པ་སྟེ། དེ་ཉིད་རྟོགས་པས་གྲོལ་ཐོབ་འགྱུར། དེ་བཞིན་ཉིད་དང་ཡང་དག་མཐའ། མཚན་མ་མེད་དང་དོན་དམ་ཉིད། བྱང་ཆུབ་སེམས་མཆོག་དེ་ཉིད་དང་། སྟོང་པ་ཉིད་དུའང་བཤད་པ་ཡིན། གང་དག་སྟོང་ཉིད་མི་ཤེས་པ། དེ་དག་ཐར་པའི་རྟེན་མ་ཡིན། སྟོང་པ་ཉིད་ཀྱི་དོན་མ་ཤེས་ན། ཐར་པ་ཐོབ་ཐུབ་ཡ་ཡོང་གི་མ་རེད། འགྲོ་དྲུག་སྲིད་པའི་བཙོན་རར་ནི། རྨོངས་པ་དེ་དག་འཁོར་བར་འགྱུར། དེ་ལྟར་སྟོང་པ་ཉིད་འདི་ནི། རྣལ་འབྱོར་པ་ཡིས་བསྒོམས་བྱས་ནས། གཞན་གྱི་དོན་ལ་ཆགས་པའི་བློ། འབྱུང་བར་འགྱུར་བར་ཐེ་ཚོམ་མེད་ཟེར་བ་ད་གསུང་ཡ་དེ། སྟོང་པ་ཉིད་བསྒོམས་ནས་ཉོན་མོངས་སྤོང་ཐུབ་ཡ་ཅིག་མཐོང་ཡོང་དུས་ཙང་ནས། ད་ཉོན་མོངས་པའི་གཞན་དབང་དུ་གྱུར་པའི་ཨེ་ནི་སེམས་ཅན་དེ་ལ་ཡ་སྙིང་རྗེ། སྐྱོབ་འདོད་ཀྱི་སྙིང་རྗེ་སླེབས་ཐུབ་ཡ་ཅིག་འདུག་ག་འོ་འདི་གསུང་གི་ཡོད་རེད། གཞན་གྱི་དོན་ལ་ཆགས་པའི་བློ། འབྱུང་བར་འགྱུར་བར་ཐེ་ཚོམ་མེད། གང་དག་ཕ་དང་མ་དང་ནི། གཉེན་བཤེས་གྱུར་པས་བདག་ལ་སྔོན། ཕན་པ་བྱས་པར་གྱུར་པ་ཡི། སེམས་ཅན་དེ་དག་རྣམས་ལ་ནི། བྱས་པ་རྫོགས་པར་འགྱུར་བར་བྱ། སྲིད་པའི་བཙོན་རར་སེམས་ཅན་ནི། ཉོན་མོངས་མེ་ཡིས་གདུངས་རྣམས་ལ། བདག་གིས་སྡུག་བསྔལ་སྦྱིན་པ་ལྟར། དེ་བཞིན་དེ་ལ་སྦྱིན་པར་རིགས། དེ་བཞིན་བདེ་བ་སྦྱིན་པར་རིགས། འཇིག་རྟེན་བདེ་འགྲོ་ངན་འགྲོ་ཡི། འདོད་དང་མི་འདོད་འབྲས་བུ་དེ། སེམས་ཅན་རྣམས་ལ་ཕན་པ་དང་། གནོད་པ་ལས་ནི་འབྱུང་བར་འགྱུར། ལྟ་བ་དེ་མན་ཆད་ནས་བྱང་ཆུབ་སེམས་གསུང་གི་ཡོད་རེད། བདག་གཞན་མཉམ་བརྗེ་གསུང་གི་འདུག་བ། འོ་ད་དེ་འཇིག་རྟེན་བདེ་འགྲོ་དང་ངན་འགྲོ། དེ་ལ་སོགས་པའི་འདོད་བྱ་མི་འདོད་ཡ། འདོད་པའི་བདེ་བ་མི་འདོད་པའི་སྡུག་བསྔལ་དེ་ཚང་མ་ལོ། རང་གཅེས་པར་བཟུང་གཞན་ཡལ་བར་དོར་གཞན་ལ་གནོད་པ་སྐྱེལ་ཡ་དེ་འདྲས་ཀྱི་ཐོག་ནས་སྡུག་བསྔལ་ཚང་མ་དེ་ཡོང་གི་ཡོད་རེད། གཞན་ལ་ཡང་ཕན་བཏགས་གཞན་ལ་ཡང་ཞབས་འདེགས་བསྒྲུབས་ནས་བྱེད་ཀྱི་ཡིན་ན་ཨེ་ནི་འདི་ཕྱིའི་ལེགས་ཚོགས་ཐམས་ཅད་ལ་དེར་བརྟེན་ནས་ཡོང་གི་ཡོད་རེད། ད་དེ་གསུངས་པ་རེད། སེམས་ཅན་བརྟེན་ནས་སངས་རྒྱས་ཀྱི། གོ་འཕང་བླ་མེད་རྙེད་གྱུར་ན། ལྷ་དང་མི་ཡི་ལོངས་སྤྱོད་གང་། ཚངས་དང་དབང་པོ་དྲག་པོ་དང་། འཇིག་རྟེན་སྐྱོང་བའི་རྟེན་དེ་དག་སེམས་ཅན་ཕན་པ་ཙམ་ཞིག་གིས། མ་དྲངས་པ་ནི་འགྲོ་གསུམ་འདིར། འགའ་ཡང་མེད་པར་མཚར་ཅི་ཡོད། འཕྲལ་དུ་མངོན་མཐོའི་ལུས་རྟེན་ཐོབ་ཡ་དེ་སྲོག་གཅོད་ལ་སོགས་པ་སྤངས་པའི་ཐོག་ནས་ཡོང་གི་ཡོད་རེད། སྲོག་གཅོད་སྤོང་ཡ་ཟེར་མཁན་དེ་ཁ་སང་ཞུས་པ་ནང་བཞིན་རེད། རང་རྒྱུ་མཚན་དུ་བྱས་ཏེ། ངས་སྲོག་གཅོད་བྱས་ན་ང་ལ་སྡིག་པ་ཡོང་གི་རེད་བསམ་ནས་རང་རྒྱུ་མཚན་དུ་བྱས་པ་རེད། གཞན་རྒྱུ་མཚན་དུ་བྱས་ནས་ཨ་ཙི། གཞན་འབུ་སྲིན་ཚུན་ཆད་ལོ་སྲོག་ལ་གཅེས་པ་ང་རང་ནང་བཞིན་གཅིག་པ་རེད། ད་དེ་ལ་ཡང་ཨེ་ནི་གནོད་པ་བསྐྱལ་ན་འགྲིག་གི་མ་རེད་བསམ་པ་གཞན་རྒྱུ་མཚན་དུ་བྱས་ཏེ་སྲོག་གཅོད་གཏོང་། གཞན་རྒྱུ་མཚན་དུ་བྱས་ཏེ་མ་བྱིན་ལེན་གཏོང་། གཞན་རྒྱུ་མཚན་དུ་བྱས་ཏེ་ལོག་གཡེམ་གཏོང་། གཞན་རྒྱུ་མཚན་དུ་བྱས་ཏེ་རྫུན་མི་ཤོད་པ། ཕྲ་མ་མི་བྱེད་པ། ཚིག་རྩུབ་མི་བྱེད་པ། ད་འདུག་སེ་ཡོང་བསྡད་ཀྱི་འདུག་བ། འདི་བྱེད་དུས་ཨེ་ནི། ངན་འགྲོའི་ལམ་ནས་ལྡོག་བགྱིད་ཅིང་། མཐོ་རིས་ལམ་ནི་རབ་འདོད་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་གསུངས་ད་འདི་རེད་ཤག་བྱང་ཆུབ་སེམས་ཟེར་ད་དེ་གི་མངོན་མཐོ་བདེ་བླག་ཏུ་སྒྲུབ་ཐུབ་ཡ་ཅིག་བྱང་ཆུབ་སེམས་ཀྱི་མངོན་མཐོ་སྒྲུབ་ཡག་གི་ཆེད་དུ་དམིགས་པ་མ་རེད་དེ། མངོན་མཐོ་ཞར་ལ་སྒྲུབ་བསྡད་ཡ་ཅིག་ཆགས་ཀྱི་འདུག་བ། ད་ངན་འགྲོའི་ལམ་ནས་ལྡོག་བགྱིད་ཅིང་། མཐོ་རིས་ལམ་ནི་རབ་འདོད་ལ། ད་དེ་ནས་ཡང་བྱས་ནས་རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ། ད་ དེ་ག་ས་ཉོན་སྒྲིབ་ཀྱིས་བསྡུས་པའི་རྟེན་འབྲེལ་ཡན་ལག་12་ཙམ་དུ་མ་ཟད་པའི་ཤེས་སྒྲིབ་ཀྱིས་བསྡུས་པའི་རྟེན་འབྲེལ་ཡན་ལག་12་ད་སྤངས་པའི་ཨ་ནི་བྲལ་བ་མཐར་ཐུག་དེ་ཨ་ནི་བྱང་ཆུབ་སེམས་ཀྱིས་ཐོབ་ཡོང་གི་རེད། ད་དེ་གསུངས་པ་རེད། སེམས་ཅན་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ལ། ད་འདི་འགྲིག་པའི་ཆ་ལྷ་དང་མི་ཡི་ལོངས་སྤྱོད་དང་། ད་འདི་འགྲིག་སོང་། ད་སེམས་དམྱལ་དུད་འགྲོ་ཡི་དྭགས་སུ། སྡུག་བསྔལ་རྣམ་པ་དུ་མའི་དངོས། སེམས་ཅན་རྣམས་ཀྱིས་མྱོང་བ་གང་། དེ་ནི་སེམས་ཅན་གནོད་ལས་བྱུང་། ད་གང་ལྟར་ང་ཚོ་བཀྲ་མི་ཤིས་པ་ཚང་མ་ལོ་སེམས་ཅན་ལ་གནོད་པ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། ད་འཛམ་བུ་གླིང་འདིའི་སྒང་ལ་ད་ལྟ་ང་རང་ཚོ་པའི་མཐོང་ཆོས་ལ་པའི་ཅིག་གསར་འགྱུར་པའི་སྡུག་པ་ཤ་སྟག་ཅིག་གོ་བསྡད་ཡ་དེ་ཉོན་མོངས་ཀྱི་དབང་གིས་རང་གཅེས་འཛིན་གྱི་དབང་གིས་གཞན་གཅེས་པར་འཛིན་པའི་བློ་མེད་པ་བྱས་རང་གཅེས་འཛིན་རྐྱང་རྐྱང་བྱས་ནས་ཡོང་དུས་ད་འཛམ་བུ་གླིང་འདིའི་སྒང་ལ་ཁྱོན་ནས་ད་སྡུག་བསྔལ་མིས་བཟོས་པའི་སྡུག་བསྔལ་རྒྱུན་མ་ཆད་པ་ཡོང་བསྡད་ཀྱི་འདུག་བ། འོ་དེ་རེད། བཀྲེས་སྐོམ་ཕན་ཚུན་བརྡེག་པ་དང་། གཟིར་བ་ཡིས་ནི་སྡུག་བསྔལ་ཉིད། བཟློག་པར་དཀའ་ཞིང་ཟད་མེད་དེ། སེམས་ཅན་གནོད་པའི་འབྲས་བུ་ཡིན། སངས་རྒྱས་བྱང་ཆུབ་སེམས་དཔའ་དང་། བདེ་འགྲོ་དང་ནི་ངན་འགྲོ་དང་། སེམས་ཅན་དག་གི་རྣམ་པར་སྨིན། ངོ་བོ་གཉིས་སུ་ཤེས་པར་བྱ། དངོས་པོ་ཀུན་གྱི་རྟེན་བྱ་ཞིང་། རང་གི་ལུས་བཞིན་བསྲུང་བར་བྱ། སེམས་ཅན་རྣམས་ལ་ཆགས་བྲལ་བ། དུག་བཞིན་འབད་པས་སྤང་བར་བྱ། ད་སེམས་ཅན་ལ་ཡང་སྙིང་རྗེ་མི་བྱེད་པ་ཅིག་ཡལ་བར་དོར་ཡག་དེ་དུག་ནང་བཞིན་བརྩི་དགོས་རེད། ད་དུག་ཡིན་ན་པའི་དྲི་མ་ཁ་ནས་ཅིག་པའི་ལག་པ་བཀྲུ་ཡག་ཚོད་པའི་ཅིག་ཞིབ་ཅིག་རེད་བ། དེ་ནང་བཞིན་གཞན་གཅེས་པར་འཛིན་གཞན་ཡལ་བར་དོར་བའི་བློ་དེ་དུག་ནང་བཞིན་བལྟ་དགོས་རེད། ད་གཞན་ལ་གཅེས་པར་འཛིན་པའི་བློ་དེ་སྨན་ནང་བཞིན་དང་དུ་ལེན་དགོས་རེད། ཅེས་གསུངས་པ། རྒྱུ་མཚན་དེ་ཉན་ཐོས་རྣམས་ནི་ཆགས་བྲལ་བས། བྱང་ཆུབ་དམན་པ་ཐོབ་མིན་ནམ། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཚོགས་རྒྱ་ཆེན་པོ་བསགས་བྱས་ཡོད་རེད་དེ། ཡིན་ནའི་དམན་པའི་མྱང་འདས་ཐོབ་ཡག་དེ་བྱང་ཆུབ་སེམས་མེད་ཙང་བྱུང་བ་རེད། རེད་བ། སེམས་ཅན་ཡོངས་སུ་མ་དོར་བས། རྫོགས་སངས་རྒྱས་ཀྱི་བྱང་ཆུབ་ཐོབ། རང་ལས་གཞན་གཅེས་པར་བཟུང་ནས་དང་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་ལ་དངོས་སུ་པའི་ཁ་ཡོད་ལག་ཡོད་ཀྱི་ཕན་བདེ་སྒྲུབ་པ་ཐུབ་ནས་སྨོན་ལམ་གཅིག་ལས་མ་ཞུས་ནས་བརྒྱབ་ནས་བསམ་པ་རྣམ་དག་གིས་གཞན་དོན་བསམ་པ་ཅིག་བློ་སྦྱང་གི་ཡིན་ན། ཚོགས་བདེ་བླག་ཏུ་རྫོགས་ཡག་དང་ཨེ་ནི་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་ཐུབ་པ་བྱུང་གི་རེད། དེ་ལྟར་ཕན་དང་མི་ཕན་པའི་འབྲས་བུ་འབྱུང་བར་ཤེས་པ་ནི། དེ་དག་སྐད་ཅིག་གཅིག་ཀྱང་ནི། རང་དོན་ཆགས་ཞེན་ཇི་ལྟར་གནས། འོ་ད་དེ་འདྲའི་གི་རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་དེའི་དེ་ད་བསམ་ནས་དགའ་རོགས་ཅིག་སེམས་ལ་ཡང་ངེས་པ་ཐོབ་པ་བྱུང་ན། ཨེ་ནི་རང་དོན་ཆགས་ཞེན་ཇི་ལྟར་གནས། སྙིང་རྗེ་བརྟན་པའི་རྩ་བ་ཅན། བྱང་སེམས་མྱུ་གུ་ལས་བྱུང་བའི། གཞན་དོན་གཅིག་འབྲས་བྱང་ཆུབ་ནི། རྒྱལ་སྲས་རྣམས་ཀྱིས་སྒོམ་པར་བྱེད། ད་འདུན་པ་གཉིས་ལྡན་གྱི་སེམས་དེ་བསྒོམས་ནས་ཨེ་ནི་རྣམ་མཁྱེན་གོ་འཕང་སྒྲུབ་ཡག་དེ་རྒྱལ་སྲས་རྣམས་ཀྱིས་མཛད་ཀྱི་ཡོད་རེད། གང་ཞིག་བསྒོམས་པས་བརྟན་པ་ན། བརྟན་པ་ནི་ཡིན་ན་བརྟན་པ་ན་མིན་འགྲོ། གཞན་གྱི་སྡུག་བསྔལ་གྱིས་བྲེད་ནས། བསམ་གཏན་བདེ་བ་དོར་ནས་ཀྱང་། མནར་མེད་པར་ཡང་འཇུག་པར་བྱེད། གཞན་གྱི་དོན་ལ་ཡང་ཕ་གི་ཕན་ཡང་ཞུ་གི་ཡོད་ན། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པས་འདི་གསུངས་པ་རེད་ད། དགེ་འདུན་གྲུབ་པ། ཨེ་ནི་དགེ་འདུན་གྲུབ་པ་དགུང་ལོ་ཡང་བགྲེས་པོ་ཆགས་བྱས་ཡོད་དུས་ཙ་ནས་ཨེ་ནི་ད་ང་ལོ་རྒས་སོང་བྱས་ནས་ཞེས་དེ་འདྲས་ཀྱི་ཅིག་ཐུགས་སྦྱོང་བའི་གསུང་འདྲ་ད་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་སྐབས་ཅིག་དགེ་འདུན་གྲུབ་པའི་ཨེ་ནི་བའི་སྲས་ཀྱི་ཐུ་བོ། ད་བའི་མཁས་པ་དངོས་གནས་དྲང་གནས་ཀྱི་བའི་མཁས་པ་ཆེན་པོ་མང་པོ་བཞག་ཡོད་རེད་བ། འོ་ད་ཁོ་རང་ཚོས་ཨེ་ནི་དགེ་འདུན་གྲུབ་པ་ལ་ཡ་ད་རིན་པོ་ཆེ་ཨེ་ནི་ཐུགས་ཨེ་ནི་ཅིག་རྨི་ལམ་དང་དེ་འདྲས་ཀྱི་ཅིག་གི་མཚན་མ་དེ་ཚོའི་ནང་བལྟས་པ་ཡིན་ན་ཨེ་ནི་རིན་པོ་ཆེ་བའི་དག་པའི་ཞིང་ལ་ཡ་ཕེབས་ཡག་རེད་བ་ཟེར་འདུག་ཞུས་པ་རེད། ཞུས་ཙང་ནས་དགེ་འདུན་གྲུབ་པ་བགྲེས་སོང་དེ་གིས་ང་དག་ཞིང་ལ་སྐྱེས་བསམ་པ་མེད། ཉམ་ཐག་པའི་སེམས་ཅན་སྡུག་བསྔལ་གྱིས་མནར་ནས་ཡོད་བསྡད་པ་ལ་ཕན་ཐོགས་ཕྲན་བུ་ཅིག་བྱེད་ཐུབ་པ་བྱུང་ནས་དེ་འདྲ་ཅིག་ལ་སྐྱེས་བསམ་པ་ཡོད་མ་གཏོགས་དག་ཞིང་ལ་སྐྱེས་བསམ་པ་མེད་ཟེར་གསུངས་འདུག་ག། དེ་དངོས་གནས་འདིར་ད་བྱང་ཆུབ་སེམས་དཔའ་ཚོས་དངོས་གནས་ཅིག་གཞན་ལ་ཕན་བདེ་སྒྲུབ་ཡག་དེ་གཙོ་བོ་དགོངས་པ་བཞེས་པ་མ་གཏོགས་སོ་སོ་ཅིག་དག་ཞིང་ལ་སྐྱེས་འོ་ཅིག་དེ་འདྲ་གི་ད་དགོངས་པ་ཁྱོན་ནས་རང་བཞིན་གྱིས་ཡོང་ཡ་མེད་བསྡད་པ་ཅིག་ཡོད་དང་། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་ཤེས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། བསམ་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས་སྤྱོད་འཇུག་ནས་གསུང་ཡག་དེ་ཚོ་རེད་ཤག་ད། ས་དེ་འདྲ་ཡིན་དུས་ཨེ་ནི་སྤྱོད་འཇུག་གི་ད་སྨོན་ལམ་ཞུ་གི་དེ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། དེ་འདྲའི་གི་ད་བསམ་བློ་ཅིག་ང་ཆ་བཞག་ནས་ད་ལོ་ཕལ་ཆེར་40 50་ཕྱིན་ཡོད་རེད། བྱང་ཆུབ་སེམས་བསམ་བློ་བཏང་ནས་ཤུགས་རུ་བརྒྱབ་ནས་དགའ་རོགས་ཕྱིན་ཡོད་རེད། བསམ་བློ་ཞེ་པོ་ཅིག་གི་འགྱུར་བ་ཐེབས་ཀྱི་འདུག་བ། འདིའི་ཐོག་ལ་སྟོང་ཉིད་ཀྱི་ལྟ་བ་དེ་སྣོན་པ་ཞིག་བརྒྱབ་ཡོང་དུས་ཞེ་པོ་ཅིག་གི་སེམས་ལ་འགྱུར་བ་ཐེབས་ཡག་ཅིག་ཁོ་དཔེ་ཆའི་ནང་ལ་བཤད་ཤེས་པ་གཅིག་པོ་རེད་མི་འདུག། ཡོད་ད་ཡོད་ད་ཟེར་མིན་པ་དངོས་གནས་རང་སོ་སོ་ལ་དངོས་སུ་ད་ཅིག་ཚོར་བ་དེ་སླེབས་ཡོང་གི་འདུག་བ། དེའི་འབྲས་བུ་དེ་ཁོ་སེམས་སྐྱིད་པ། ལུས་བདེ་བ། བག་ཕེབས་པ། ཁེ་བཟང་རེད་བ། མ་རེད་པས་ཡ། ཤེས་སོང་། ཨོ་དེ་འདྲ་རེད། བདེ་བ་དང་དེ་རེད། གཞན་གྱི་སྡུག་བསྔལ་གྱིས་བྲེལ་ནས། བསམ་གཏན་བདེ་བ་དོར་ནས་ཀྱང་། མནར་མེད་པར་ཡང་འཇུག་པར་བྱེད། འདི་ནི་ངོ་མཚར་འདི་བསྔགས་འོས། འདི་ནི་དམ་པའི་ཚུལ་ལུགས་མཆོག་དེ་དག་རྣམས་ཀྱིས་རང་ལུས་དང་། ནོར་རྣམས་སྦྱིན་པ་ངོ་མཚར་མིན། ཆོས་རྣམས་སྟོང་པ་འདི་ཤེས་ནས། ལས་དང་འབྲས་བུ་བརྟེན་པ་གང་། ལས་དང་འབྲས་བུ་བརྟེན་པ་མི་འགྲོ་ཨ། ལས་དང་འབྲས་བུ་བརྟེན་པ་གང་། དེ་ནི་ངོ་མཚར་བས་ངོ་མཚར། རྨད་བྱུང་བས་ཀྱང་རྨད་དུ་བྱུང་། སེམས་ཅན་སྐྱོབ་པའི་བསམ་པ་ཅན། དེ་དག་སྲིད་པ་འདམ་སྐྱེས་ཀྱང་། དེ་བྱུང་ཉེས་པས་མ་གོས་པ། ཆུ་ཡི་པདྨའི་འདབ་མ་བཞིན། ཀུན་ཏུ་བཟང་སོགས་རྒྱལ་བའི་སྲས། སྟོང་ཉིད་ཡེ་ཤེས་མེ་ཡིས་ནི། ཉོན་མོངས་བུད་ཤིང་བསྲེགས་མོད་ཀྱི། དེ་དག་སྙིང་རྗེས་བརླན་གྱུར་ཅིང་། སྙིང་རྗེའི་དབང་དུ་གྱུར་པ་རྣམས། གཤེགས་དང་གཏམ་དང་རོལ་པ་དང་། ཁབ་ནས་བྱུང་དང་དཀའ་ཐུབ་སྤྱོད། བྱང་ཆུབ་ཆེ་དང་བདུད་སྡེ་འཇོམས། ཆོས་ཀྱི་འཁོར་ལོ་བསྐོར་བ་དང་། ལྷ་རྣམས་ཀུན་གྱིས་བཞུགས་པ་དང་། དེ་བཞིན་དུ་ནི་མྱ་ངན་འདས་པ་སྟོན་པར་མཛད་པ་ཡིན། ད་སྟོན་པའི་མཛད་པ་12་དེ་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་བའི་བྱང་ཆུབ་སེམས་བསྒོམས་པའི་འབྲས་བུ་རེད། ཚངས་དང་དབང་པོ་ཁྱབ་འཇུག་དང་། གྲགས་སོགས་གཟུགས་སུ་སྤྲུལ་བྱས་ནས། འགྲོ་བ་འདུལ་བའི་སྦྱོར་བ་ཡིས། ཐུགས་རྗེའི་རང་བཞིན་སྤྱན་གང་མཛད། སྲིད་པའི་ལམ་ལ་སྐྱོ་རྣམས་ལ། ངལ་གསོའི་དོན་དུ་ཐེག་པ་ཆེ། འབྱུང་བའི་ཡེ་ཤེས་གཉིས་པོ་ཡང་། གསུངས་པ་ཡིན་ཏེ་དོན་དམ་མིན། ཇི་སྲིད་སངས་རྒྱས་ཀྱིས་མ་བསྐུལ། དེ་སྲིད་ཡེ་ཤེས་ལུས་དངོས་ཅན། ཏིང་འཛིན་མྱོས་པར་རྒྱལ་གྱུར་པའི། ཉན་ཐོས་དེ་དག་གནས་པར་འགྱུར། ཀུན་ན་སྣ་ཚོགས་གཟུགས་ཀྱིས་ནི། སེམས་ཅན་དོན་ལ་ཆགས་གྱུར་ཞིང་། བསོད་ནམས་ཡེ་ཤེས་ཚོགས་བསགས་ནས། སངས་རྒྱས་བྱང་ཆུབ་ཐོབ་པར་འགྱུར། གཉིས་ཀྱི་བག་ཆགས་ཡོད་པའི་ཕྱིར། བག་ཆགས་ས་བོན་བརྗོད་པ་ཡིན། ས་བོན་དེ་དངོས་ཚོགས་པ་ཡིས། སྲིད་པའི་མྱུ་གུ་སྐྱེད་པར་བྱེད། འཇིག་རྟེན་མགོན་རྣམས་ཀྱིས་བསྟན་པ། སེམས་ཅན་གསང་བ་རྗེས་འགྲོ་རྣམས། འཇིག་རྟེན་དུ་ནི་ཐབས་མང་པོས། རྣམ་པ་མང་པོ་ཐ་དད་འགྱུར། ད་ཅིག་གིས་རང་དོན་ཡིད་བྱེད་ཀྱི་ད་བློ་ལ་གོམས་ནས་ཅིག་གིས་ཉན་རང་གི་ལམ་ལ་སློབ་མཁན་ཅིག་དེ་ཚོའི་ད་དོན་མཛད་ཡག་དེ་གསུང་གི་འདུག་ཟབ་ཅིང་རྒྱ་ཆེའི་དབྱེ་བ་ཡིས། ལ་ལར་གཉིས་ཀའི་མཚན་ཉིད་ཅན། ཐ་དད་བསྟན་པ་ཡིན་ན་ཡང་ནི། ཡིན་ཡང་ནི། སྟོང་དང་གཉིས་མེད་ཐ་དད་མིན། གཟུགས་རྣམས་དང་ནི་ས་རྣམས་དང་། སངས་རྒྱས་ཕ་རོལ་ཕྱིན་གང་དག་དེ་དག་བྱང་ཆུབ་སེམས་ཀྱི་ཆར། ཀུན་མཁྱེན་རྣམས་ཀྱིས་གསུངས་པ་ཡིན། ལུས་ངག་ཡིད་ཀྱིས་བརྟགས་པ་ནི། དེ་ལྟར་སེམས་ཅན་དོན་བྱེད་པ། སྟོང་ཉིད་རྩོད་པར་སྨྲ་རྣམས་ལ། འཆད་པའི་རྩོད་པ་ཉིད་ཡོད་མིན། ཐ་སྙད་དུ་ཡང་རང་མཚན་མི་ཤེས་པའི་སྟོང་པ་ཉིད་ཀྱི་ལྟ་བ་དེ་ཆད་ལྟ་རེད་ཟེར་བའི་ནི་རྒྱུ་མཚན་གཏན་ནས་ཡོད་མ་རེད་གསུངས་པ་རེད། འཁོར་བ་མྱ་ངན་འདས་པ་ལ། བདག་ཉིད་ཆེ་དེ་མི་གནས་པས། དེ་ཕྱིར་སངས་རྒྱས་རྣམས་ཀྱིས་ནི། མི་གནས་མྱ་ངན་འདས་དེ་བརྗོད། སྙིང་རྗེ་རོ་གཅིག་བསོད་ནམས་འགྱུར། ད་བྱང་ཆུབ་སེམས་དཔའི་ལམ་ཉམས་ལེན་བྱེད་སྟངས་འདི་རེད་འདུག་བ། སྙིང་རྗེ་རོ་གཅིག་བསོད་ནམས་འགྱུར། སྟོང་ཉིད་རོ་གཅིག་མཆོག་གྱུར་པ། བདག་དང་གཞན་དོན་སྒྲུབ་དོན་དུ། གང་འཐུང་དེ་དག་རྒྱལ་སྲས་ཡིན། རེད་དང་། ད་བྱང་ཆུབ་སེམས་ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་བྱང་ཆུབ་སེམས་ཉམས་ལེན་གནང་མཁན་གྱི་བྱང་ཆུབ་སེམས་དཔའ་ཟེར་མཁན་དེ་ད་དངོས་གནས་དྲང་གནས་ཀྱི་བས་ད་མིའི་རྣམ་དཔྱོད་མིའི་ཀླད་པ་བས་ནུས་པ་རུ་ཆ་ཚང་བེད་སྤྱོད་བྱས་པ་ཅིག་རེད་ཤག་ཧ་ལས་པ་ཅིག་རེད་ཤག་ད་ག་ནང་བཞིན་གྱི་སྙིང་རྗེ་རྩ་བ་གྱུར་ནས་མིའི་སྙིང་སྟོབས་བས་མཐར་ཐུག་ད་སྒྲུབ་ཐུབ་སྒྲུབ་བཞག་པ་ཅིག་རེད་འདུག་ག་ཞེ་པོ་ཅིག་རེད་ཤག་དངོས་པོ་ཀུན་གྱི་དེ་ལ་འདུས། ཨོ་ཞེ་པོ་ཅིག་རེད་ཤག་དེ་ཡིན་དེ། ད་ང་རང་ཚོ་འདི་བྱེད་མཁན་ཡིན་པའི་སྐད་ཆ་ད་ཤེས་སོང་ང་། ད་རེས་ཨེ་ནི་ད་ལྟ་དེ་མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ཞུས་ནས་ད་དེ་ནང་གསུངས་པ་ནང་བཞིན་ད་ང་རང་ཚོ་ཚང་མས་བྱེད་ཡར་ད་ཤེས་སོང་ང་། ད་ང་ད་ཉམས་རྒན་པའི་གྲས་རེད། ད་ངས་དེ་ཡི་ཉམས་ལེན་བྱས། ཨེ་ནི་ངའི་ངོ་ཤེས་པ་མང་པོ་ཡོད། དེ་འདྲའི་ཉམས་ལེན་བྱས་ནས་དངོས་གནས་དྲང་གནས་ཀྱི་པའི་སེམས་ལ་གདེང་ཐོབ་བསྡད་པ་དེ་འདྲའི་ངས་མཐོང་ཡག་མང་པོ་ཡོད། ད་ཁྱེད་རང་ཚོ་ད་འདིའི་གཞུག་གུ་མཐུད་མཁན་རེད། རེད་པ། སངས་རྒྱས་བསྟན་པ་ཟེར་ཡ་དེ་མི་རབས་ནས་མི་རབས་བྱས་ནས་གནས་དགོས་པ་རེད། ཨེ་ནི་ང་ཚོ་རང་དབང་ལུང་པའི་ནང་བསྡད་དེ་ཡོད་རེད། ད་རང་དབང་ལུང་པའི་ནང་ལ་བསྡད་ཆ་རྐྱེན་འདི་ཡི་དེ་ཡོད་པ་དེ་ང་ཚོའི་ཁེ་ཕན་རེད། ད་ཆ་རྐྱེན་འདི་ཡི་དེ་འཛོམས་པའི་འོག་ལ་ཡ་དངོས་གནས་དོན་གཉིས་མཐར་ཕྱིན་པའི་ད་ཐབས་རྨད་དུ་བྱུང་བ་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་བའི་བྱང་ཆུབ་སེམས་ཉམས་ལེན་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། འོ་འདི་རེད། དངོས་པོ་ཀུན་གྱི་དེ་ལ་འདུས། སྲིད་པ་གསུམ་ན་རྟག་མཆོད་འོས། སངས་རྒྱས་གདུང་ནི་མཚོ་བདུན་དུ། འཇིག་རྟེན་འདྲེན་པ་དེ་དག་བཞུགས། བྱང་ཆུབ་སེམས་དེ་ཐེག་ཆེན་པོ། མཆོག་ནི་ཡིན་པར་བཤད་པ་སྟེ། མཉམ་པར་བཞག་པའི་འབད་པ་ཡིས། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དང་གཞན་དོན་སྒྲུབ་དོན་དུ། སྲིད་ན་ཐབས་གཞན་ཡོད་མ་ཡིན། བྱང་ཆུབ་སེམས་ནི་མ་གཏོགས་པ། སངས་རྒྱས་ཀྱིས་ནི། སངས་རྒྱས་ཀྱིས་སྔར་ཐབས་མ་གཟིགས། བྱང་ཆུབ་སེམས་བསྐྱེད་ཙམ་གྱིས་ནི། བསོད་ནམས་ཕུང་པོ་གང་ཐོབ་པ། གལ་ཏེ་གཟུགས་ཅན་ཡིན་ན་ནི། ནམ་མཁའ་གང་བ་ལས་ཀྱང་ལྷག་སྐྱེས་བུ་གང་ཞིག་སྐད་ཅིག་ཙམ། བྱང་ཆུབ་སེམས་ནི་སྒོམ་བྱེད་པ། དེ་ཡི་བསོད་ནམས་ཕུང་པོ་ནི། རྒྱལ་བ་ཡིས་ཀྱང་བགྲང་མི་ཆོད། ཉོན་མོངས་མེད་པའི་རིན་ཆེན་སེམས། འདི་ནི་ནོར་མཆོག་གཅིག་པུ་སྟེ། ཉོན་མོངས་བདུད་སོགས་ཆོམ་རྐུན་གྱིས། གནོད་མིན་འཕྲོག་པར་བྱ་བ་མིན། ཇི་ལྟར་འཁོར་བ་སངས་རྒྱས་དང་། བྱང་ཆུབ་སེམས་དཔའི་སྨོན་ལམ་ནི། མི་གཡོ་དེ་ལྟར་བློ་ཉིད་ནི། བྱང་ཆུབ་སེམས་གཞོལ་རྣམས་ཀྱིས་བྱ། ངོ་མཚར་གྱིས་ཀྱང་ཁྱེད་ཅག་གིས། ཇི་ལྟར་བཤད་པ་ལ་འབད་ཀྱིས། དེ་ཕྱིར་ཀུན་བཟང་སྤྱོད་པ་ནི། རང་ཉིད་ཀྱིས་ནི་རྟོགས་པར་འགྱུར། ད་སྨོན་ལམ་འདི་རེད་ཤག་བསྔོ་བ་སྨོན་ལམ་འདི། རྒྱལ་མཆོག་རྣམས་ཀྱིས་བསྟོད་པའི་བྱང་ཆུབ་སེམས་ནི་བསྟོད་བྱས་པས། བསོད་ནམས་མཚུངས་མེད་དེང་དུ་བདག་གིས་ཐོབ་པ་གང་ཡིན་པ། དེ་ཡིས་སྲིད་པའི་རྒྱ་མཚོའི་རྦ་ཀློང་ནང་དུ་ནུབ་པ་ཡི། སེམས་ཅན་རྐང་གཉིས་དབང་པོས་བསྟན་པའི་ལམ་དུ་འགྲོ་བར་ཤོག། བྱང་ཆུབ་སེམས་ཀྱི་འགྲེལ་པ་སློབ་དཔོན་བདག་ཉིད་ཆེན་པོ་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པ་རྫོགས་སོ། རྒྱ་གར་གྱི་མཁན་པོ་གུ་ཎ་ཨ་ཀ་ར་ཤྲཱི་བྷ་དྲ་དང་ལོ་ཙཱ་བ་རབ་ཞི་བཤེས་གཉེན་གྱིས་བསྒྱུར་ཅིང་ཞུས་པ། སླད་ཀྱི་རྒྱ་གར་གྱི་མཁན་པོ་ཀ་ན་ཝརྨ་དང་བོད་ཀྱི་ལོ་ཙཱ་བ་པ་ཚབ་ཉི་མ་གྲགས་ཀྱིས་བཅོས་ཤིང་གཏན་ལ་ཕབ་པའོ་གསུངས་ཤག། ཨོ་འདི་འགྲེལ་པ་ཅིག་འདུག་ཅེ་ན་རེད། འགྲེལ་པ་དེ་ག་རེ་གསུངས་ཡིན་ན། ཨོ་ཡ། ད་ད་ག་ཚ་ད་ག་བཞག་བཞག་ཡིན། དེ་རིང་ད་གཞུག་དེ་མཇལ་ཁ་བྱེད་དགོས་རེད་བ། འདུག་ཟིན་ད། ཨོ་དེ་བཞག་ད། ལག་ལེན་སོ་བདུན་མ་དེ་གཤམ་ལ་འདྲ་ཡོད་དེ་བས་ལག་ལེན་སོ་བདུན་མ་དེ་ཨེ་ནི། ལག་ལེན་སོ་བདུན་མ་ཡོད་མ་རེད་པས། འོ་དེ་གཤམ་དེ་འདུག་འོ་དེ། ལག་ལེན་སོ་བདུན་མ་ད། བཤད་ལུང་སྟོན་མ་དགོས་བྱས་པ་དུས་ཚོད་མི་འདུག་ད་བྱས་ན་སེམས་བསྐྱེད་ཡིན་ད། ད་སེམས་བསྐྱེད་བྱེད་ཡ་ལ་ཡ་ཨེ་ནི། མདུན་ན་ཨེ་ནི་མཉམ་མེད་ཤཱཀྱ་སེང་གེ་སྟོབས་བཅུ་མངའ་བ། ཨེ་ནི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ། ད་ང་རང་ཚོས་ཅིག་པའི་ཁ་ཁྱག་ཁྱག་བྱས་ནས་བཤད་ཡ་ཡོད་བསྡད་པ་འདི་ཐོག་མར་སྟོན་པས་གསུངས། བར་དུ་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་པཎ་གྲུབ་17གྱིས་གཏན་ལ་ཕབ། ཨེ་ནི་མཁན་ཆེན་ཞི་བ་འཚོས་བོད་ལ་ཡ་ང་ཚོ་བོད་ལ་ཡ་བསྣམས་ཕེབས་ནས་ང་ཚོ་བོད་པ་ལ་ཡ་བསྟན། ཨེ་ནི་ང་ཚོ་བོད་ཀྱི་ཨེ་ནི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པའི་སྐྱེས་བུ་ཚོས་བདག་པོ་བསྐྱོན་བྱས་དུས་ད་ལྟ་བར་དུ་བསྡད་པ་རེད། འདི་ཕལ་ཆེར་འཛམ་གླིང་གི་གཅེས་ནོར་རེད་ཟེར་ལབ་ཐུབ་ཡག་ཞིག་འདུག་ཕལ་ཆེར། ཟེར་ད་དེ་ད་ཕལ་ཆེར་ངས་འདི་ལབ་ཆོག་ཡག་ཞིག་རེད། ད་ངའི་མི་ཐོག་ལོ་80་ཆ་གྲངས་ལོན་བསྡད་མཁན་གྱི་ད་མི་ཐོག་དེའི་དེ་གི་དུས་ད་ལྟ་བར་དུ་ཉར་རེད་ཤེས་སོང་ང་། ད་ང་ཚོ་རྫོགས་འགྲོ་ཡ་རེད། རེད་པ། ད་མི་ཐོག་རྗེས་མ་ཁྱེད་རང་ཚོ་རེད་པ་ད། ཤེས་སོང་ང་། ཁྱེད་རང་ཚོས་ད་སྐད་ཆ་དམར་པོ་ཅིག་བཤད་པ་ཡིན་ན་ཁྱེད་རང་ཚོ་ལོ་ཡ་ད་ལོ་20། 15 20 30། ད་མ་འོངས་པ་ལ་ལོན་པའི་མཚམས་ལ་ཕལ་ཆེར་ང་ཚོ་མེད་པ་ཆགས་འགྲོ་གི་རེད། ཤི་འགྲོ་གི་རེད། ཨེ་ནི་ཁྱེད་རང་ཚོ་དེའི་དེ་གི་ད་དེ་དུས་ཨེ་ནི་བགྲེས་སོང་ཚོས་དེ་འདྲའི་གསུང་གི་ཡོད་ཟེར་ནས་ཁྱེད་རང་ཚོ་སེམས་ལ་ཡང་ངེས་པ་བྱས། ཨ་ནི་བགྲེས་སོང་ཚོས་ལམ་བསྟན་པ་ནང་བཞིན་ང་རང་ཚོས་ཉམས་ལེན་བྱས་ནས་ཁེ་ཕན་འདི་བྱུང་། ཨ་ནི་ཁྱེད་རང་ཚོའི་རྗེས་ལ་ཡོང་མཁན་གྱི་མི་རབས་རྗེས་མ། དེའི་རྗེས་མ། ཕལ་ཆེར་ངས་འདི་ཡང་འདི་རྒྱ་གར་ལྷོ་ཕྱོགས་ལ་འདུག་ལབ་ཡིན་ལབ་ཀྱི་ཡོད། ཨ་ནི། དབང་རྣོན་ཆོས་ཀྱི་རྗེས་འབྲང་བྱས་ནས་ཕྱིན་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ལོ་བརྒྱ་ཕྲག་ཁ་ཤས་གནས་ཀྱི་རེད། དབང་རྟུལ་དད་པའི་རྗེས་འབྲང་ཅིག་ཕྱིན་པ་ཡིན་ན། ལོ་ག་ཚོད་གནས་ཐུབ་ཀྱི་ཡོད་མེད་ང་ཤེས་ཀྱི་མེད་ད་ཟེར་ནས། ངས་འདུག་སེ་ཡོངས་གྲགས་ཅིག་བཤད་པ་ཡིན། ཡང་དེ་ནང་བཞིན་ངས་དེ་འདྲས་བཤད་པ་ཡིན། ད་ང་ལ་ད་ལོ་ཡར་རྒས་འགྲོ་གི་ཡོད་རེད། ཁ་སང་ངས་ལབ་པ་ཡིན་པ། ཉི་མ་ལ་རྒས་ཀྱི་ད་མི་ཆགས་བསྡད་ཡོད་རེད། ད་མཐོ་ན་ལོ་15 20དེ་ནས་ཤི་འགྲོ་གི་རེད་ད། ད་ལོ་100ཙམ་བསྡད་པ་ཡིན་ནའི་ད་ལོ་17 18མ་གཏོགས་བསྡད་མི་འདུག་བ། ཤི་འགྲོ་གི་རེད་ད། བྱས་ཙང་ཀ་ང་ཤི་ཁ་ལྷ་མོ་ལ་ཡ་ང་བློ་བདེ་བོ་བྱས་ནས་ཤི་ཆོག་པ་ཅིག་དུས་དེ་ངས་རྒྱ་གར་ལྷོ་ཕྱོགས་དེ་ལབ་པ་རེད། ཁྱེད་རང་ཚོ་སློབ་གཉེར་རྒྱག་མཁན་དེ་ཡིན་དེ་གིས་སློབ་གཉེར་ཧུར་ཐག་པ་ཐག་རྒྱབ། ཉམས་ལེན་ཡག་པོ་བྱས་བྱས། སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་དེ་མུ་མཐུད་ནས་ད་འཛིན་མཁན་ཧྲག་པོ་ཞིག་ཡོད་བསམ་པ་ཅིག་གིས་བྱུང་བ་ཡིན་ན་ང་ཤི་ཁ་ལྷ་མོ་དེ་བློ་བདེ་པོ་བྱས་ནས་ཤི་ཐུབ་ཀྱི་རེད། ད་ག་འདྲ་བྱས་ཡོང་བསམ་ནས་ཅིག་དེ་འདྲ་ཅིག་གི་ད་གནས་སྟངས་ཆགས་པ་ཡིན་ན་ད་སེམས་སྐྱོ་ནས་ཤི་དགོས་ཀྱི་རེད། ཤེས་སོང་ང་། ཁྱེད་རང་ཚོ་ང་ཡང་དགའ་པོ་ཡོད་ན། ད་ང་ཤི་བའི་ཁ་ཐུག་ལ་བློ་བདེ་པོ་ཡོང་ཡ་ཅིག་ཁྱེད་རང་ཚོ་བྱེད་དགོས་རེད་ད། ཤེས་སོང་ང་། དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་གིས་རེ་འདུན་བྱས་པ་ནང་བཞིན་ཅིག་གི་ད་ངས་སྒྲུབ་ཀྱི་ཡོད། ད་ལྟ་བར་དུ་བསྒྲུབས་པ་ཡིན། མ་འོངས་པ་ལ་ངས་སྒྲུབ་ཀྱི་ཡིན་བསམ་པའི་སེམས་ཤུགས་རུ་སྐྱེས་ནས་ཨེ་ནི་བོད་ཀྱི་ད་སངས་རྒྱས་པའི་ལྟ་གྲུབ། ད་དངོས་གནས་དཔལ་ནཱ་ལེནྡྲའི་མཁས་པའི་ད་ཅིག་ག་ཤུགས་རེ་ཕ་གིའི་མན་ངག་ཟེར་ནས་མི་འདུག་མཁས་པའི་རྣམ་དཔྱོད་ཀྱི་ཐོག་ནས་འགྲེལ་བཤད་སྐྱོན་བཤད་པ་འདི་ང་ཚོ་བོད་པ་གཅིག་པོ་ལ་མ་གཏོགས་སུ་གཅིག་ལ་ཡོད་མ་རེད། ཤེས་སོང་ང་། ད་འདི་ཁྱེད་རང་ཚོས་མི་རབས་ནས་མི་རབས་བདག་པོ་རྒྱབ་ཐུབ་པ་བྱེད་དགོས་རེད་ད། གོ་སོང་ང་། འདུག་སེ་བྱེད་ཨ། ད་གཞུག་གུ་དེ་སེམས་བསྐྱེད་ཡིན་ད། ད་སྟོན་པ་ཐུབ་པའི་དབང་པོ་དེ་དངོས་གནས་ལ་ཡོད་བསམ་པ་བྱས། སྟོན་པ་ཐུབ་པའི་དབང་པོའི་ཨེ་ནི་མཐའ་འཁོར་ལ་ཡ་ཉེ་བའི་སྲས་ཆེན་བརྒྱད་དང་ཨེ་ནི་ཀླུ་སྒྲུབ་ཡབ་སྲས་དང་ཐོགས་མེད་སྐུ་མཆེད་ཡབ་སྲས་ལ་སོགས་པ་དེ་ཚང་མ་ལ་ཡོད་བསམ་པ་བྱས། བོད་གངས་ཅན་ལྗོངས་ཀྱི་ཨེ་ནི་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལྡན་ཇོ་ནང་ཅིག་ཚང་མ་ཡོད་བསམ་པ་ཞིག་བྱས། བསྟན་འཛིན་གྱི་སྐྱེས་བུ་དམ་པ་ཚང་མ་ཡོད་བསམ་པ་བྱས། ཨེ་ནི་དེ་རིང་འདིར་ཆོས་ཞུ་མཁན་ཁྱེད་རང་ཚོ་རྒྱ་རིགས་ཆོས་གྲོགས་དགའ་རབ་ཡོད་རེད། བྱས་ཙང་ཀ་ཨེ་ནི་དེ་སྔོན་གྱི་རྒྱ་ཡི་ཨེ་ནི་ཐང་སན་ལ་སོགས་པ་དེ་འདྲས་ཀྱིས་ད་དངོས་གནས་ཅིག་གི་བསྟན་པའི་བྱ་བ་མཛད་མཁན་གྱི་སྐྱེས་བུ་དམ་པ་དེ་དེ་ཡོད་དགོངས་པ་བྱས། ད་ག་ནང་བཞིན་ཁྱེད་རང་ཚོ་དེ་ཝེ་ནམ་མིས་དགའ་རབ་ཡོད་རེད། ཨེ་ནི་ཀོ་རི་ཡན་ཁྱེད་རང་ཚོ་དགའ་རབ་ཡོད་རེད། ད་ཨེ་ནི་ཁྱེད་རང་ཚོའི་ད་ཕ་མེས་ནས་ཨེ་ནི་ཉི་ཧོང་ཁྱེད་རང་ཚོ་དགའ་རབ་ཞིག་འདུག་བྱས་ཙང་ཁྱེད་རང་ཚོ་ཕ་མེས་ནས་མར་ཨེ་ནི་སངས་རྒྱས་ཀྱི་བསྟན་པ་དང་པོ་ཨེ་ནི་རྒྱ་གར་ནས་ཚུར་བསྣམས་ཕེབས། དེ་ནས་ཨེ་ནི་བར་དུ་དར་རྒྱས་བཏང་གནང་། དེ་འདྲ་གནང་མཁན་གྱི་ད་བསྟན་འཛིན་གྱི་སྐྱེས་བུ་དེ་གྱད་དེ་ཡོད་དགོངས་པ་ཅིག་བྱས། ཤེས་སོང་ང་། དེ་རིང་འདི་ཁྱེད་རང་ཚོ་ད་ཧྥ་རན་སི་ནས་ཡོང་བསྡད་པ་དགའ་རབ་འདུག་ཨེ་ནི་དེ་འདྲ་གི་ཡང་དེ་སྔ་ད་ཅིག་གི་ནང་པའི་ཆོས་བརྒྱུད་འབྲེལ་བ་གང་ཡང་མེད་བསྡད་པ་ད། དུས་རབས་འདིའི་ནང་ལོགས་ལ་ཡང་ཅིག་གཞི་ནས་ཅིག་རང་རང་སོ་སོའི་རྣམ་དཔྱོད་ཀྱི་ཐོག་ནས་སངས་རྒྱས་པའི་ལྟ་གྲུབ་ལ་ཡིད་འཕྲོག་ནས་སངས་རྒྱས་པའི་ཆོས་བྱེད་མཁན་ཁྱེད་རང་ཚོ་ཡང་གསར་པ་དེ་འདྲའི་ཁ་ཤས་ཡོད་རེད། ཁྱེད་རང་ཚོ་ད་ཕ་མེས་ནས་དེ་འདྲའི་གི་ད་ཅིག་ག་སོགས་ད་དེ་འདྲའི་གི་བསྟན་པ་རྒྱུན་འཛིན་བྱེད་མཁན་བཤད་ཡག་གང་ཡང་ཡོད་མ་རེད་དེ། ཡིན་ནའི་ད་གང་ལྟར་ཁྱེད་རང་ཚོ་མང་ཆེ་དེ་བོད་ཀྱི་ད་སངས་རྒྱས་པའི་ཆོས་ཀྱི་རྗེས་སུ་འབྲང་གི་ཡོད་རེད། དེ་འདྲ་ཡིན་དུས། ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བླ་བརྒྱུད་དེ་འདུག་སེ་ཡོད་བསམ་པ་བྱས་ན་ཨེ་ད་ག་འགྲིག་འགྲོ་གི་ཡོད་རེད། འདུག་སེ་བྱས་བསམ་བློ་བཏང་། ད་དེ་ལྟ་བུའི་ཨེ་ནི་སྐྱབས་གནས་མ་ཚང་མེད་པ་ཅིག་ཡོད་བསམ་པ་བྱས་ནས། དེ་རྣམས་ལ་ཡང་ཨེ་ནི་ཅིག་ག་རེ། ཚོགས་བསགས་པ་དང་སྒྲིབ་པ་སྦྱང་བ། ཨེ་ནི་ཚོགས་བསགས་སྒྲིབ་སྦྱང་བྱས་ནས་བསགས་སྦྱང་གཉིས། ཨེ་ནི་བསགས་སྦྱང་སྤེལ་གསུམ་ལབ་པ་ཡིན་ན་རྗེས་སུ་ཡི་རང་གི་ཐོག་ནས་བསོད་ནམས་སྤེལ་བ། འོ་འདུག་སེ་བཤད་པ་རེད། ཡན་ལག་བདུན་ཟེར་ཡ་དེ། འོ་ད་ཡན་ལག་བདུན་དེ་རྒྱས་པོ་སྟོན་དགོས་མི་འདུག་དུས་ཚོད་ཡོད་མ་རེད་ཟེར། དེ་འདྲ་ཡིན་དུས་ང་ཚོ་མཉམ་དུ་ལ་ཡ་ལབ་ཤོག་ཨ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་ཀུན་ཤེས་སོགས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་ཀུན་ཤེས་སོགས། ཅི་བསགས་པ་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་ཀུན་ཤེས་སོགས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ད་བྱས་ན། ཁ་སང་ད་སྤུ་གུ་ཞིག་གིས་འདི་ལབ་སོང་ང་། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། ཁ་སང་འདི་ཟེར་མཁན་དེ་ག་པར་ཡོད། ཁ་སང་རྟགས་གསལ་གཏོང་མཁན་གཅིག་ཡོད་པ། ག་ཨ་ལས་འོང་འོང་། བྱས་ནས་འོ་ད་ཚིགས་བཅད་འདིའི་ཐོག་ནས་བྱང་ཆུབ་སེམས་བཟུང་ན། མ་གཞི་ཚིགས་བཅད་འདི་གིས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ཡ། ཚིགས་བཅད་འདིའི་ཐོག་ནས་བཟུང་ཡག་རེད། ཡིན་ནའི་ད་སྡོམ་པ་བཟུང་ཡག་གི་དམིགས་པ་བྱེད་མི་དགོས་པ་བྱས། ད་སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། བྱས་ནས། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་གཅིག་བྱས། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ་གི་སྨོན་སེམས་སྐྱེ་ཡག་འདི་རེད། འོ་ད་འདི་གཙོ་བོ་ད་རང་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་མི་འདུག་གཞན་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་མི་འདུག་དེ་འདྲ་ཡིན་དུས་ཙང་ནས་ད་རང་དོན་དང་གཞན་དོན་གཉིས་སུ་མ་གཏོགས་པའི་ད་བདེ་སྐྱིད་ག་རེ་ཡོད། ད་མདོར་ན་པའི་རང་གཞན་གྱི་བདེ་སྐྱིད་ཀྱིས་མཚོན་པའི་ད་བདེ་སྐྱིད་ཡོང་ཡག་རྩ་བ་རུ་དེ་སེམས་བཟང་པོ་བྱས་དེ་རེད་ཤག་ད་གཞན་ལ་ཕན་སེམས་སྐྱེ་ཡག་ཅིག་གཞན་ལ་གནོད་པ་ནམ་ཡང་མི་བྱེད་པ། གཞན་ལ་ཕན་བཏགས་ཡག་ཅིག་དེ་རེད་ཤག་འོ་དེ་འདྲ་ཡིན་དུས་ད་ངས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་མཐའ་འཁོར་ལ་ཅིག་རྩ་བརྒྱུད་ཀྱི་བླ་མ་དེ་གསལ་བཏབ་ནས་ཡོད་བསྡད་པ། ད་དེའི་དེ་དྲུང་ལ་ཡ་ད་དེ་རིང་ང་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། སངས་རྒྱས་ཀྱི་ལྟ་གྲུབ་ཟབ་ཅིང་བརླིང་བ་དེ་འདྲ་ཅིག་དང་མཇལ། ཨ་ནི་ད་དུས་ཚོད་འདི་ལ་ཡ་ད་ངས་ད་ཕན་ཆད་རང་གཅེས་འཛིན་གྱི་གཞན་དབང་ལ་བཏང་། བདེན་འཛིན་གྱི་གཞན་དབང་ལ་བཏང་ནས། འོ་ད་འདོད་པ་བདེ་བ་འདོད་ན་ཡང་བདེ་བས་ཕོངས། མི་འདོད་པ་སྡུག་བསྔལ་རེད་དེ་སྡུག་བསྔལ་གྱིས་མནར་ནས་ཡོད་བསྡད་པའི་ངང་ཚུལ་འདི་ལས་མ་འདས་པ་རེད། ད་ད་ཆ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཨེ་ནི་པཎ་གྲུབ་17གྱིས་པའི་ང་ཚོ་མིག་པའི་ཁ་ཕྱེ་བ་ནང་བཞིན་བྱས་ནས་བཟོས་པ་འདིའི་ཐོག་ནས་ད་ངས་དངོས་གནས་ཅིག་བདེ་སྐྱིད་ཀྱི་རྩ་བ་དེ་གཞན་ཕན་གྱི་བློ་དེ་ཡིན་པ་དེ་ངས་ངོ་ཤེས་སོང་། ད་དུས་ད་ནས་བཟུང་སྟེ་ གཞན་ལ་ཕན་པ་འབའ་ཞིག་སྒྲུབ་ཡ་ཅིག་གི། མདོར་བསྡུས་ན་མི་སེམས་བཟང་པོ་ཅིག་གི་མི་ཅིག་བྱ་གི་ཡིན་བསམ་པ་ཅིག་གི་སེམས་སྐྱེ་ཤོག་ཨ། ཤེས་སོང་ང་། ད་དེ་གི་སྨོན་པའི་སེམས་སྐྱེ་ཡ་ཟེར་འདི་རེད། དེ་འདྲའི་ཅིག་ཡོང་ཡ་ལ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱ་གི་ཡིན་ཟེར་ཡ་ཅིག་གི། ཆེད་དུ་བྱ་བ་གཞན་དོན་དུ་བསམ་ནས་རྣམ་མཁྱེན་དོན་གཉེར་གྱི་བློ་འདུན་པ་གཉིས་ལྡན་གྱི་བྱང་ཆུབ་སེམས་ཟེར་ཡ་འདི་ཆགས་པ་རེད། འོ་ད་དེ་ཁྱེད་རང་ཚོ་དཔེ་བློ་ལ་ཡ་ཡག་པོ་ཞིག་གསལ་བཏབ་ནས་དཔེ་སེམས་ཤུགས་ཡག་པོ་ཞིག་སྐྱེས་པའི་ཐོག་ནས། སངས་རྒྱས་ཡིད་ཀྱིས་གསུངས་ཟེར། ཨེ་ནི་སངས་རྒྱས་མཆོག་དང་ཞིང་བདག་གྱུར་ཅིག། བྱང་ཆུབ་སེམས་ནི་བསྐྱེད་པ། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་བསྐྱེད་ནས་ད་དུས་ད་ནས་བཟུང་བ་ཅིག་གིས་སྲོག་ཆགས་འབུ་སྲིན་ཚུན་ཆད་ཀྱི་ད་ག་ད་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70་ཡོད་པ་དེ་གཙོ་བོར་གྱུར་པའི་སྲོག་ཆགས་དེ་ཚང་མ་ལ་ད་ངས་ཕན་བཏགས་སའི་མགྲོན་ཡིན་བསམ་པ་ཞིག་བྱས། ཤེས་སོང་ང་། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཉིད་འོང་སྤྱད་པར་བགྱི། ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་སྤྱི་དང་ལྷག་པར་འཛམ་བུ་གླིང་འདིའི་སྒང་གི་སེམས་ཅན་དེ་ཡིན་ཏེ། དེའི་ནང་ནས་མི་དུང་ཕྱུར་70་ཡོད་པ་དེ་ཡིན་ཏེ། ད་ངས་པའི་མགྲོན་དུ་གཉེར་གྱི་ཡིན། ད་དུས་ད་ནས་བཟུང་བ་ཅིག་གིས་མི་གཙོ་བོར་གྱུར་པའི་སྲོག་ཆགས་ཚང་མ་ལོག་ལ་ངས་ཕན་བདེ་སྒྲུབ་ཀྱི་ཡིན་བསམ་པ་ཅིག། ད་ང་ཚོས་དེ་ཕན་བདེ་སྒྲུབ་ཡག་གི་རྒྱུ་མཚན། ཕན་བདེ་སྒྲུབ་ཡག་གི་ཐབས་ཤེས་གཅིག་དེ། འཛམ་བུ་གླིང་གི་མི་དུང་ཕྱུར་70་དེའི་དེ་ལ་ཡ་ཅིག་སེམས་པ་བཟང་པོའི་མི་ཞིག་བཟོ་ཐུབ་ཡ་ཅིག། སྙིང་རྗེ་བྱམས་སྙིང་རྗེ་ལྡན་བསྡད་མཁན་གྱི་སེམས་ཅན་ཞིག་བཟོ་ཐུབ་ཡ་ཅིག་དེ་ང་ཚོས་བྱེད་ཡག་གི་ཐབས་ཤེས་ཏོག་ཙམ་ཡོད་རེད། དཔེར་ན་ང་རང་ཚོ་དེ་ཡང་ད་ཡོད་བསྡད་པ་ང་ཚོ་བོད་རིགས་དེ་ཡིན་དེ་ད་སོ་སོ་ད་མུ་མཐུད་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད། མ་འོངས་པ་ལ་སློབ་སྦྱོང་ཡག་པོ་ཅིག་ཐོན་པའི་ཐོག་ལ་ཨ་ནི་རྒྱ་གར་གཙོ་བོར་གྱུར་པའི་གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ང་ཚོ་ག་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཀྱི་རེད། དེ་དང་ཆབས་ཅིག་དེར་དེ་རྒྱ་ནག་གི་ཆོས་གྲོགས་ཁྱེད་རང་ཚོ་ཁ་ཤས་ཡོད་རེད། ཝེ་ནམ་མིས་ཆོས་གྲོགས་འདུག། ཀོ་རི་ཡའི་ཆོས་གྲོགས་འདུག། ཝེ་ནམ་མིས་ཆོས་གྲོགས་འདུག། ཨེ་ནི་དེ་ཨེ་ནི་ཐའི་ལེན་གྱི་ཆོས་གྲོགས་རྣམ་པ་ཚོ་ཡོད་རེད། ཁྱེད་རང་ཚོས་རང་རང་སོ་སོའི་ཡུལ་ལུང་ལ་ཡ་ཅིག་ཆོས་གྲོགས་ནང་ཚགས་ཕར་ག་ཚོད་ཐུབ་ཐུབ་ཅིག་གཞན་ཕན་གྱི་བློ་སྤེལ་ཡ་ཅིག། ཨེ་ནི་ཁྱེད་རང་ཚོ་ལ་ཕ་རེན་ཤིབ་དགོས་རོགས་ཞིག་འདུག། ཨེ་ནི་དེ་འདྲ་གི་ད་གང་ལྟར་ཅིག་དེ་སྔ་ཕ་མེས་ནས་ནང་པའི་ཆོས་དང་དམིགས་བསལ་གྱི་འབྲེལ་བ་མེད་བསྡད་པའི་ད་ཡུལ་གྲུ་ནས་ཁྱེད་རང་ཚོ་མི་དགོས་རོགས་སླེབས་ཡོད་རེད། ཁྱེད་རང་ཚོས་ང་ཚོ་མི་གཅིག་པ་རེད། དབྱེ་བ་ཁྱོན་ནས་ཡོད་མ་རེད། ནང་པ་དང་ནང་པ་མིན་པ་ཟེར་རོ། ཡེ་ཤུ་དང་གཅིག་ཟེར་དེ་དེ་ཁོ་རིམ་པ་གཉིས་པའི་སྒང་ནས་མི་འདྲ་བ་ཏོག་ཏོག་ཙམ་ཡོད་རེད། རེད་མ་གཏོགས་རིམ་པ་དང་པོ་དེ་ང་ཚོ་མི་གཅིག་པ་རེད། ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། དྲན་དྲན་གྱི། ང་རང་ཆ་བཞག་ན་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70་ནང་གི་མི་ཞིག་ཡིན་བསམ་དྲན་གྱི་ཡོད་མ་གཏོགས། ང་ནང་པ་ཡིན། ང་མི་འདྲ་ཡིན་བསམ་པ་ཁྱོན་ནས་དྲན་གྱི་མེད། བསམ་བཏང་མེད། དེ་སྲིད་ད་བསམ་བཏང་ན་ཆོ་མི་འདུག་བ། དེ་ལས་ང་གཅིག་པ་ཡིན། མི་གཅིག་པ་ཡིན་བསམ་བསམ་བཏང་བསྡད་ན་སྐྱིད་པོ་འདུག་བ། ཕལ་ཆེར་ཁྱེད་རང་ཚོས་དོ་སྣང་ཡོང་གི་རེད། ང་དེ་བ་ལུང་པ་ག་པར་ཕྱིན་པ་ཡིན་ནའི་མི་སུ་ཐུག་པ་ཡིན་ནའི་ང་ལམ་སང་གྲོགས་པོ་བཟོ་ཐུབ་ཡོད། ལམ་སང་ཅིག་ཕར་བསྟན་བཤིག་རེ་བསླངས། ཕར་རྩེད་མོ་རེ་རྩེ་ཅིག་བྱས་བྱས། ཁ་སང་ཡི་གེ་རྒྱ་གར་ཤར་ལ་ཡ་རྒྱ་གར་གང་ལྟར་དཔོན་རིགས་ཤིག་རེད་ཡིན་བྱས། ང་གཉིས་གྲོགས་པོ་ཆགས་སོང་། ཨེ་ནི་ངས་རྩེད་མོ་རྩེ་བྱས། ཁ་སང་ངས་ལབ་སོང་བས། ལབ་ཡོད་མ་རེད། རྩེད་མོ་རྩེ་བྱས་ངས་འདི་ལབ་ཡིན། ང་ཆུ་ཚོད་9། དགོང་དག་ཆུ་ཚོད་9་གཉིད་ཉལ་གྱི་ཡོད། ཨེ་ནི་ཆུ་ཚོད་5་ཙམ་ངས་སྒོམ་རྒྱག་གི་ཡོད། དཔྱད་སྒོམ། དཔྱད་སྒོམ་བྱས་ནས་ངས་ཀླད་པ་དེ་སྤྱང་པོ་ཞིག་བཟོ་གི་ཡོད་བྱས་ཡིན། ངས་ཀླད་པ་སྤྱང་པོ་བཟོས་ནས་ངས་མི་མགོ་སྐོར་གཏོང་གི་ཡོད་ལབ་ཡིན། ཨེ་ནི་སྤོ་བོ་གིས་དེའི་ལན་དེ། ཁོ་རང་ཆུ་ཚོད་6་མ་གཏོགས་གཉིད་ཉལ་ཐུབ་ཀྱི་མི་འདུག་ས། མི་ལ་མགོ་སྐོར་བཏང་ཐུབ་ཀྱི་མེད་ས། ལན་དེ་ཚ་པོ་མི་འདུག་གི། བྱས་ཙང་ག་ད་མི་སུ་ཐུག་དེ་ང་མི་གཅིག་པ་ཡིན་བསམ་པ་དེའི་ཐོག་ནས་གཅིག་བར་སང་ལ་རྩིག་པའི་བཟོ་འདྲ་ཡོད་རེད་བཟོ་འདྲ་ག་གེ་ཐུག་མི་འདུག། ལམ་སང་གྲོགས་པོ་བཟོ་ཐུབ་ཀྱི། ས་ད་འདི་མི་གཅིག་གྱུར་གྱི་འདུ་ཤེས་བཞག་ནས་འདི་ཕན་གྱི་ཡོད་རེད། ཅིག་ང་བོད་ནང་པ་ཡིན། ང་བོད་པ་ཡིན། ཨེ་ནི་ལྷག་པར་དུ་ཡང་ང་ཏཱ་ལའི་བླ་མ་ཡིན་བསམ་དྲན་བསྡད་ན་ང་གྲོགས་མེད་གཅིག་པུ་ཆགས་ཀྱི་ཡོད་རེད། ཤེས་སོང་ང་། ང་ཏཱ་ལའི་བླ་མ་ཡིན་བསམ་ན་འཛམ་བུ་གླིང་འདི་སྒང་ལ་ཏཱ་ལའི་བླ་མ་གཅིག་མ་གཏོགས་ཡོད་མ་རེད་པ། ད་རེད་པ། ཨེ་ནི་ང་རང་ཏཱ་ལའི་བླ་མ་ཡིན་བསམ་ནས་ཞེ་པོ་རྩ་ཆེན་པོ་བརྩིས་བསྡད་ན་ང་གྲོགས་མེད་གཅིག་པུ་ཆགས་ཀྱི་ཡོད་རེད། དེ་ལས་ང་མི་གཅིག་པ་ཡིན་བསམ་པའི་བསམ་བློ་བཏང་དུས་འོ་ད་རྒྱ་གར་ལ་ཕྱིན་པ་ཡིན་ནའི་སུ་ཐུག་ནའི་མི་དང་མི་ཐུག་གི་ཡོད་རེད། ལམ་སང་གྲོགས་པོ་ཆགས་ཐུབ་ཀྱི། ནུབ་ཕྱོགས་ལུང་པ་དུ་བ་ཕྱིན་པ་ཡིན་ནའི་ལམ་སང་མི་དང་མི་གྲོགས་པོ་ཆགས་ཐུབ་ཀྱི་འདུག། སུ་ཐུག་པ་ཡིན་ནའི་གྲོགས་པོ་ཆགས་ཐུབ་ཀྱི་འདུག་བ། རེད་བ། ཆོས་ལུགས་འདྲ་མི་འདྲ། གཅིག་ལུང་པ་འདྲ་མི་འདྲ། གཅིག་གི་ལྟ་སྤྱོད་འདྲ་མི་འདྲ། དེ་ནི་རིམ་པ་གཉིས་པའི་སྒང་ནས་མི་མཐུན་པ་མི་འདྲ་བ་དེ་ཡོང་བསྡད་ཀྱི་ཡོད་རེད་བ། རིམ་པ་གཉིས་པའི་ཐོག་ནས་མི་འདྲ་བ་ཡོད་པ་དེ་ང་ཚོ་གལ་ཆེན་པོ་བརྩིས་པ་ཡིན་ན་ཁེ་ཕན་ག་རེ་འདུག་ག། ག་གེ་མི་འདུག་ག་ཁེ་ཕན། ང་དང་ཁྱོད་ཟེར་བྱས་ཨེ་ནི་གསོད་རེས་དང་ མགོ་སྐོར་བཏང་གཡོ་སྒྱུ་བྱས་ཐུབ་ཚོད་བཤད་ཕན་ཐོགས་ག་ཡོད་རེད་ད་དེ། ད་དེ་འདྲས་ཀྱི་རྙོག་དྲ་མང་པོ་ཅིག་ང་ཚོ་མི་འདྲ་བ་ཡོད་པའི་སྟེང་ནས་རྙོག་དྲ་ཆགས་བསྡད་དུས་ད་འདི་སེལ་ཡག་གི་ཐབས་ཤེས་དེ་ཆོས་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། ད་མི་གཅིག་གྱུར་གྱི་འདུ་ཤེས་བཞག་ན་ཨེ་ནི་དཀའ་ངལ་དེ་དེ་སེལ་ཐུབ་ཡག་རེད་འདུག་བ། ས་དེ་འདྲ་ཡིན་དུས་ད་ང་རང་ཚང་མ་ལོ་གང་ལྟར་འཛམ་བུ་གླིང་འདི་སྒང་གི་མི་གཅིག་གྱུར་རེད། དེ་འདྲ་ཡིན་དུས་སྐད་ཡིག་མི་འདྲ་ཡོད་རེད་དེ། ཡིན་ནའི་མིའི་སྐད་ཆ་བཤད་ཡག་ཡོད་རེད། དེའི་ཐོག་ནས་ཁྱེད་རང་ཚོ་དེ་ལུང་པ་འདྲ་མི་འདྲ་ནས་ཡོང་བ་ཁྱེད་རང་ཚང་མ་ལོག་གི་ག་ཚོད་ཐུབ་ཐུབ་ཀྱིས་སོ་སོའི་ངོ་ཤེས་པ་མི་རང་ཉིད་མི་གཅིག་གི་ཐོག་ནས་མི་10་ངོ་ཤེས་པ་ཡོང་གི་རེད། དེའི་དེ་ཕར་ཁྱེད་རང་ཚོས་ཅིག་ག་སོ་སོ་སོའི་ཅིག་བསམ་ཚུལ་ཡོད་པ་དང་དེ་འདྲའི་ཕར་ཚུར་ཅིག་བཤད་བྱས། ཅིག་ཕར་གཞན་ཕན་གྱི་བློ་དེ་ཕར་ཏོག་ཙམ་ཁྱབ་སྤེལ་བཏང་རེད་བ། གཞན་ཕན་གྱི་བློ་ཟེར་ཡ་དེ་ཆོས་སྐད་ཆ་མ་རེད། སྐྱེ་བ་ཕྱི་མའི་སྐད་ཆ་མ་རེད། ཚེ་འདི་ག་རང་ལ་སྐྱིད་པོ་ཡོང་བའི་དོན་དག་རེད། ཆེ་ས་འཛམ་གླིང་སྐྱིད་པོ་ཡོང་བའི་དོན་དག་རེད། བྱེ་བྲག་ཏུ་སོ་སོ་སྒེར་གྱི་སོ་སོ་མི་ཚེ་སྐྱིད་པོ་ཡོང་བའི་དོན་དག་ཆགས་ཀྱི་ཡོད་རེད། འདུག་བྱས་ནས་ཁྱེད་རང་ཚོ་མི་རེ་རེས་མི་གྲོགས་པོ་མི་10་ལ་ཡ་དེ་བསམ་བློ་དེ་འདུག་ག་སོ་རུ་ཕར་བློ་རོགས་གྲོས་རོགས་རོགས་བྱས། དེ་ནས་མི་10་པོ་རེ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 ་ཡང་གྲོགས་པོ་མི་10་ལ་བྱས་པ་ཡིན་ན་མི་100། འདུག་བྱས་ནས་མི་1000། མི་100000། མི་འབུམ། མི་ས་ཡ། མི་བྱེ་བ། མི་དུང་ཕྱུར་བྱས་ནས་འདུག་བྱས་ནས་འགྲོ་དགོས་རེད་བ། ཤེས་སོང་བ། བྱས་ཙང་། ཅེས་ང་ཚོ་སེམས་ཅན་ཐམས་ཅད་ཟེར་དུས་ང་མི་གཅིག་རེད། ང་ག་གེ་བྱེད་ཐུབ་མ་བསམ་པ་བསམ་བློ་དེ་མ་གཏོང་ཨ། ཤེས་སོང་བ། ཅིག་སོ་སོའི་འཁྲིས་དེ་ངོ་ཤེས་པ་ནང་ཚགས་ཡོད་པ་དེ་དེ་ག་ཚོད་ཐུབ་ཐུབ་ཀྱི་ཅིག་སེམས་པ་བཟང་པོ་ཡོང་ཡག་ཞིག་དེ་དེ་མི་མེད་རུང་ངོ་རེ་འདུག་འབད་རྩོལ་བྱས་ནས་འདུག་བྱས་ནས་ངས་ད་མི་ཚེ་འདི་གི་ངས་མཐོང་ཐུབ་ཀྱི་མ་རེད། ད་ལོ་ཅིག་15-20་མཚམས་ན་ང་ཤི་འགྲོ་གི་རེད་ཟེར། ངས་ད་མཐོང་གི་མ་རེད་དེ་ཁྱེད་རང་ཚོ་མཐོང་གི་རེད། ད་དུས་རབས་21་པའི་2017་སྒང་ལ་བསྡད་དེ་ཡོད་རེད། ཁྱེད་རང་ཚོ་འབད་རྩོལ་བྱས་ན་2017། 2027། 2037་དེ་དུས་ག་ལེ་ག་ལེ་ཤེས་ཡོན་གྱི་ཐོག་ནས་མིའི་བསམ་བློ་ལ་འགྱུར་བ་ཐེབས་བྱས་མིའི་སྤྱོད་པ་ལ་འགྱུར་བ་ཐེབས་ཡག་ཅིག་ཏན་ཏན་ཡོང་ཐུབ་ཀྱི་རེད། ཡོང་ཐུབ་ཡག་གི་རེ་བ་ཡོད་རེད། བྱས་ཙང་ང་ཚོ་འབད་རྩོལ་བྱེད་དགོས་པ་དེ་དེ་ཁྱེད་རང་ཚོའི་ལས་འགན་རེད། ཤེས་སོང་ང་། འདུག་སེ་བྱེད་ཨ། རྫོགས་རྫོགས་ངས་རྩེད་མོ་རྩེ་བཞིན་ལབ་བསྡད་ཀྱི་ཡོད། མི་གཞོན་ནུ་ཚོ་དང་། ངས་དུས་རབས་20་པའི་མི་དང་དུས་རབས་21་པའི་མི་ཟེར་དབྱེ་བ་ཕྱེ་གི་ཡོད་རེད། ཁྱེད་རང་ཚོ་དུས་རབས་21་པའི་མི་རེད། ང་ཚོ་དུས་རབས་20་པའི་མི་རེད། ས་ད། ལོ་15-20་ཕྱིན་པའི་རྗེས་ལ་ཡ་ང་ཚོ་ཤི་འགྲོ་གི་རེད། དཔེར་ན་ཡེ་ཤུའི་ཆོས་གཞི་བཞག་རུ་བྱས་པ་ཡིན་ན། ད་ང་གཅིག་ལྷ་ཡུལ་ལ་སླེབས་པ་ཡིན་ནའི་རེད། དམྱལ་བར་སླེབས་པ་ཡིན་ནའི་རེད། ག་ད་དམྱལ་བར་སླེབས་པ་ཡིན་ནའི་བདུན་ཕྲག་གཅིག་ཙམ་འདྲ་ངས་དགོངས་པ་རག་གི་རེད། ངས་དགོངས་པ་ཞུས་བྱས་འཛམ་བུ་གླིང་འདི་སྒང་ལ་ཡར་ཡོང་བྱས་དུས་རབས་21་པའི་མི་ཚོས་ག་འདྲའི་བྱེད་ཀྱི་འདུག་ག་ངས་ལྟ་ཐུབ་ཀྱི་རེད། ངས་བལྟས་བྱས། ཨེ་ནི་དུས་རབས་21་པའི་མི་རབས་ཚོས་སྔ་མོ་ནང་བཞིན་བྱས་ནས། ཨེ་ནི། རྦད་དེ་ག་ལ་བས་གཅིག་གིས་གཅིག་ལ་མགོ་སྐོར་བཏང་། གཅིག་གིས་གཅིག་ལ་ཐུབ་ཚོད་བཤད། མི་བསད་ཁྲག་སྦྱོར་བྱས། དབུལ་ཕོངས། སྐྱབས་མེད་མགོན་མེད་ཉམ་ཐག་དེ་འདྲ་ཅིག་ཡོད་ཀྱི་ཡོད་ལ་བསམ་བློ་མ་བཏང་བྱས་འདུག་སེ་བསྡད་ཡག་ཅིག་མུ་མཐུད་འདུག་སེ་བསྡད་པ་ཡིན་ན། ཨེ་ནི། ང་བདུན་ཕྲག་གཅིག་དགོངས་པ་རུ་ཅིག་ཞུས་བྱས། ཨེ་ནི་དམྱལ་བ་ལ་མ་ལུས་ཚར་ནས། ཨོ། ད་དམྱལ་བའི་གནས་རྒྱ་ཆེ་རུ་བཏང་དགོས་འདུག་ཨ། ག་རེ་ཟེར་ལབ་ན། འཛམ་བུ་གླིང་འདི་སྒང་གི་མི་མང་པོ་ཅིག་དམྱལ་བ་ལ་འགྲོ་ཡག་གི་ལས་བསགས་ཀྱི་འདུག་ག་ཟེར་ནས་ངས་འདི་ལབ་ཀྱི་རེད། ངས་འདི་བཤད་བསྡད་ཀྱི་ཡོད། ད་འཛམ་བུ་གླིང་འདི་སྒང་ལ་ཅིག་དུས་རབས་20་པའི་སྐབས་ནང་བཞིན་བྱས་ནས་དཔེ་ཅིག་རང་གཅེས་འཛིན་གོང་བུ་བྱས་ནས། ཨེ་ནི་གཞན་ལ་བརྣག་སེམས་གནོད་སེམས་ཕྲག་དོག་འགྲན་སེམས་དེ་འདྲ་ཅིག་གི་ངང་ནས་མི་ཚེ་སྐྱེལ་བསྡད་པ་དེ་ཉུང་རུ་ཕྱིན་བྱས། ཅིག་དངོས་གནས་ཅིག་གི་གཞན་རྣམ་དཔྱོད་ལྡན་པ་ཅིག་གིས་གཞན་ཕན་བྱེད་ཡག་དང་གཅིག་གིས་གཅིག་གི་རོགས་བྱེད་ཡག་དེ་འདྲའི་ཅིག་གི་ཆགས་འདུག་ན། ཨེ་ནི་མར་དམྱལ་ཁམས་ལ་མར་སླེབས་སོང་ན། ད་དམྱལ་བའི་གནས་དེ་ཏོག་ཆུང་དང་འགྲིག་པ། ད་རྒྱ་ཆུང་རུ་གཏོང་བ་ཡག་པོ་འདུག་ཟེར་ནས་ངས་དེ་ལབ་ཀྱི་རེད་ཟེར་བསྡད་ཀྱི་ཡོད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་གཞོན་སྐྱེས་དེ་དེ་ད་ང་ཚོ་རེ་བ་རྒྱག་སའི་མི་ཆགས་བསྡད་ཡོད་རེད། བྱེ་བྲག་ཏུ་བོད་ལ་ཆ་བཞག་ནས་བོད་གངས་ཅན་གྱི་ལྗོངས་ཀྱི་འོ་ད་ཆོལ་ཁ་གསུམ་དབྱེ་བ་མེད་པའི་ད་མི་ས་ཡ་དྲུག་བདུན་ཅིག་ཡོད་བསྡད་པ་དེ་ཡི་དེ་གི་དཀའ་ངལ་ཆེན་པོའི་འོག་ལ་སོ་སོའི་མི་རིགས་ཀྱི་རིག་གཞུང་སོ་སོའི་སྐད་ཡིག་བདག་པོ་བརྒྱབ་བསྡད་པ་རེད་བ། ད་ང་ཚོ་དེ་རང་དབང་ལུང་པའི་ནང་བསྡད་ཡོད་རེད་བ། གཅིག་བོད་ནང་ལ་ཡོད་བསྡད་པའི་མི་དེ་དེ་དངོས་གནས་ཁོག་པ་ལ་མེ་འབར་ནས་ཁ་ནས་པའི་དུ་བ་ཐོན་མ་ཆོག་པའི་བཟོ་འདྲ་ཐོན་མ་ཐུབ་པའི་བཟོ་འདྲ་བསྡད་བསྡད་ཀྱི་ཡོད་རེད་བ། ད་ང་ཚོ་དེ་རང་དབང་ལུང་པའི་ནང་ལ་ད་བསྡད་བསྡད་ཡོད་རེད། ད་ཁོ་ཚོས་རེ་བ་བརྒྱབ་པ་དེ་ང་ཚོ་རེ་བ་བཅོལ་གྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོས་ད་ཁོ་ཚོའི་མི་ཚབ་བྱེད་དགོས་རེད་བ། ཤེས་སོང་ང་། ཁོ་ཚོའི་མི་ཚབ་བྱས་ནས་ང་ཚོ་བསད་གཏུབ་འཛིང་ཟེར་སྐད་ཆ་མ་རེད། ཁོ་ཚོས་གཅེས་པོ་བྱས་དེ་བོད་ཀྱི་རིག་གཞུང་དེ་རེད། བོད་ཀྱི་སངས་རྒྱས་པའི་ཆོས་རེད། བོད་ཀྱི་སྐད་ཡིག་དེ་རེད། བྱས་ཙང་འོ་ད་དེ་ང་རང་ཚོ་དེ་རང་དབང་ལུང་པའི་ནང་ལ་ཡོད་པ་དེ་ད་དེ་བོད་རྒྱ་ཆེ་མི་མང་གི་སྲོག་བློས་བཏང་ནས་ད་གཅེས་པོ་བྱས་ནས་ཉར་བསྡད་ཡ་དེ་ད་ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ད་ཨ་ཙི་ཡིན་དེ་ཡིན། ད་ང་ཚོས་བདག་པོ་མ་བརྒྱབ་ན་སུས་བདག་པོ་རྒྱབ་བསམ་པ་བྱས་ནས་བྱེད་དགོས་རེད། ད་ཤེས་སོང་ཨ། དེ་བྱེད་ཨ། འོ་ད་དེ་འདྲ་ཞིག་གི་ཐོག་ནས་ད་སྐབས་སུ་བབ་པ། འོ་ད་དེ། བྱང་ཆུབ་སེམས་བསྐྱེད་ནས་སེམས་ཅན་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་ཟེར། ད་གང་ལྟར་སེམས་བཟང་པོ་བྱེད་ཡ་ཅིག་ད་འཛམ་བུ་གླིང་འདི་སྒང་ལ་སྤེལ་ཡ་ཅིག་དེ་ང་ཚོ་བྱང་ཆུབ་སེམས་དཔའི་སྤྱོད་པ་མཆོག་ད་དེ་རེད། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། དེ་འདྲ་ཅིག་གི་ཐོག་ནས་ཨེ་ནི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སོ་སོ་དེ་འདྲ་ཅིག་གི་ཐོག་ནས་མི་ཚེ་བསྐྱལ་རེ་ཡིན་ན་ཨེ་ནི། ཤེས་རབ་སྙིང་པོའི་ནང་ལ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡག་གི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ། ཨེ་ནི་མཐོང་ལམ་ནས་ས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་ཟེར་ནས་ས་བཅུ་རིམ་གྱིས་བགྲོད་དེ་རྣམ་མཁྱེན་ཐོབ་ཐུབ་ཡག་ཅིག་ཨེ་ནི་ཡོང་ཡག་འདུག་ཟེར་ནས་ཡོང་དགོས་རེད། དེ་འདྲ་ཡིན་དུས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི་ཚིག་དེ་འདི་རེད། འོ་ད་ཚིག་འདི་ཨེ་ནི་ཁྱེད་རང་ཚོ་སྨོན་ལམ་ཡག་པོ་ཞིག་རྒྱབ། ཨེ་ནི་རྗེས་ཟློས་བྱས་བྱས་ཡིན། ད་ངས་ཙོག་ཙོག་བྱེད་ཤག་ཙོག་ཙོག་བྱེད་ཤོག་ཨ། ཨ་ཡ་ད་རྗེས་ཟློས་བྱེད་ཤོག་ཨ། སྨོན་ལམ་ཡག་པོ་ཞིག་རྒྱབ། བསམ་བློ་ཡག་པོ་ཞིག་བཏང་བྱས། ཨེ་ནི་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ། འོ་འདི་གིས་ག་འདྲའི་ཅིག་གི་ཐུགས་བཟང་པོ་བསྐྱེད། ག་འདྲའི་ཅིག་གི་པའི་སྤྱོད་པ་ལ་བསླབ་པ་ནང་བཞིན་བདག་གིས་ཀྱང་བསླབ་ཀྱི་ཡིན་བསམ་པའི་ཐོག་ནས་ཨེ་ནི། ཚིགས་བཅད་འདི་རྗེས་ཟློས་གནང་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་ལན་དང་པོ་རྗེས་ཟློས་དེ་འགྲིག་པ་བྱས་ནས། ད་གཉིས་པའི་སྐབས་སུ་ཡང་སྔར་བཞིན་དུ་སྨོན་པའི་སེམས་བསྐྱེད་ཡ་དང་། ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡང་དམིགས་པ་གི་བྱེད་དགོས་མ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་ངས་བསླབ་ཀྱི་ཡིན་བསམ་པའི་ཐོག་ནས། ད་གང་ལྟར་སྨོན་པའི་སེམས་བསྐྱེད་ནས་པའི་སྐབས་སུ་ཁ་ཡོད་རབ་ཏུ་ཆགས་པ་རེད། ད་དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཀྱི་ཡིན་ཟེར་ཙ་ནས་ལག་ཡོད་ཆགས་པ་རེད། མདོར་ན་ཁ་ཡོད་ལག་ཡོད་ཅིག་གིས་གཞན་ཕན་སྒྲུབ་ཀྱི་ཡིན་བསམ་པའི་བློ་སྐྱེ་ཤོག་ཨ། རྗེས་ཟློས་གཉིས་པ་ཡང་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ད་ལན་གཉིས་པ་བྱས། ལན་གསུམ་པའི་སྐབས་ལ་ཡང་ད། རང་གཞན་དོན་སྒྲུབ་བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ནས། འོ་ད་དེའི་ཁུལ་དུ་དེ་དངོས་གནས་དྲང་གནས་ད་ངས་དུས་ད་ནས་བཟུང་སྟེ་གཞན་ཕན་གྱི་བསམ་པ་བཟང་པོ་འདི་དང་མ་བྲལ་བ་ཅིག་ཅི་ནས་ཀྱང་བྱ་གི་ཡིན་བསམ་པ་ཞིག་བྱས། དེ་ནས་འགྲོ་ལ་ཕན་ཕྱིར་སངས་རྒྱས། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས། ཨེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ། འོ་ད་ཅིག་ལུས་ཀྱི་སྒོ་ནས་གཞན་ལ་ཕན་ཐོགས་བྱེད་ཡ། ངག་གི་སྒོ་ནས་གཞན་ལ་ཕན་ཐོགས་བྱེད་ཡ། ཡིད་ཀྱི་སྒོ་ནས་པའི་སྨོན་ལམ་གཅིག་ལས་མ་བྱུང་ནས་བརྒྱབ་ནས་ཅིག་གཞན་ཕན་གྱི་ད་སྒོ་གསུམ་གྱི་སྤྱོད་པ་གཞན་ཕན་གྱི་ཐོག་ལ་ཡ་བསྒྱུར་ཡ་ཅིག་གི། མདོར་ན་རང་འཚོ་བ་དེ་པའི་གཞན་ལ་ཡ་ཕན་ཐོགས་སྒྲུབ་ཡ་ཅིག་གི་ཆེད་དུ་ཡིན་བསམ་པ་བྱས་ནས། རང་གི་ལུས་དང་ལོངས་སྤྱོད་དགེ་རྩ་དང་བཅས་པ་ལུས་ངག་ཡིད་གསུམ་ཚང་མ་གཞན་ལ་ཕན་བདེ་སྒྲུབ་ཡ་གི་ཆ་རྐྱེན་ལ་འགྲོ་གི་ཡིན་བསམ་པ་བྱས་བྱས། ཨེ་ནི་སེམས་བསྐྱེད་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པའི། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས་ཤིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེང་འདིར་མྱུར་དུ་འཆར་བར་ཤོག། འོ་ཡ། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། རྣམ་དག་སྨོན་པའི་གནས་ཀུན་འགྲུབ་པར་ཤོག། འོ་ཡ། ད་གྲུབ་སོང་། མར་བཞུགས་ཤིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་རྣམས་མཆོག་ཏུ་བསྔགས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། འོ་ཡ། ད་ད་ལམ་ག་རེ་ཐེངས་འདིའི་ཨ་ནི་ད་ནང་ཆོས་བགྲོ་གླེང་ཅིག་ད་ཆོས་འབྲེལ་བྱས་ཏེ་ད་དེ་རིང་ཟིན་པ་རེད། ད་བྱས་ན་འདི་ཁོ་རང་ཚོས་ཕེབས་ཞུ་ན་འདི། ངས་ཐའི་ལེན་ཁོ་རང་ཚོ་དེ་ཚེ། ཅོག་ཙེ་བསྡུས་ཤག། དེ་ཚེ། དེ། དེ་བ་རྐུབ་བཀྱག་དེའི་བར་བསྡུས་ཤོག་མི་འགྲོ། དེ་བར་བསྡུས་ཤིང་། དེའི་བར་ཏོག་འཐེན་བཞག་ན། ཅོག་ཙེ་ཕར་འདུག་འདུག་འདུག་བཞག་ཤིང་ཟུག་དེ། ལ་གོང་ནི་ཡ་ཏ་ཡ་མི་ད་འདྲེས་སོང་། ད་བྱས་ན་མཇལ་ཁ་བྱས་ད་ཤེས་སོང་ཨ། ཁྱེད་རང་ཚོ་ཚོགས་ཁག་ཚོགས་ཁག་བྱས། ང་འདིའི་སྒང་འདུག་ལྷོད་ལྷོད་བྱས་བསྡད། ཁྱེད་རང་ཚོ་ཚོགས་ཁག་ཚོགས་ཁག་བྱས་ནས་ཡར་ཤོག་ཨ། ད་འདི་འདུག་སོ་རྒྱག་རྒྱུ་ད། ངས་དེ་ཐའི་ལེན་ཁམས།